དབུ་མ་དགོངས་པ་རབ་གསལ་535ནང་ལོགས། བདག་མེད་ནི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་སུ་ཕྱེ་བའི་སྐབས་སུ། རྟེན་གཉིས་སུ་འཇོག་ཚུལ་དེའང་གཞི་གང་ཟག་དང་ཆོས་ཀྱི་སྟེང་དུ་མིང་བརྗོད་བདག་མི་འདྲ་བ་གཉིས་ཀྱི་སྒོ་ནས་ཕྱེ་བ་མིན་ཏེ། མིང་བརྗོད་བདག་ནི་རང་བཞིན་གྱིས་གྲུབ་པ་ཡིན་པས་སོ། དེའི་ཕྱིར་གཞི་ཆོས་ཅན་ཕུང་སོགས་ཀྱི་ཆོས་དང་གང་ཟག་གིས་ཕྱེ་བའོ། དེ་ཡིན་སོང་ཙང་བདག་མེད་གཉིས་དེ་ཨ་ནི་གཞི་ཆོས་ཅན་ཕུང་སོགས་ཀྱི་དང་ཆོས་དང་གང་ཟག་གཉིས་ཀྱི་སྒོ་ནས་ཕྱེ་བྱ། དེ་ཡིན་པ་ཡིན་ན་སྐྱེས་བུ་ལྷས་བྱིན་ཆོས་ཉིད་དེ་གང་ཟག་གི་ཆོས་ཉིད་ཆགས་ཀྱི་རེད་པས། ཆགས་ཟེར་བ་ཡིན་ན་ཕར་ཕྱིན་ཐོ་ཅོའི་སྟོད་ཆ་283ནང་ལོགས། སོ་སྐྱེ་ལྷས་བྱིན་གྱི་ཆོས་ཉིད་གང་ཟག་གི་ཆོས་ཉིད་མ་ཡིན་པའི་ཕྱིར་ཏེ། སངས་རྒྱས་འཕགས་པ་ཆོས་ཉིད་དེ་མིན་པའི་ཕྱིར། འོ་དེ་སོ་སྐྱེ་ལྷས་བྱིན་ཆོས་ཉིད་དེ་གང་ཟག་གི་ཆོས་ཉིད་མ་ཡིན་པར་གསུངས་འདུག་ཨ་ནི་ཐོ་ཅོའི་ནང་ལོགས། སོ་སྐྱེ་ལྷས་བྱིན་ཆོས་ཉིད་དེ་གང་ཟག་ཆོས་ཉིད་ཡིན་པར་ཐལ་བ། སོ་སྐྱེ་ལྷས་བྱིན་གང་ཟག་ཡིན་པའི་ཕྱིར་རོ། མ་ཁྱབ་ལབ་པ་ཡིན་ན་ཨ་ནི་ནང་སྟོང་པ་ཉིད་ལ་སོགས་པ་ངར་ཤེས་དེ་ཨ་ནི་འདུས་བྱས་སྟོང་ཉིད་དང་། ཨ་ནི་ཆོས་ཐམས་ཅད་སྟོང་པ་ཉིད་དང་། སྟོང་པ་ཉིད་སྟོང་པ་ཉིད་ལ་སོགས་པ་ངར་ཤེས་དེ་ཨ་ནི་འདུས་མ་བྱས་སྟོང་ཉིད་མ་ཡིན་པར་ཐལ། མ་ཡིན་ཞེ་ན། ཐོ་ཅོའི་355ནང་ལོགས། དེ་ལ་སྟོང་ཉིད་20པོ་ཐ་དད་ཡིན་ཕྱིར་མཉམ་མི་བཞག་སྟེ། འདུས་བྱས་སྟོང་པ་ཉིད་དང་འདུས་མ་བྱས་སྟོང་པ་ཉིད་འགལ་བའི་ཕྱིར། ནང་སྟོང་པ་ཉིད་དང་ཕྱི་སྟོང་པ་ཉིད་འགལ་བའི་ཕྱིར། ནང་ཕན་ཚུན་འགལ་བའང་མི་བཞག་སྟེ། ནང་སྟོང་པ་ཉིད་ལ་སོགས་པ་ངར་ཤེས་འདུས་བྱས་སྟོང་པ་ཉིད་དང་། སྟོང་པ་ཉིད་སྟོང་པ་ཉིད་དང་ཆོས་ཐམས་ཅད་སྟོང་པ་ཉིད་ལ་སོགས་པ་འདུས་མ་བྱས་སྟོང་པ་ཉིད་ཡིན་པའི་ཕྱིར། འོ་དེ་ཡིན་སོང་ཙང་ནང་སྟོང་པ་ཉིད་ལ་སོགས་པ་དེ་འདུས་བྱས་སྟོང་པ་ཉིད་གསུངས་བཞག་ཨ་ནི་ཡ་གི་ཨ་ནི་སོ་སྐྱེ་ལྷས་བྱིན་ཆོས་ཉིད་དེ་གང་ཟག་ཆོས་ཉིད་མ་ཡིན་གསུངས་འདུག་འོ་དེ་ག་འདྲ་རེད་ཟེར་ཅིག་དང་། ནི་གལ་སྲིད་སོ་སྐྱེ་ལྷས་བྱིན་ཆོས་ཉིད་དེ་གང་ཟག་ཆོས་ཉིད་མ་ཡིན་ན་མྱུ་གུ་དེ་ཨ་ནི་ཆོས་ཉིད་དེ་ཆོས་ཀྱི་བདག་མེད་མ་རེད་པས། མ་རེད་པས། མ་ཡིན་ཟེར་བ་ཡིན་ན་ནི་མཐའ་བཞི་སྐྱེ་བ་མེད་པ་ལྟར་གྱི་མྱུ་གུ་བདེན་མེད་སྒྲུབ་པའི་རྟགས་དེ་ཆོས་ཀྱི་བདག་མེད་ཨ་ནི་ཆོས་ཀྱི་བདག་མེད་སྒྲུབ་པའི་རྟགས་ག་འདྲ་ཆགས་རེད་ཟེར་དང་། ད་ལྟ་དབུ་མ་དགོངས་པ་རབ་གསལ་ནང་ལོགས་ཨ་ནི་545ནང་ལོགས་ཨ་ནི་རྒྱུ་རྐྱེན་མ་འདུས་པའི་གཟུགས་ལ་སོགས་པ་ཡུལ་དྲུག་པོ་རང་བཞིན་གྲུབ་པས་སྟོང་པའི་རང་བཞིན་མེད་པ་ཉིད་ནི་ཕྱི་རོལ་གྱི་སྟོང་པ་ཉིད་དང་། ཨ་ནི་ཕྱི་རྐྱེན་མ་འདུས་པའི་དབང་ལྡན་ཁང་པ་ལྟ་བུ་ལ་སོགས་པ་དེ་ཨ་ནི་ཕྱི་ནང་གི་སྟོང་པ་ཉིད་ལ་སོགས་པ་གསུངས་བཞག་འོ་དེ་ག་འདྲ་ཡིན་ན། ཨ་ནི་འདི་ད་འདི་འདྲ་ཞིག་ཡིན་ས་རེད། གང་ཟག་གི་བདག་འཛིན་ཡིན་པ་ཡིན་ན་གང་འཛིན་རྒྱུ་གང་ཟག་དེའི་ཨ་ནི་ཆོས་ཉིད་དེ་གང་ཟག་གི་སྟོང་ཉིད་ཡིན་དགོས་མ་རེད། དཔེར་ན་ཨ་ནི་སོ་སྐྱེ་ལྷས་བྱིན་གྱི་རྒྱུད་ཀྱི་ཆོས་ཅན་ཨ་ནི་གང་ཟག་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་རེད། ཡིན་ན་ཡང་ཨ་ནི་འདི་འདྲའི་ཨ་ནི་ཆོས་ཅན་གྱི་སྟེང་གི་ཆོས་ཉིད་དེ་ཨ་ནི་གང་ཟག་གི་ཆོས་ཉིད་རེད་པས་ཟེར་ན་དེ་མ་རེད། གང་ཟག་ད་ལྟ་ག་རེ་ཟེར་ན་ཕྱི་སྟོང་པ་ཉིད་ནང་སྟོང་པ་ཉིད་ཟེར་ཡ་དེ་ནང་མིག་སོགས་དབང་པོའི་སྟེང་གི་ཆོས་ཉིད་དེ་ཨ་ནི་ག་རེ་ཟེར་ན་ནང་སྟོང་པ་ཉིད་བྱས། ད་ཡང་སོ་སྐྱེ་ལྷས་བྱིན་སྟེང་གི་ཨ་ནི་མིག་གི་སྟེང་གི་སྟོང་ཉིད་དེ་ཨ་ནི་ནང་སྟོང་པ་ཉིད་རེད། ནང་གི་སྟེང་གི་སྟོང་ཉིད་རེད་པས་ཟེར་ན་མ་རེད་ཟེར། འོ་འདུག་སེ་འགྲོ་ཡ་རེད་དེ། རྒན་མ་ཡིན་ན། བྱེ་བྲག་བརྗོད་པ་མ་ཡིན་པ་ཡིན། ད་ལྟ་དགོངས་པ་རབ་གསལ་ཡོད། 545ནང་ལོགས། རྒྱུ་རྐྱེན་མ་འདུས་པའི་གཟུགས་ལ་སོགས་པ་ཡུལ་དྲུག་པོ་རང་བཞིན་གྱིས་གྲུབ་པས་སྟོང་པ་རང་བཞིན་མེད་པ་ཉིད་ནི་ཕྱི་རོལ་གྱི་སྟོང་པ་ཉིད། འོ་དེ་འདྲའི་སྒྲ་བརྗོད་བྱ་ཞེས་ཅི་དང་། ད་ལྟ་ཨ་ནི་སྐྱེས་བུ་ལྷས་བྱིན་ཆོས་ཉིད་དེ་གང་ཟག་ཆོས་ཉིད་མ་ཡིན་ན། སྐྱེས་བུ་ལྷས་བྱིན་ཆོས་ཉིད་ཆོས་ཅན། གང་ཟག་གི་ཆོས་ཉིད་མ་ཡིན་ཏེ་ལབ་ན་ག་རེ་ལབ་དགོས་རྒན། བྱས་ཙང་སྐྱེས་བུ་ལྷས་བྱིན་གྱི་སྟེང་གི་ཆོས་ཉིད་གང་ཟག་གི་ཆོས་ཉིད་མ་ཡིན་ཏེ། ཨ་ནི་འདི་གང་ཟག་གི་གནས་ལུགས་མཐར་ཐུག་མ་རེད་ཟེར། ཨ་ནི་གང་ཟག་གི་ཆོས་ཉིད་ཡིན་ན་སྟོང་ཆོས་ཅན་ལ་གང་ཟག་དང་གཅིག་ཡིན་དགོས་པར་ཐལ། འོ་ད་ག་རང་དགོས་རེད་ད། དགོས་ར་རྒན། འདི་དགོས་དགོས། ཨ་ནི་འདུས་བྱས་སྟོང་པ་ཉིད་ཡིན་པ་ཡིན་ན་ཨ་ནི་སྟོང་ཆོས་ཅན་དེ་ལ་འདུས་བྱས་དང་གཅིག་ཡིན་དགོས་པར་ཐལ། འོ་མ་རེད། འདུས་བྱས་སྟོང་པ་ཉིད་དང་འདུས་བྱས་ཀྱི་སྟོང་ཉིད་ཟེར་ཁྱད་པར་ཆེ་བ་རེད་ཟེར། ཨོ་རྒན་དེ་དགོངས་པ་རབ་གསལ་ཆེན་མོ་འདུག་རྒན། དེ་ཕྱི་རོལ་གྱི་སྟོང་པ་ཉིད་དང་ཡོད། ཨ་ནི་ཕྱི་ནང་གི་སྟོང་པ་ཉིད་དང་ཆོས་ཐམས་ཅད་སྟོང་པ་ཉིད་གསུམ་ཀ་ལ་ཨ་ནི་འབྲེལ་སྒྲ་བརྗོད་བྱ། དེ་ད་ག་འདྲ་ད་ག་རེད། དེ་འབྲེལ་སྒྲ་རྒྱབ་མ་རྒྱབ་ན་ག་འདྲ་ཡིག་ཆའི་དགོངས་པ་ལེན་སྟངས་ད་ག་རང་རེད། ཨ་ནི་རྒན་གྱིས་ཨ་ནི་ཤེས་པ་བཤད་ཡ་དེ་འབྲེལ་སྒྲ་བརྗོད་མ་བརྗོད་མ་ཡིན་པར་ཐལ། མེད་ཟེར། འབྲེལ་སྒྲ་རྒྱབ་མ་རྒྱབ་སྐད་ཆ་མེད་ཟེར། ངས་ཟེར་ན་ག་རེ་ཟེར་ན། ནང་སྟོང་པ་ཉིད་དང་ནང་གི་སྟེང་གི་སྟོང་ཉིད། ནང་གི་སྟོང་པ་ཉིད། ནང་གི་ཆོས་ཉིད་ཟེར་ཡ་དེ་ལོགས་ཀ་བལྟ་དགོས་རེད། ཆོས་ཀྱི་བདག་མེད་ཟེར་ཡ་དེ་དང་ཆོས་ཀྱི་སྟེང་གི་སྟོང་ཉིད་ཟེར་ཡ་དེ་ཁྱད་པར་ཕྱེ་དགོས་རེད། ལགས་སོ་རྒན། བུམ་པའི་སྟེང་གི་ཆོས་ཉིད་དེ་ཆོས་ཀྱི་བདག་མེད་རེད་པས་ཟེར་ན་རེད། ཡིན་ན་ཡང་ཆོས་ཀྱི་ཆོས་ཉིད་སྟོང་ཉིད་རེད་པས་ཟེར་ན་མ་རེད་ཟེར་དེ་རེད། ལགས་སོ། ད་ནང་གི་སྟོང་པ་ཉིད་དང་ནང་གི་ཆོས་ཉིད་ལ་ཁྱད་པར་ཡོད་པར་ཐལ། ག་རེ་ཟེར། ནང་གི་སྟོང་པ་ཉིད་དང་ནང་གི་ཆོས་ཉིད་ལ་ཁྱད་པར་ཡོད་པར་ཐལ། དེ་མ་རེད། ནང་སྟོང་པ་ཉིད་དང་ཟེར། ནང་གི་སྟོང་ཉིད་གཉིས་ལ་ཁྱད་པར་ཡོད། ནང་སྟོང་པ་ཉིད་དང་ནང་གི་སྟོང་ཉིད་གཉིས་ལ་ཁྱད་པར་ཡོད་པར་ཐལ། ཨོ་དེ་རེད། ཕྱི་སྟོང་པ་ཉིད་དང་ཕྱི་གི་སྟོང་ཉིད་ལ་ཁྱད་པར་ཡོད་པར་ཐལ། ག་རེ་ཟེར། ཕྱིའི་སྟོང་པ་ཉིད། ཕྱི་སྟོང་པ་ཉིད་དང་ཕྱིའི་སྟོང་པ་ཉིད་ལ་ཁྱད་པར་ཡོད་པར་ཐལ། ཕྱིའི་སྟོང་ཉིད་དང་ཕྱི་སྟོང་པ་ཉིད་ལ་ཁྱད་པར་ཡོད། ད་འདི་འདྲའི་ཕྱིའི་སྟོང་པ་ཉིད་དང་ཕྱི། ཁྱེད་རང་སྐར་མ་གཅིག་ཞུ་བ། ད་ལྟ་འདི་རྒན་ཕུན་ཚོགས་བསྟན་འཛིན་མཁས་པ་ཆེ་སོང་བ། འདི་ནམ་རྒྱུན་ཡོངས་གྲགས་འདི་འདྲའི་མཁས་པ་ཆེ་བསྡད་ཀྱི་འདུག་སྐྱེས་བུ་ལྷས་བྱིན་གྱི་ཆོས་ཉིད་འདི་གང་ཟག་གི་ཆོས་ཉིད་མ་ཡིན། གང་ཟག་གི་ཆོས་ཉིད་ཡིན་ན་གང་ཟག་དང་སྟོང་ཆོས་ཅན་གང་ཟག་དང་གཅིག་ཡིན་དགོས་པའི་འདྲ་ཅིག་ད་འདི་གཅིག་གསུངས་འདུག་བ། ནམ་རྒྱུན་འདི་འདྲའི་ཡོངས་གྲགས་གཅིག་གསུངས་བསྡད་ཀྱི་འདུག་ད་ཡིན་པ་ཡིན་ནའི་མི་རྒན་ང་ཚོ་སྐབས་བཞི་པའི་མཐའ་དཔྱོད་ཀྱི་ནང་ལོགས་ལ། རྒྱུན་མཐའི་བར་ཆད་མེད་ལམ་གྱི་ཆོས་ཉིད་འདི་གློ་བུར་དྲི་བྲལ་གྱི་ཆོས་ཉིད་ཡིན་ཞེས་གསུང་གི་ཡོད་རེད། འདི་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཆགས་ཀྱི་འདུག་རྒྱུན་མཐའི་བར་ཆད་མེད་ལམ་གྱི་ཆོས་ཉིད་འདི་གློ་བུར་དྲི་བྲལ་གྱི་འབྲེལ་སྒྲ་ཡོད་རེད། གློ་བུར་དྲི་བྲལ་གྱི་ཆོས་ཉིད་ཡིན་ཟེར་ནས་གསུང་གི་འདུག་བ། ད་ཁྱེད་རང་གི་རྟགས་གསལ་བཏང་ན་ད་དེ་བཏང་པ་ཡིན་ན་དེ་ཟིག་ཅིག་ནང་འགལ་ཆགས་འགྲིག་གི་འདུག་བ། རེད་རེད། སྐྱེས་བུ་ལེགས་སྦྱིན་གྱི་ཆོས་ཉིད་གང་ཟག་གི་ཆོས་ཉིད་མ་ཡིན་ལབ་རེད་བ། གང་ཟག་གི་ཆོས་ཉིད་ཡིན་ན་སྟོང་གཞི་ཆོས་ཅན་གང་ཟག་དང་གཅིག་ཡིན་དགོས་རེད་ཟེར་གྱི་ཡོད་རེད་བ། གློ་བུར་དྲི་བྲལ་གྱི་ཆོས་ཉིད་ཡིན་ན་སྟོང་གཞི་ཆོས་ཅན་གློ་བུར་དྲི་བྲལ་དེ་དང་གཅིག་ཡིན་དགོས་ཀྱི་རེད་པས། འོ་ན་རྒྱུན་མཐའི་བར་ཆད་རྨི་ལམ་དེ་གློ་བུར་དྲི་བྲལ་དང་གཅིག་རེད་པས་འདུག་ཅན་རྟགས་གསལ་བཏང་ཆོག་གི་འདུག་བ། རེད་རེད། འདི་རྒན་གསུངས་པ་ད་ག་རེད། ཡིན་ནའི་དེའི་བྱས་ཙང་མར་རྟགས་བཀོད་ཡོང་དུས་འདི་གློ་བུར་དྲི་མ་དང་བྲལ་བའི་ཕྱིར་ཟེར་རྟགས་ཡང་བསྐྱར་པཎ་ཆེན་དེ་བཀོད་ཡོང་དུས་ཙམ་པ་རང་བརྟེན་ཨ་ནི་གློ་བུར་སྟོང་གཞི་ཆོས་ཅན་གློ་བུར་གྱི་དྲི་མ་བྲལ་བའི་ཆ་ནས་ད་ད་ག་རང་དགོངས་པ་བླང་རྒྱུ་རེད་མ་གཏོགས་གཞན་འགྲོ་ས་ཡོད་མ་རེད། ད་ག་རང་། ད་འདི་ལུང་བསྟན་བཞག་པ་བྱེད་ཀྱི་འདུག་རེད་བ། དེ་ ཞུ་གི་མེད་ཞུ་གི་མེད། ངས་འདི་དགོངས་པ་བླངས་བཞག་ཟེར་ལབ་ཡོང་དུས་གློ་བུར་དྲི་མ་དང་བྲལ་བའི་ཕྱིར་བཀོད་སྟངས་དང་དང་པོའི་སྔ་མ་གི་ཨ་ནི་འདི་ག་རེ་ཟ། མཚན་ཉིད་བཞག་སྟངས་ཀྱི་སྒང་ལ་བཞག་དུས་ཙམ་པ་ཁྱབ་པ་མེད་ངེས་ཀྱི་མུ་དེ་ཏག་ཏག་བྱེད་དགོས་པ་རེད་མ་གཏོགས་ཅི་ལ་འདི་སྟོང་གཞི་ཆོས་ཅན་འདི་དེ་གཅིག་ཡིན་མ་ཡིན་གྱི་རྩོད་པ་མ་རེད། གཙོ་བོ་དེ། ག་རེ་ཟེར། རྒན་རྒྱ་བ་གི་དགོངས་པ་དེ་བླངས་ཤག་ཁྱབ་པ་མི་འདུག་ཟེར་ཡིན་པས། པཎ་ཆེན་བསོད་ནམས་གྲགས་པ་གིས་གསུངས་ཏེ། གློ་བུར་དྲི་བྲལ་ཡིན་པའི་ཕྱིར་ཟེར་ཡ་དེ་ལ་ཟེར། དགོངས་པ་དེ་བླངས་ཤག་ཡིན་ན་ཡང་གློ་བུར་དྲི་བྲལ་ཁྱོད་གློ་བུར་དྲི་བྲལ་ཡིན་ན་ཆོས་ཀྱི་ཆོས་ཉིད་དེ་གློ་བུར་དྲི་བྲལ་ཆོས་ཉིད་མ་ཆགས་ལབ་དགོས་ར། འོ་འདི་ཁྱོད་གློ་བུར་དྲི་བྲལ་ཁྱོད་ཀྱི་སྟོང་གཞི་ཆོས་ཅན་ཁོ་རང་གློ་བུར་གྱི་དྲི་མ་དང་བྲལ་བ་ཡིན་ན་དེའི་ཆོས་ཉིད་དེ་གློ་བུར་དྲི་བྲལ་སྟོང་ཉིད་ཡིན་པས་ཁྱབ་ཀྱི་མ་རེད་ཟེར། རྒན་ཕུན་ཚོགས་བསྟན་འཛིན། ལའོ། ད་ལྟ་འདི་འདུག་སེ་ལབ་ན་འགྲིག་ས་རེད་བ། གློ་བུར་དྲི་བྲལ་གྱི་ཆོས་ཉིད་ཟེར་ཡ་དེ། གང་ཟག་གི་ཆོས་ཉིད་ཟེར་ཡ་དེ་དང་འདྲ་གི་མ་རེད་ཟེར་བ། གློ་བུར་དྲི་བྲལ་གྱི་ཆོས་ཉིད་ཟེར་ཡ་དེ། གཞི་མཐུན་འདུས་པ་རེད། ཁོའི་འབྲེལ་སྒྲ་དེ་གི། གློ་བུར་གྱི་དྲི་མ་དང་བྲལ་བ་ཡང་ཡིན། ཆོས་ཉིད་ཡང་ཡིན་ཙང་གློ་བུར་དྲི་བྲལ་གྱི་ཆོས་ཉིད་ལབ་པ་རེད། ད་ཆ་འདི་ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་བསྟན་པའི་གི་འབྲེལ་སྒྲ་རེད་མ་གཏོགས་ཁོ་གཞི་མཐུན་སྟོན་པ་མ་རེད། གང་ཟག་གི་ཆོས་ཉིད་ཡིན་ན་ད་གང་ཟག་རང་སྟོང་གཞི་ཆོས་ཅན་ལ་གསུང་དགོས་ཀྱི་འདུག་འདི་ལབ་པ་ཡིན། འོ་དེ་ད་ད་ལྟ་རྒན་པ་སངས་ཀྱིས་དྲངས་ཡ་དེ་ད་འདྲ་གི་མི་འདུག་ཁོ་གཞི་མཐུན་འདུས་པ་ཡིན། ཁོ་འབྲེལ་སྒྲ་འབྲེལ་སྒྲའི་ཚིག་རེད་བ། གཞི་མཐུན་འདུས་པ་ཡིན། གློ་བུར་གྱི་དྲི་མ་དང་བྲལ་བ་ཡང་ཡིན། ཨ་ནི་ཆོས་ཉིད་ཡང་ཡིན་པ་ཡིན་ཙང་གློ་བུར་དྲི་བྲལ་གྱི་ཆོས་ཉིད། ད་རྒན་གྱི་འདི་ལུང་དོན་འདྲ་ཆགས་འདུག་ལུང་དོན་མ་རེད་ཁོ། སྒྲ་ཇི་བཞིན་པ་ཆགས་མ་སོང་ད། སྒྲ་ཇི་བཞིན་པ་ད་ག་རང་རེད། གློ་བུར་དྲི་བྲལ་གྱི་ཆོས་ཉིད་ཡིན་པ་ད་འདོད་ལ་ད་ཁོ་གཉིས་མི་འདྲ་ལ་རེད། གཅིག་གི་འབྲེལ་སྒྲ་དེ་གའི་གཞི་མཐུན་འདུས་པ་རེད། ཕར་ཕྱོགས་དེ་ཁྱད་གཞི་ཁྱད་ཆོས་སུ་སྦྱར་དགོས་རེད་མ་གཏོགས་གཞན་པ་སྦྱར་ས་མི་འདུག་གང་ཟག་ཡིན་ཆོས་ཉིད་ཡིན་ལབ་ཡ་ཡོད་མ་རེད་བ། ཨ་ནི་གང་ཟག་གི་ཆོས་ཉིད་ཡིན་ན་སྟོང་གཞི་ཆོས་ཅན་གང་ཟག་དེ་གཅིག་ཡིན་དགོས་ཡ་ག་རེ་བྱས་རེད། ད་འདི་མ་གཏོགས་བསམ་བློ་བཏང་ས་མི་འདུག་དེ་ཡིན་པ་ཡིན་ན་ཐལ་འགྱུར་ལུགས་ལ་ཨ་ནི་གང་ཟག་གི་བདག་མེད། གང་ཟག་གི་སྟེང་དུ་བདག་མེད་པ་དེ་ལ་ཨ་ནི་གང་ཟག་གི་བདག་མེད་བཞག་མི་དགོས་པ་དང་། ཡ། སྟོང་གཞི་ཆོས་ཅན་གང་ཟག་ཡིན་ན་ཆོས་སྟེང་དུ་བདག་མེད་དེ་ལ་བདག་མེད་པ་དེ་ལ་གང་ཟག་གི་བདག་མེད་བཞག་མི་དགོས་པ་དང་། དགོས་མ་རེད། དགོས་མ་རེད། གང་ཟག་དང་གཅིག་ཟེར་དགོས་རེད་བ། ཨ་ནི་ཡ་གང་ཟག་བདག་མེད་པ་གང་ཟག་བདག་མེད་ལྟ་བུ་དེ་སྐྱེས་བུ་ལེགས་སྦྱིན་བདག་མེད་པ་ལྟ་བུ་དེ་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གང་ཡང་མ་ཡིན་པ་དང་། གང་ཟག་བདག་མེད་རེད་བ། གང་ཟག་བདག་མེད་མ་ཡིན་པ་དང་སྟོང་གཞི་ཆོས་ཅན་གང་ཟག་དང་གཅིག་མ་ཡིན་པའི་ཕྱིར། མ་ཁྱབ་ཟེར་ར། ཨ་ནི་ད་སྐྱེས་བུ་ལེགས་སྦྱིན་ཆོས་ཉིད་དེ་ཆོས་ཅན་གང་ཟག་གི་ཆོས་ཉིད་ཡིན་པ་དང་། ཅིའི་ཕྱིར། སྐྱེས་བུ་ལེགས་སྦྱིན་ཆོས་ཉིད་ཆོས་ཅན་གང་ཟག་ཆོས་ཉིད་མ་ཡིན་པ་དང་། སྐྱེས་བུ་ལེགས་སྦྱིན་བདག་མེད་པ་ཆོས་ཅན་གང་ཟག་གི་བདག་མེད་མ་ཡིན་པ་དང་། ཅིའི་ཕྱིར། ཅིའི་ཕྱིར། སྐྱེས་བུ་ལེགས་སྦྱིན་བདག་མེད་པ་ཆོས་ཅན་གང་ཟག་གི་བདག་མེད་ཡིན་པ་དང་། འདོད། གང་ཟག་གི་ཆོས་ཉིད་ཡིན་པ་དང་། ཅིའི་ཕྱིར། གང་ཟག་གི་གནས་ལུགས་ཡིན་པའི་ཕྱིར། ལ་གང་ཟག་གནས་ལུགས་ཡིན་མི་དགོས་པ་དང་། འདོད། གང་ཟག་གི་བདག་མེད་རྟོགས་ན་གང་ཟག་གནས་ལུགས་རྟོགས་མི་དགོས་པ་དང་། གང་ཟག་གི་གནས་ལུགས་རྟོགས་མི་དགོས་པ་དང་འདོད། ཞུ། སྐྱེས་བུ་ལེགས་སྦྱིན་གྱི་ཆོས་ཉིད་ཆོས་ཅན། སྐྱེས་བུ་ལེགས་སྦྱིན་ཆོས་ཉིད་རྟོགས་ན་ཡ་གང་སྐྱེས་བུ་ལེགས་སྦྱིན་ཆོས་ཉིད་རྟོགས་ན་ཡ་གང་ཟག་གནས་ལུགས་རྟོགས་མི་དགོས་པ་དང་། འདོད། རྟོགས་དགོས་པ་དང་གང་ཟག་བདག་མེད་རྟོགས་པས་ཁྱབ་པའི་ཕྱིར། དྲག་ཤོག་ཟེར། ཁྱབ་པའི་ཕྱིར། དྲག་ཤོག་ཟེར། ཡ་དེ་སྐྱེས་བུ་ལེགས་སྦྱིན་ཆོས་ཉིད་རྟོགས་ན་གང་ཟག་བདག་མེད་རྟོགས་པས་ཁྱབ་པ་དང་། འདོད་ཟེར། ཨ་ནི་ཡ་གང་ཟག་གནས་ལུགས་རྟོགས་པས་ཁྱབ་པ་དང་། ཅིའི་ཕྱིར་ད་ཁྱོད་ང་ཁ་ནོར་མ་བཅུག་ད་ཁྱོད་དེ་ཨུ་ཚུགས་ཞུ། གང་ཟག་གི་བདག་མེད་ཡིན་ན་སྟོང་གཞི་ཆོས་ཅན་གང་ཟག་ཡིན་པས་ཁྱབ་ཀྱི་མ་རེད། ད་གཞི་གྲུབ་ན་གང་ཟག་བདག་མེད་ཡིན་པས་ཁྱབ་རེད། མི་ད་ལྟ་ནི་གང་ཟག་བདག་མེད་ན་ཆོས་ཀྱི་བདག་མེད་བཤད་ཡ་དེ་ལ་ཡིན། གཞི་གྲུབ་ན་གང་ཟག་བདག་མེད་ཡིན་པས་ཁྱབ་རེད། ད་ལྟ་དེ་རེད་བ་རྒན། ད་ལྟ་དེ་སྤྱིར་བཏང་གི་ ལུགས་དེ་ལས་ཁྱབ་རེད་རྒན། གཞི་གྲུབ་ན་གང་ཟག་བདག་མེད་ཡིན་པས་ཁྱབ་རེད། བདག་མེད་ནི་འགྲོ་བ་རྣམ་གྲོལ་གྱི་ཆོས་དང་གང་ཟག་དབྱེ་བའི་རྣམ་གཉིས་སུ་ཟེར་ཡ་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཕྱེ་དགོས་རྒྱུ་མཚན་ཞིག་ཡོང་འདུག་གན། གང་ཟག་བདག་མེད་ཆོས་བདག་མེད་ཟེར་དུས་གང་ཟག་བདག་མེད་ཕྲ་མོ་དེ་གི་སྟོང་གཞི་ཆོས་ཅན་ལ་ཁྱད་གཞི་གང་ཟག་དགོས་རེད་ཟེར། ཆོས་བདག་མེད་ཟེར་ཡ་དེ་གི་ཆོས་བདག་མེད་ཕྲ་མོ་དེ་གི་སྟོང་གཞི་ཆོས་ཅན་ལ་གང་ཟག་གི་ཆོས་ཉིད་ཆོས་ཅན་དགོས་རེད་ཟེར་བ་མ་རེད། དབུ་མ་ཐལ་འགྱུར་ལུགས་ལ་གཞི་གྲུབ་ན་གང་ཟག་བདག་མེད་མི་ཁྱབ་རེད། ཁྱབ་དང་ཁྱབ་ཀྱང་ནི་བདག་ཏུ་གྲུབ་གང་ཟག་བདག་ཏུ་གྲུབ་ན་ཅི་ཡང་མེད་པ་ནི། རྒན་གཞུང་ལས་པ། གང་ཟག་གི་ཆོས་ཉིད་ཡིན་ན་སྟོང་གཞི་ཆོས་ཅན་དེ་གང་ཟག་དེ་གཅིག་ཡིན་དགོས་པ་ཐལ་ཟེར་ན། རྣམ་གཉིས་གསུངས་ཟེར་བ་མ་ཡིན་པ་དགོས་རེད་བ། དགོས་དེ་ལ་ཆོས་དང་བདག་མེད་ཡིན་པ་དོན་དམ་པ་མ་ཡིན་པ་དེ་ཆོས་ཅན། གང་ཟག་གི་ཆོས་ཉིད་མ་ཡིན་པ་ཐལ་ཟེར་ན། གང་ཟག་སྐྱེ་བ་དོན་དམ་པ་མ་གྲུབ་པ་དེ་གང་ཟག་གི་ཆོས་ཉིད་མ་ཡིན་པ་ཐལ་ཟེར་ན། མྱུ་གུ་སྐྱེ་བ་དོན་དམ་པ་མ་གྲུབ་པ་དེ་མྱུ་གུ་གི་ཆོས་ཉིད་མ་ཡིན་པ་ཐལ་ལབ་ན་རྒན་ག་རེ་ལབ་ཡིན། སྐྱེས་བུ་ལེགས་སྦྱིན་གྱི་ཆོས་ཉིད་དེ་གང་ཟག་གི་ཆོས་ཉིད་མ་ཡིན་གསུངས་རེད། གང་ཟག་བདག་མེད་ཡིན་ལབ་དགོས་རེད་ཟེར། གང་ཟག་རྟེན་གྱི་ཆོས་ཉིད་མ་ཡིན་ལབ་དགོས་རེད། ཁྱོད་རང་མ་ཡིན་ལབ་སོང་ནི། ད་གཞི་གྲུབ་ན་གང་ཟག་བདག་མེད་པས་ཁྱབ་ལ་དེ་ག་ཟེར་བ་ད། ལ། སྐྱེས་བུ་ལྷན་སྐྱེས་ཀྱི་སྟེང་གི་བདག་མེད་དེ་གང་ཟག་བདག་མེད་ཡིན་ལབ་དགོས་རེད་དེ། རེད་རེད། གང་ཟག་བདག་མེད་རེད་བྱས་ཙང་། ད་ལྟ་མ་ཡིན་ཟེར་གི་རེད་ཁོ། གཞི་གྲུབ་ན་གང་ཟག་བདག་མེད་པས་ཁྱབ། གང་ཟག་བདག་མེད་ཡིན་ན་གང་ཟག་གི་གནས་ལུགས་མཐར་ཐུག་ཡིན་པས་ཁྱབ་ཀྱི་མ་རེད་ཨེ། མ་རེད། སྐྱེས་བུ་ལྷན་སྐྱེས་ཀྱི་སྟེང་གི་སྟོང་ཉིད་དེ་གང་ཟག་བདག་མེད་ཡིན། གང་ཟག་བདག་མེད་ཡིན་ལབ་དགོས་རེད་བ། གང་ཟག་བདག་མེད་རེད། བདག་མེད་དེ་ཡིན་ཏེ་གཞི་གྲུབ་པའི་ཕྱིར་ད་ག་རེད་རེད། གཞན་པ་གན་འགྲོ་གི་མ་རེད་དེ་ལ། ཐལ་འགྱུར་བའི་ལུགས་གཞི་བཞག་རེད་ད་རྒྱ་པ། ཐལ་འགྱུར་བའི་ལུགས་གཞི་བཞག་ལབ་ཐལ་འགྱུར་བའི་ལུགས་གཞི་བཞག་ཡིན་ན་བདག་མེད་ཡིན་ན་གང་ཟག་གི་བདག་མེད་ཁྱབ་ཀྱི་རེད། གཞི་གྲུབ་ན་ཁྱབ་ལ། བདག་མེད་ཡིན་ན་གང་ཟག་བདག་མེད་པས་ཁྱབ་ལ། གཞི་གྲུབ་པས་མ་ཚད་བདག་མེད་ཡིན་ན། ཡོད་མེད་གང་རུང་ཡིན་ན་གང་ཟག་བདག་མེད་པས་ཁྱབ། མང་པོ་མ་བཤད་ད་ཅེ། ཆོས་ག་རེ་ཡོད་རེད་ད་དེ། གཞི་གྲུབ་ན་གང་ཟག་གི་བདག་མེད་པས་ཁྱབ་ད། ཁྱབ་ན་གང་ཟག་ག་རེ་ཟེར། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་སོ། སྟོང་གཞི་ཆོས་ཅན་གྱི་སྒོ་ནས་བདག་མེད་གཉིས་ཀྱི་རྣམ་པར་བཞག་པ་མ་ཡིན་པ་དང་། དེའི་ཆོས་བདག་མེད་དང་གང་ཟག་བདག་མེད་གཉིས་ཕྱེ་བའི་གང་ཟག་བདག་མེད་དང་ཆོས་བདག་མེད། སྟོང་ཉིད་དེ་ལ་གང་ཟག་གི་གནས་ལུགས་མཐར་ཐུག་གཅིག་དང་ཆོས་ཀྱི་གནས་ལུགས་མཐར་ཐུག་གཉིས་ཡོད་རེད་ཟེར་དེ་རེད། རང་རྒྱུད་ཀྱི་སྟེང་དུ་ཤོར་ལབ་ཀྱི་འདུག་ཨ་ཅེ་ཨ་རེ། རྒན་ནས་ཕུན་ཚོགས་བསྟན་འཛིན། གཞི་གང་ཟག་གི་སྟེང་དུ་བདག་མེད་དེ་ལ་གང་ཟག་གི་བདག་མེད་དང་། དེ་ལས་གཞན་པའི་ནི་ཆོས་སོགས་ཕུང་སོགས་ལ་སོགས་པ་དེ་དག་གི་སྟེང་དུ་བདག་མེད་དེ་ལ་ཆོས་ཀྱི་བདག་མེད་ཟེར་བཞག་དགོས་པ་ཡིན་པས། བཞག་དགོས། དགོས་རེད་བ། ད་དེ་འདྲ་ཡིན་དུས་ཐལ་འགྱུར་བའི་ལུགས་ཡ་ཞིག་གི་བདག་མེད་གཉིས་ཀྱི་རྣམ་པར་འབྱེད་སྟངས་དེ་སྟོང་གཞི་ཆོས་ཅན་སྒོ་ནས་བཞག་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཚ་ཡིན་དགོས་འདུག་བ། ཡིན་ཚེ་བྱས་ཙང་དེ་ན་ཕུང་སོགས་ཀྱི་སྟེང་དུ་བདག་མེད་དེ་ཆོས་ཅན། གང་ཟག་གི་བདག་མེད་ཡིན་པར་ཐལ། འདོད། འདོད། ཕུང་སོགས་ཀྱི་སྟེང་གི་བདག་མེད་དེ་ཆོས་ཅན། གང་ཟག་གི་བདག་མེད་ཡིན་པར་ཐལ། འདོད། ཡིན་ན་དེ་ཆོས་ཅན། སྟོང་གཞི་ཆོས་ཅན་དེ་གང་ཟག་དེ་གཅིག་ཡིན་པར་ཐལ། ཅིའི་ཕྱིར། གང་ཟག་གི་བདག་མེད་ཡིན་པའི་ཕྱིར། སྡོམ་པ་15་འདྲ་ད་དེ་ལ། གཞན་སྟོང་གཞིའི་སྒོ་ནས་ཁྱད་པར་ཕྱེ་བ་མ་ཡིན་པར་ཐལ། ད་དེ་འདྲས་མ་ལབ་ཙང་། རྒན། རྒན་ཕུན་ཚོགས་བསྟན་འཛིན། ཁྱོད་རང་རྒྱུད་པའི་ཤེས་ཆུང་ན་ལ་དེ་རེད། རྒན་གྱིས་18་ཐོབ་ན་ཐོབ་15་འདྲ་སོང་། ད་ནམ་རྒྱུན་18་འདྲ་གོ་རེད། ད་ནི་15་འདྲ་སོང་། གཉིས་མ་གསུམ་མ་ཆགས་ཡིན་ད། རྒན་ཕུན་ཚོགས་བསྟན་འཛིན། རྒན་གྱིས་དེ་གསུངས་སོང་བ་ད་ལྟ་རེད་བ། ད་རྒན་གོ་ཚར་དང་གསུམ་མ་ཆགས་ཤོག་རྒན་གང་ཟག་གི་བདག་མེད་ཡིན་ན་སྟོང་གཞི་ཆོས་ཅན་གང་ཟག་གི་ཡིན་དགོས་ད། མི་ལ་15་ཡོད་ཀྱི་འདུག་15་པ་ཚོ་དེ་ཁྱོད་རང་རེད་འདུག་ཨ་ནི། 15་བཀྲ་ལབ་དུས་ཙམ་པ་18་རེད། གསུམ་མ་ཆགས་རེད། མི་ལ་15་ལབ་རེད། 15་དངོས་གནས་དེ་ཁྱོད་རང་རེད་འདུག་ཨ། ཁྱོད་རང་རེད་ད། དྲང་པོ་བཤད་ན། ཐལ་འགྱུར་བའི་ལུགས་བྱས་ན་ཁྱབ་ལོག་ད་ཡང་རྒན་མཉམ་དུ་15་ན་མར་འགྲོ་ཉེན་དེ་ཡིན་ཟེར་བ། རྒན་15་ན་མར་འགྲོ་ཉེན་ཆགས་དགོས་རེད་ད། ཐལ་འགྱུར་བའི་ལུགས་བྱས་ན། ལུང་བསྟན་མ་རེད་རྒན། དངོས་གནས་དྲང་གནས་ད་ག་རེད། ཚིག་བསམ་བློ་བཏང་ན་ནི་སྤུ་ཚོ་རེད། ཚིག་ཞེ་དྲག་བཏང་ན་མི་ཚོ་སློབ་སྦྱོང་ཞེ་དྲག་རག་གི་མ་རེད་ད། ཚིག་ཞེ་དྲག་ག་ལ་འགྲོ་བསྡད་ན། མ་རེད་རྒན། ཚིག་མ་རེད་ད། ད་ལྟ་དེ་ཐལ་འགྱུར་བའི་ལུགས་ལ་གང་ཟག་གི་བདག་ཏུ་གྲུབ་པ་ཁོ་རང་མེད་པ། གང་ཟག་གི་བདག་ཏུ་གྲུབ་པ་ཁོ་རང་མེད་པ། ཐལ་འགྱུར་བའི་ལུགས་ལ། ཨོ་རྒན། ཁྱེད་རང་ག་ལབ་ཀྱི། རྒན་ཆེན་པོས། ཐལ་འགྱུར་བའི་ལུགས་ལ་གང་ཟག་གི་བདག་ཏུ་གྲུབ་པ་ཡོད་མ་རེད་བ། ངས་འདི་ལབ་མེད་ད་རྒྱ་པ། གཞི་གྲུབ་ན་གང་ཟག་གི་བདག་མེད་ཡིན་པས་ཁྱབ་ལབ་གི་མ་རེད་ད། ངས་ཀྱི་ཡ་དྲང་པོ་བཤད་ན། གང་ཟག་གི་བདག་མེད་གཞི་གྲུབ་ན་བདག་མེད་ཡིན་པས་ཁྱབ་ཟེར་ཡ་ཁྱོད་བཏང་བསྡད་ནས་ཡ། དེ་མ་གཏོགས་ཁྱོད་གང་ག་ཏྲེ་ཏྲེ་བཏང་ལབ་ཀྱི་འདུག་རང་རྒྱུད་པའི་ལུགས་བཞག་བྱས་ན་ཐལ་འགྱུར་བའི་ལུགས་ན་ཚ་དེ་ཁྱེར་འོང་ཡ་ག་ཡོད་རེད། ཁོ་རང་ལམ་ཁ་ཁ་ཁ་ཡོད་རེད། ད་ང་ཚོ་དེ་དགོངས་པ་ལེན་སྟངས་གཉིས་འདུག་བ། ད་གང་གས་ད་སེ་བཏང་ཤིང་ཡོད་རེད་བ། ད་དགོངས་པ་ ལེན་སྟངས་གང་ཟག་གི་བདག་མེད་ཡིན་ད་ཡ། དགོངས་པ་ལེན་སྟངས་དེ་གང་ཟག་དེ་གཅིག་ཡིན་ཡང་དགོས། སོ་སོ་སོ་དགོངས་པ་ལེན་སྟངས་རེ་རེ་ལེན་པ་ཡིན་ན་དེ་གི་གང་ལ་བསམ་བློ་བཏང་ཡ། དོགས་པ་ཡོང་ས་དེ་དེ་རེད་བ། དྲང་པོ་བཤད་ན་ཨ་རེད། ག་རེ་ཟེར་ན་རྩ་བ་དེ་ལ་བསམ་བློ་བཏང་དགོས་རེད་བ། ཆོས་ཀྱི་བདག་མེད་ནི་དབུ་མ་དགོངས་པ་རབ་གསལ་མ་ས་བཅད་མ་དྲངས་ཡོང་དུས་ཆོས་ཀྱི་བདག་མེད་དེ་གང་ཟག་གི་བདག་མེད་གཉིས་སུ་ཕྱེ་ནས་ཆོས་ཀྱི་བདག་མེད་གང་ག་བསྟན་ཚར་རེད་བ། ད་འདི་གི་རྗེས་སུ་ནི་གང་ཟག་གི་བདག་མེད་དེ་ཆོས་སུ་མ་དང་པོ་ག་ཏུ་བསྟན་ཡོང་དུས་བདག་མེད་དེ་ནི་འགྲོ་བ་རྣམ་གྲོལ་ཆོས་དང་གང་ཟག་དབྱེ་བའི་རྣམ་གཉིས་སུ་སྟོང་གཞི་ཆོས་ཅན་གྱི་སྒོ་ནས་བདག་མེད་གཉིས་རྣམ་པར་འབྱེད་ཀྱི་འདུག་དེ་ཡིན་ཙང་གང་ཟག་གི་བདག་མེད་ལ་སྟོང་གཞི་ཆོས་ཅན་དེ་ལ་གང་ཟག་དེ་གཅིག་ཡིན་དགོས་ཀྱི་འདུག་ཨ་ནི་ཆོས་ཀྱི་བདག་མེད་དེ་ལ་ཨ་ནི་ཕུང་སོགས། ཆོས་ཀྱི་བདག་མེད་དེ་ལ་སྟོང་གཞི་ཆོས་ཅན་དེ་ལ་ཕུང་སོགས་ལ་སོགས་པའི་ཆོས་བཞག་དགོས་ཀྱི་འདུག་དེ་ཡིན་ཙང་སྐྱེས་བུ་ལྷས་བྱིན་གྱི་ཆོས་ཉིད་དེ་གང་ཟག་གི་ཆོས་ཉིད་རེད་འདུག་ཁོ་ལྟ་སེ་དོགས་པ་ལངས་ས་དེ་རུ་ཁོ་ཚོ། ཁྱོད་རང་ལན་དེ་འདྲས་རྒྱབ་ན་ གང་ཟག་གི་བདག་མེད་པ་དེ་ཡང་སྐྱེས་བུ་ལྷས་བྱིན་གྱི་བདག་མེད་ཚོའི་ཆོས་ཅན་གང་ཟག་དེ་གཅིག་ཡིན་པར་ཐལ། ཁྱོད་གང་ཟག་བདག་མེད་ཡིན་པའི་ཕྱིར། སྐྱེས་བུ་ལྷས་བྱིན་གྱི་བདག་མེད་དེ་ཆོས་ཅན། ཁྱོད་ཀྱི་སྟོང་གཞི་ཆོས་ཅན་གང་ཟག་དེ་གཅིག་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཁྱོད་གང་ཟག་བདག་མེད་ཡིན་པའི་ཕྱིར། བྱས་ཙང་ངས་གང་ཟག་གི་བདག་མེད་ཡིན་དགོས་མ་རེད་ལ། ངས་མི་དགོས་ཟེར་གི་ད། མི་འདུག་ཟེར། ངས་ལབ་སོང་15་མར་བཀྲག་གི་འདུག་ལ་ཡ་དེ་རེད་བ། 15་མར་གསུམ་བཅག་དགོས་གནད་འགག་དེ་རེད། ད་ཨུ་ཚུགས་བྱེད་དགོས་ཡ་མི་འདུག་རེད་བ། རྒན། ད་རྒན་གྱིས་དེ་གསུངས་རེད་བ། ར་ད་ལྟ་དེ་ནི་སྤྱིར་བཏང་གི་ད། སོ་སྐྱེ་ལྷས་བྱིན་གྱི་ཆོས་ཉིད་དེ་གང་ཟག་གི་ཆོས་ཉིད་ཡིན་ལབ་ན་མ་ཡིན་ལབ་ན་རེད་བ། ཁོ་ཚིག་འདྲ་པོ་ཅིག་རེད་མ་གཏོགས་ཁོ་དོན་དག་ལ་ཁྱད་པར་ཟེར་གང་མི་འདུག་བ་རེད་བ། མ་རེད་ད་འདི་ཡིན་གྱི་མ་རེད་མ་རེད། ད་ག་རེ་ཟེར་ཁོང་ཚོ་དྲི་བ་བཏང་གི་འདུག་བ། ད་འདི་ཁོ་ཟིན་མཚམས་ཀྱི་གོ་གོ་རེད་བ་ཡ། འདི་ལ་ཟིན་མཚམས་ཀྱི་བྱེད་གོ་གོ་རེད་ད། དེ་ཟིན་མཚམས་བྱས་པ་ཡིན་ན་རེད་བ། རྟགས་གསལ་འདི་འདྲ་ཞིག་བཏང་ན་འདི་གི་གནོད་གི་རེད་ད་ལྟ་ཅི། ཨ་ནི་ཁྱོད་ཀྱི་ཆོས་ཉིད་ཡིན་ན་ཆོས་དང་གཅིག་ཡིན་དགོས་པར་ཐལ། ཁྱོད་ཀྱི་ཆོས་ཉིད་ཆོས་གཅིག་ཡིན་དགོས་པར་ཐལ། ཁྱོད་ཀྱི་ཆོས་ཉིད་ ཁྱོད་ཀྱི་ཆོས་ཉིད་ཀྱི་སྟོང་གཞི་ཆོས་ཅན། ཁྱོད་ཀྱི་ཆོས་ཉིད་ཀྱི་སྟོང་གཞི་ཆོས་ཅན་ཡིན་ན་ཆོས་དང་གཅིག་ཡིན་པས་ཁྱབ་ཐལ། ཁྱོད་སྟོང་ཉིད་ཀྱི་ཆོས་ཅན་ཡིན་ན། དེ་མ་ཡིན་པས་ཁྱབ་རོགས་ཅི་གར་བཏང་གི། ཁྱོད་ཀྱི་ཆོས་ཉིད་ཀྱི་སྟོང་གཞི་ཆོས་ཅན། ད་ཁྱེད་རང་གི་ ཡ་ད་ག་རེ། 17 ཁྱོད་ཀྱི་ཆོས་ཉིད་དེ་སྟོང་གཞི་ཆོས་ཅན་ཡིན་ན་ཆོས་དང་གཅིག་ཡིན་པས་ཁྱབ་དང་། ད་ཉོ་ཨ་ངས་ལྟོས་ཨ། ཁྱོད་སྟོང་གཞི་ཆོས་ཅན་དེ་ག་རེ་ད་ཆོས་ཉིད་དེ་དེའི་ཆོས་ཉིད་བཞག་པ་ལ་སྟོང་གཞི་ཆོས་ཅན་དེ་ཁོ་རང་ཁོ་རང་གཅིག་ཡིན་དགོས་ད་དེ་ལ། ཆོས་ཅན་ཡིན་ན་ཁྱོད་ཀྱི་ཆོས་ཉིད་ཀྱི་སྟོང་གཞི་ཆོས་ཅན་ཡིན་ན་ཆོས་དང་གཅིག་ཡིན་པས་ཁྱབ་དང་། ཁྱོད་མང་པོ་ལ་ཕན་ཐོགས་མ་རེད། ཁྱོད་རང་གཅིག་བཏང་དང་ཆོས་ཅན་ཅིག་ངས་ལྟོས་བུམ་པའི་ཆོས་ཉིད་ཡིན་ན་ཁྱོད་བུམ་པའི་ཆོས་ཉིད་ཡིན་ན་སྟོང་གཞི་ཆོས་ཅན་དེ་བུམ་པ་དེ་གཅིག་ཡིན་པས་ཁྱབ་ཟེར། གཞི་དེ་ཡི་ཆོས་ཉིད་ཀྱི་སྟོང་གཞི་ཆོས་ཅན་ཡིན་ན་གཞི་དེ་དང་གཅིག་ཡིན་པས་ཁྱབ་དང་། ད་ཁྱོད་གང་ལྟར་རྣམ་མཁྱེན་བདེན་པ་མེད་པ་དེ་ཆོས་ཅན། ཁྱོད་སྟོང་གཞི་ཆོས་ཅན་ལ་རྣམ་མཁྱེན་གཅིག་ཡིན་པས་ཁྱབ་དང་། རང་ལྡོག་དང་ག་ལ་རེད། དེ་ག་ཟེར་རེད་ག་རེ་ཟེར། རྣམ་མཁྱེན་བདེན་པ་མེད་པ་རྣམ་མཁྱེན་གྱི་ཆོས་ཉིད་རེད་བ། དེ་སྐྱེ་བ་དེ་ཆོས་ཅན། ག་རེ་ཟ། ཨ་ནི། མ་རེད་མ་རེད། ཅིའི་ཕྱིར། རྟགས་མ་གྲུབ། མ་དེ་མ་རེད། དེ་མ་རེད། ཆོས་ཅན་དེ་མ་རེད་ཟེར། དེ་རེད་གི་མི་འདུག་ཞེས་མྱུ་གུའི་སྐྱེ་བ་དོན་དམ་པ་མྱུ་གུའི་ཆོས་ཉིད་རེད་མ་གཏོགས་ཅི་ལ་ཨ་ནི། མྱུ་གུའི་སྐྱེ་བ་དོན་དམ་པ་མ་གྲུབ་པ་དེ་མྱུ་གུའི་ཆོས་ཉིད། རྒྱབ་པ། གཞི་དེ་ཡི་ཆོས་ཉིད་ཀྱི་སྟོང་གཞི་ཆོས་ཅན་ཡིན་ན་གཞི་དེ་དང་གཅིག་ཡིན་པས་ཁྱབ་དང་། ག་རེ་ཟ། དེ་མ་གཏོགས་བཏང་གི་མ་རེད་ཟེར། གཞི་དེ་ཡི་ཆོས་ཉིད་ཀྱི་སྟོང་གཞི་ཆོས་ཅན་ཡིན་ན་གཞི་དེ་དང་གཅིག་ཡིན་པས་ཁྱབ་དང་། རང་གི་བསྟན་བཅོས་སུ་གྱུར་པའི་དྲི་མ་མ་སྤངས་པའི་ཤེས་པའི་ཆོས་ཉིད་ཟེར་འདི་ལ་བསམ་བློ་བཏང་དགོས་ཀྱི་ཡོད། བྱས་ཙང་འདི་ངས་ད་གིན་ནི་འདི་ཨ་ནི་ཕ་གི་དེར་སྐྱེ་དེར་རང་བསྟན་བཅོས་སུ་གྱུར་པའི་དྲི་མ་མ་སྤངས་ཤེས་པའི་ཆོས་ཉིད་གང་ཞིག་ཟེར་ཆོག་རེད་བ། འོ་འདི། འདི་ལ་བསམ་བློ་བཏང་། བཙུགས་དང་བཙུགས་དང་ཟེར། ཆོས་ཅན་གྱི་བཙུགས་ནས་ཁྱེད་ཞུ་དང་ཟེར། དེ་མ་རེད་ཚེ་ཁྱོད་མང་པོ་ལ་ཕན་ཐོགས་མ་རང་གི་བསྟན་བཅོས་སུ་གྱུར་པའི་སེམས་ཀྱི་སོ་སྐྱེ་ལྷས་བྱིན་གྱི་སེམས་ཀྱི་སྟེང་གི་ཆོས་ཉིད་རང་གི་བསྟན་བཅོས་སུ་གྱུར་པའི་དྲི་མ་མ་སྤངས་པའི་ཤེས་པའི་ཆོས་ཉིད་རེད། དེ་ལ་རང་གི་བསྟན་བཅོས་སུ་གྱུར་པའི་དྲི་མ་མ་སྤངས་པའི་ཤེས་པ་དང་གཅིག་མ་རེད་བ། རང་ལྡོག་དེ་བཏང་། རང་བསྟན་བཅོས་སུ་གྱུར་འདི་ལྟར་རང་སྒྲ་ག་བ་འཇོག་གི་འདུག་འདི་ལ་བཏང་ཡ་རེད་བ། འདི་ལྟར་ད་འདི་འདྲ་ཡོང་མ་རེད། བཏང་པ་ཡིན་ན་ག་རེ་བཏང་ཡོད་ཟེར་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སྟེང་གི་ཆོས་ཉིད་དེ་ཆོས་ཅན། རང་བསྟན་བཅོས་སུ་དྲི་མ་མ་སྤངས་པའི་ཤེས་པ་དང་གཅིག་ཡིན་པར་ཐལ། ཡིན་པར་ཐལ། རང་བསྟན་བཅོས་དྲི་མ་ཤེས་པའི་ཆོས་ཉིད་གང་ཞིག་ལར་ཚ་ཡོད་ཟེར། ད་ག་རང་རེད་མ་གཏོགས་ཡོད་མ་རེད། འདི་རང་སྒྲ་ག་བ་བཅུག་ནས་དེ་ལ་འགྲོ་ཡ་རེད། རང་གི་རྒྱུ་རྐྱེན་ལས་སྐྱེ་བ་གཞན་དབང་མཚན་ཉིད་བཞག་དུས་རང་རྒྱུ་རྐྱེན་ལས་སྐྱེ་བ་ཆོས་ཅན། རང་རྒྱུ་རྐྱེན་སྐྱེ་བ་ཡིན་པ་རང་རྒྱུ་གཅིག་མ་ཡིན་པ་གཅིག་པ་གཅིག་རྐྱང་རེད། དེ་ཚོ་གང་ག་ལོ། ད་ལྟ་དེ་ཚིག་རེད་ཟེར། ད་ལྟ་དེ། ཨ་ནི་སོ་སྐྱེ་ལྷས་བྱིན་གྱི་ཆོས་ཉིད་དེ་གང་ཟག་གི་ཆོས་ཉིད་ཡིན་མིན་ཡང་འགྲོ་འོང་དེ་ཚིག་ག་ལ་འགྲོ་ཡ་རེད་མ་གཏོགས་གཞན་ཁྱད་པར་ཡོད་མ་རེད། ཚིག་ཙམ་ཟེར་གྱི་ཡོད་མ་རེད། སྒྲ་ཇི་བཞིན་པ་རེད། སོ་སྐྱེ་ལྷས་བྱིན་གྱི་ཆོས་ཉིད་ཆོས་ཅན། གང་ཟག་ཆོས་ཉིད་མ་ཡིན་པར་ཐལ། ཆོས་ཉིད་དེ་གློ་བུར་དྲི་མ་ཡིན་ཏེ་ལབ་སོང་ན། སོ་སྐྱེ་ལྷས་བྱིན་གྱི་གང་ཟག་གཅིག་མ་ཡིན་པས་ཟེར། ཁྱོད་གང་ཟག་གཅིག་མ་ཡིན་ན་ཁྱོད་ཆོས་ཉིད་དེ་དེའི་ཆོས་ཉིད་མ་ཡིན་པས་ཁྱབ་ཐལ་ཟེར་འདོད་རེད། ད་ག་རང་རེད། ད་ཁྱོད་ང་། འོ་དེ་ཁྱོད་གང་ཟག་ཆོས་ཉིད་ཡིན་ན། ཆོས་ཉིད་དེའི་སྟོང་ཆོས་ཅན་དེ་གང་ཟག་གཅིག་པས། འོ་དེ་ཁྱེད་རང་དངོས་གནས་དྲང་གནས་ཚིག་དཔེ་འཇོག་རང་རེད་བྱ། ད་ཁྱེད་རང་ཁྱོད་མ་ལབ་ཅེས་བཏང་སོང་འགྲིག་བྱ། ཆགས་ད། ཆགས། གང་ཟག་ཤེས་པ་ཆོས་ཅན། གང་ཟག་ཤེས་པ་དོན་དམ་པར་མ་གྲུབ་པ་དེ་ཆོས་ཅན། ཁྱོད་སྟོང་གཞི་ཆོས་ཅན་ཡིན་ན་གང་ཟག་དང་གཅིག་ཡིན་པས་ཁྱབ་ཐལ། ཁྱབ། གང་ཟག་ཤེས་པ་ཆོས་ཅན། གང་ཟག་དང་གཅིག་ཡིན་པར་ཐལ། སྟོང་ཉིད་ཡིན་ན་ལར་ད། གང་ཟག་ཤེས་པ་ཆོས་ཅན་ལས། ཨ་ནི་ཅི་ཕྱིར། གང་ཟག་ཤེས་པ་དོན་དམ་པར་མ་གྲུབ་པ་གི་སྟོང་གཞི་ཆོས་ཅན་ཡིན་པའི་ཕྱིར། རྟགས་མ་གྲུབ། གང་ཟག་ཤེས་པ་དོན་དམ་པར་མ་གྲུབ་པ་གི་སྟོང་གཞི་ཆོས་ཅན་མེད་པར་ཐལ། ཅི་ཕྱིར། ཤོག་གང་ཟག་ཆོས་ཅན། གང་ཟག་ཤེས་པ་དེ་མ་ཡིན་ཏེ། གང་ཟག་ཤེས་པ་མ་ཡིན་ཏེ། ཁྱོད་ད་ཁྱོད་ཧ་ཧ་རང་རེད་སོང་ད་དེ། གང་ཟག་ཤེས་པ་དེ་མ་ཡིན་ཏེ། ད་ཧ་ཧ་རེད་སོང་ཁྱོད། ད་ཁྱོད་ད་ཧ་ཧ་རེད་སོང་། ད་ཁྱོད། རིག་པ་བསམ་བློ་བཏང་ས་མི་འདུག་ད་དེ། གང་ཟག་ཤེས་པ་ཆོས་ཅན། ཁྱོད་ཀྱི་ཆོས་ཉིད་མེད་པར་ཐལ། ག་རེ་ཟ། ཁྱོད་ཤེས་པ་ཡིན་ན་ཁྱོད་ཤེས་པ་དོན་དམ་པར་མ་གྲུབ་པ་ཁྱོད་ཆོས་ཉིད་ཡིན་པས་མ་ཁྱབ་ཐལ། ག་རེ་ཟ། ཁྱོད་ཤེས་པ་ཡིན་ན་ཟེར། ཨ་ནི། ཁྱོད་ཤེས་པ་དོན་དམ་པར་མ་གྲུབ་པ་ཁྱོད་ཆོས་ཉིད་ཡིན་པས་མ་ཁྱབ་ཐལ། ཁྱོད་སྐྱེ་བ་ཡིན་ན་ཅི་ཕྱིར། ས་གང་ཟག་ཤེས་པ་ཆོས་ཅན། ཁྱོད་ཤེས་པ་དོན་དམ་པར་མ་གྲུབ་པ་ཁྱོད་ཆོས་ཉིད་ཡིན་པར་ཐལ། གང་ཟག་ཆོས་ཉིད་རེད། གང་ཟག་ཤེས་པ་ཆོས་ཅན་ལ་ཡིན། གང་ཟག་ཆོས་ཉིད། གང་ཟག་ཤེས་པ་དེ་ཆོས་ཅན། ཁྱོད་ཤེས་པ་དོན་དམ་པར་མ་གྲུབ་པ་ཁྱོད་ཆོས་ཉིད་ཡིན་པར་ཐལ། ཁྱོད་ཆོས་ཉིད་མེད་པར་ཐལ། མེད་མེད་མེད། ད་ལན་ག་དུས་འཇོག་གང་ཟག་ཤེས་པ་ཆོས་ཅན། ཁྱོད་ཤེས་པ་དོན་དམ་པར་མ་གྲུབ་པ་ཁྱོད་ཆོས་ཉིད་ཡིན་པར་ཐལ། གང་ཟག་སྐྱེ་བ་ཆོས། གང་ཟག་སྐྱེ་བ་དོན་དམ་པར་མ་གྲུབ་པ། ཁྱོད་དོན་དམ་པར་མ་གྲུབ་པ་ཁྱོད་ཆོས་ཉིད་ཡིན་པར་ཐལ། ཅི་ཕྱིར། ཁྱོད་ཤེས་པ་ཡིན་པའི་ཕྱིར། གང་ཟག་ཤེས་པ་ཆོས་ཅན། ཤེས་པ་མ་ཡིན་པར་ཐལ། ཅི་ཕྱིར། ཏིར་ཏིར་ཏིར་ལ་ད། ད་ལ་ཁེ་ལབ་སོང་ད། ལ་ཁེ་ཞབས་འདྲེན་ཞུ་སྙིང་བྲོ་བསྡད་ཀྱི་འདུག་ད། ད་དེ་རེད་ད། ད་ཚར་སོང་ཨ་དེ་རེད། ངས་ད་ལྟ་འདི་སྒྲུབ་པ་ཅིག་འདུག་ད། གང་ཟག་གི་ཆོས་ཉིད་ཡིན་ན་ཡ་སྟོང་གཞི་ཆོས་ཅན་ལ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་དང་། ཆོས་ཀྱི་ཡ་བདག་མེད་པ་དེ་གི་སྟོང་གཞི་ཆོས་ཅན་ལ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཡིན་དགོས་མ་རེད། ཡིན་དགོས་རེད་དགོས་མ་རེད། དེ་ལ། ད་དེ་མོ་གོ་ལ། ག་འདྲས་ས་ག་འདྲས་ས་ཁྱོད། གང་ཟག་གི་བདག་མེད་པའི་གི་སྟོང་གཞི་ཆོས་ཅན་ལ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་དང་། ཆོས་ཀྱི་བདག་མེད་པའི་སྟོང་གཞི་ཆོས་ཅན་དེ་ལ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཡིན་དགོས་རེད་དགོས་མ་རེད། བདག་མེད་པ་ཟེར་ལ་དགོས་མ་རེད། ད་ངས་ནི་ལབ་ཚར་ཡི་གཞི་མ་དགོས་པ་ཡིན་ན་ལབ་ཚར་རེད་ད་དེ། གང་ཟག་གི་བདག་མེད་པ་གི་སྟོང་གཞི་ཆོས་ཅན་དེ་གང་ཟག་དང་གཅིག་ཡིན་མ་དགོས་པར་ཐལ། མ་དགོས་བྱས་ཙང་བུམ་པ་ཆོས་ཅན་ཟེར། མ་དགོས་ན་བུམ་པ་ཆོས་ཅན། གང་ཟག་གི་བདག་མེད་པ་ཡིན་པར་ཐལ། འདོད། ཆོས་དང་ཡ་ཡིན་ན་ག་རེ་ཟེར་ན་བདག་མེད་གཉིས་སུ་ཕྱེ་བ་དེ་སྟོང་གཞི་ཆོས་ཅན་གྱི་སྒོ་ནས་ཕྱེ་བ་ཤེས་དགོས་པ་མ་ཡིན་པར་ཐལ། ཨ་དེ་རྒན་ཐུབ་བསྟན་ཚེ་རིང་གིས་15་སྐྲག་ཚར་སོང་ཡ། མ་རེད་ད་རྒན་ད་ལྟ་དེ་དགོངས་པ་རེད་ཟེར་ན་མ་བདག་མེད་གཉིས་ཀྱི་ཕྱེ་བ་ཤེས་པ་དེ་སྟོང་གཞི་ཆོས་ཅན་གྱི་སྒོ་ནས་ཡ་བདག་མེད་པ་གཉིས་ཀྱི་ཕྱེ་ཤེས་དགོས་པ་མ་ཡིན་པར་ཐལ། དེ་གནས་ལུགས་ཁོ་རང་ལ། ཆོས་ཉིད་ཁོ་རང་ལ་ཡང་གང་ཟག་གི་ཆོས་གནས་ལུགས་གཅིག་དང་ཨ་ནི་ཆོས་ཀྱི་གནས་ལུགས་གཉིས་བདག་མེད་པ་ཟེར་དེ་དེའི་སྒང་ཚུར་སྦྱར་དགོས་རེད་མ་གཏོགས་ཅི་ལ་སྤྱིར་རང་ལྡོག་གི་བདག་མེད་བདག་མེད་ཟེར་དེ་ལོགས་ཀ་རེད། གང་ཟག་གི་བདག་མེད་མིན་ན་དཔེར་ན་ལྟོས། གང་ཟག་བདག་མེད་ལབ་དུས་ཙམ་པ་ཨ་ནི་ཕྲ་མོ་སྐད་ཆ་བཤད་པ་ཁོ་རང་གི་ཁ་ཐུག་བཞག་པ་ན་ཨ་ནི་རང་རྒྱུད་པ་མན་ཆད་ཀྱི་གང་ཟག་གི་སྟེང་དུ་མ་གཏོགས་ཅི་ལ་གང་ཟག་ག་རེ་ཟ། ཨ་ནི་གང་ཟག་རང་རྒྱུད་དུ་རྫས་ཡོད་ཀྱི་བདག་གིས་སྟོང་པའི་དེ་ལ་མ་གཏོགས་སྦྱར་དགོས་པ་མ་རེད་བ། རང་ཨ་ནི་ཆོས་ཀྱི་བདག་མེད་དེ་ཟེར་དུས་དགག་བྱ་དང་ད་ག་འདྲ་རྡོག་རྡོག་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཟེར་དུས་དགག་བྱའི་ཁྱད་པར་བཤད་རེད་བ། རེད་རེད། ཐལ་འགྱུར་བའི་ལུགས་ལ་གང་ཟག་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ཆར་ལོ། སྟོང་གཞི་ཆོས་ཅན་སྒོ་ནས་ཕྱེ་རྒྱུ་མ་གཏོགས་དགག་བྱའི་སྒོ་ནས་ཕྱེ་བ་ཡོད་མ་རེད། ད་སྐྱེ་བ་ད་ག་རང་རེད། བྱས་ཙང་ད་ཐལ་འགྱུར་བློ་གཞིར་བཞག་བྱས་ནས་བཏང་དགོས་རེད་ཟེར་མཁན། ཐལ་འགྱུར་བློ་གཞིར་བཞག་བྱས་ནས་བདག་མེད་གཉིས་པོ་དེ། སྟོང་གཞི་ཆོས་ཅན་གང་ཟག་དེ་གི་བདག་མེད་པ་དེ་གང་ཟག་གི་བདག་མེད་པ་དང་། སྟོང་གཞི་ཆོས་ཅན་ཆོས་དང་གང་ཟག་གཉིས་སུ་གྱུར་པའི་ཆོས་ཀྱི་བདག་མེད་པ་དེ། ཡ་ཆོས་ཀྱི་བདག་མེད་པ་བཞག་དགོས་པ་མ་ཡིན་པར་ཐལ། བདག་མེད་བཞག་ཁྱབ་བཏང་ཟེར་ན་ཅིའི་ཕྱིར་ལབ་དགོས་རེད། མ་ཁྱབ་ཐལ། མ་ཁྱབ། མ་ཁྱབ་ན་སོ་སྐྱེ་ལྷས་བྱིན་གྱི་ཆོས་ཉིད་དེ་གང་ཟག་གི་ཆོས་ཉིད་ཡིན་པར་ཐལ། སོ་སྐྱེ་ལྷས་བྱིན་གྱི་ཆོས་ཉིད་གང་ཟག་ཆོས་ཉིད་ཡིན་པར་ཐལ་ཟེར་ན་ཅིའི་ཕྱིར། མ་ཡིན་ཏེ། མ་ཡིན་པར་ཐལ། སྟོང་གཞི་ཆོས་ཅན་ནི་གང་ཟག་གཅིག་མ་ཡིན་པའི་ཕྱིར། ཚ་སྟོང་གཞི་ཆོས་ཅན་གང་ཟག་དང་གཅིག་མ་ཡིན་ན་གང་ཟག་གི་ཆོས་ཉིད་མ་ཡིན་པས་ཁྱབ་ཐལ། འོ་དེ་ཁྱབ་ལབ་པ་རེད་ད། ཁྱབ་པ་ཡིན་ན་སྟོང་གཞི་ཆོས་ཅན་ཆོས་དང་གཅིག་མ་ཡིན་ན་ཆོས་ཀྱི་བདག་མེད་པ་མ་ཡིན་པས་ཁྱབ་ཐལ། ཅིའི་ཕྱིར། མ་ཁྱབ་ན་སྟོང་གཞི་ཆོས་ཅན་གང་ཟག་དང་གཅིག་མ་ཡིན་ན་གང་ཟག་གི་ཆོས་ཉིད་མ་ཡིན་པས་ཁྱབ་ཐལ། མ་ཡིན་པས་ཁྱབ། ཁྱབ་པ་ཡིན་ན་ཡ་ག་རེ་རེད་ཟེར་ན་ང་ཡོད་པ་བདག་མེད་པ་དང་ཆོས་ཅན། ཨ་ནི། ང་པ་ང་ཡོད་པ་བདག་མེད་པ་ཆོས་ཅན། ཨ་ནི། ཆོས་སྟོང་ན་གང་ཟག་བདག་མེད་པ་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། མ་ཁྱབ་ཐལ། སྟོང་གཞི་ཆོས་ཅན་གང་ཟག་དང་གཅིག་མ་ཡིན་པའི་ཕྱིར། 18་ཡང་ཁྱེད་རང་གི་22་དེ་ལ་ཡ་ཁྱོད་རང་། སྟོང་གཞི་ཆོས་ཅན་གང་ཟག་དང་གཅིག་མ་ཡིན་ན་ཆོས་སྟོང་ན་གང་ཟག་གི་བདག་མེད་པ་མ་རྟོགས་པས་མ་ཁྱབ་ཐལ། ཁྱོད་ལོ་ཆུང་ཡིན་ད་ཡ་ནུས་པའི་དགྲ་ངས་ཁྱོད་རང་། མ་རེད་རྒན་ད་རང་འདི་ལ་ཙང་། ད་ཁྱོད་རང་སྟོང་གཞི་ཆོས་ཅན་གང་ཟག་དང་གཅིག་མ་ཡིན་ན། ཆོས་སྟོང་ན་ཡ་གང་ཟག་གི་བདག་མེད་པ་རྟོགས་པས་མ་ཁྱབ་པའི་ཕྱིར་ཟེར་བ་མ་ཡིན་པར་ཐལ། ཨ་ལས་དགོས་ད་ཕི་ནས་བཏང་བཅུག་ད་དེ་འདྲ་འོང་དེ་རིང་གསར་པ་དེ་འདྲ་དེ་འདྲ་བལྟས་ཚེ་ངར་ད་ཡག་པོ་འདུག་ཨ། ཁ་བཙུམ་ཁ་ནས་རྡོ་བླུགས་པ་ནང་བཞིན་བསྡད་བསྡད་མ་བསྡད་བྱས་བཏང་ད། ལག་པ་ང་ཡོད་ཡོད་ར་རྒན་ལག་པ་ང་ལག་པ་ང་ཡོད། ལག་པ་ང་ཡོད་སྟེང་དུ་བདག་མེད་པ་རྟོགས་ན། ཡ་གང་ཟག་བདག་མེད་རྟོགས་གོ་མ་ཆོད་རྟོགས་གོ་ཆོད་པས་མ་ཁྱབ་ཐལ། ཅིའི་ཕྱིར། ཁྱབ་པ་ཡིན་ན་ཡ་ལག་པ་ང་ཡོད་ཆོས་ཅན། ཁྱོད་གང་ཟག་དང་གཅིག་ཡིན་པར་ཐལ། ཅིའི་ཕྱིར། ཁྱོད་ཀྱི་སྟེང་དུ་བདག་མེད་པ་དེས་གང་ཟག་གི་བདག་མེད་པ་ཡིན་པའི་ཕྱིར། དྲག་ཤོས། མ་ཁྱབ་ན་ཚ། ཚ་སོ་སྐྱེ་ལྷས་བྱིན་བདག་མེད་པ་ཆོས་ཅན། གང་ཟག་གི་བདག་མེད་པ་མ་ཡིན་ཏེ། མ་ཡིན་པ་རྟགས་མ་གྲུབ་ཟེར། སོ་སྐྱེ་ལྷས་བྱིན་བདག་མེད་གང་ཟག་གི་བདག་མེད་ཡིན། གང་ཟག་ཆོས་ཉིད་མ་ཡིན་ཟེར། གང་ཟག་ཅེས་ཆོས་ཉིད་ར་ཡ་གཅིག་པ་རེད། གཅིག་པ་གང་ཡིན་རེད་སོང་སྟེ་ལག་པ་ང་ཡོད་ཆོས་ཅན། ཁྱོད་ཀྱི་སྟེང་དུ་བདག་མེད་པ་རྟོགས་ན་ཁྱོད་ཀྱི་སྟེང་དུ་ཡ་གང་ཟག་ཆོས་ཉིད་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། ཡ་སོ་སྐྱེ་ལྷས་བྱིན་ག་རེ་སོང་ང་ཡོད་ཆོས་ཅན། ཡ་སོ་སྐྱེ་ལྷས་བྱིན་གྱི་ལག་པ་ང་ཡོད་ཆོས་ཅན། ཁྱོད་ཀྱི་སྟེང་དུ་ཡ་བདག་མེད་པ་རྟོགས་ན་གང་ཟག་བདག་མེད་རྟོགས་པས་གང་ཟག་ཆོས་ཉིད་རྟོགས་པས་ཁྱབ་ཐལ། འདོད། ཁྱོད་གང་ཟག་དང་གཅིག་ཡིན་པར་ཐལ། ཅིའི་ཕྱིར། ཁྱོད་རྟོགས་ན་གང་ཟག་གི་ཆོས་ཉིད་རྟོགས་པས་ཁྱབ་པའི་ཕྱིར། 15་འདྲ། མ་ཁྱབ་ན་སོ་སྐྱེ་ལྷས་བྱིན་ཆོས་ཉིད་ཆོས་ཅན། ཡ་ཁྱོད་རྟོགས་ན་གང་ཟག་བདག་མེད་རྟོགས་གོ་མ་ཆོད་དེ། རྟོགས་གོ་མ་ཆོད་ཐལ། མ་ཡིན་ན་སོ་སྐྱེ་ལྷས་བྱིན་བདག་མེད་པ་ཆོས་ཅན། གང་ཟག་བདག་མེད་རྟོགས་གོ་མ་ཆོད་པར་ཐལ། མ་ཡིན་ན་སོ་སྐྱེ་ལྷས་བྱིན་གང་ཟག་བདག་མེད་པ་ཆོས་ཅན། ཡ་ཁྱོད་རྟོགས་ན། ཡ་གང་ཟག་བདག་མེད་རྟོགས་པས་ཁྱབ་ཐལ། ཏོག་ཏོག་ཁྱོད་རྟོགས་ན་གང་ཟག་གི་ཆོས་ཉིད་རྟོགས་པས་ཁྱབ་ཐལ། གང་ཟག་ཆོས་ཉིད་རྟོགས་པས་ཁྱབ་ཐལ། མ་ཡིན་ན་རྒན་གྱིས་ད་ལྟ་ཁྱད་པར་དེ་བཤད་ཙང་གང་ཟག་བདག་མེད་རྟོགས་པས་ཁྱབ། གང་ཟག་ཆོས་ཉིད་རྟོགས་པས་མ་ཁྱབ་ལ་སོང་ནས། གང་ཟག་ཆོས་ཉིད་མ་ཡིན་ཟེར་ལབ་པས་མ་གཏོགས་ཅི་ལ་འདི་རྟོགས་ན་གང་ཟག་གི་བདག་མེད་མ་རྟོགས་པས་རྟོགས་པས་མ་ཁྱབ་ཟེར་ལབ་མེད་ད། གང་ཟག་ཆོས་ཉིད་མ་ཡིན་པར་ཐལ། གང་ཟག་སྟོང་ཉིད་མ་ཡིན་པར་མ་ཡིན་ན་ཡ་ག་རེ་ཟེར་ན་ཡ་ལག་པ་ང་ཡོད་ཆོས་ཅན། ཁྱོད་ཀྱི་སྟེང་དུ་ཆོས་ཉིད་དེ་གང་ཟག་གི་ཆོས་ཉིད་མ་ཡིན་པར་ཐལ། འདོད། ཁྱོད་ཀྱི་ཆོས་ཉིད་དེ་གང་ཟག་གི་ཆོས་ཉིད་མ་ཡིན་ན། ཡ་ཁྱོད་ཀྱི་སྟེང་དུ་ཆོས་ཉིད་རྟོགས་ན་གང་ཟག་གི་སྟེང་དུ་ཆོས་ཉིད་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། མ་ཡིན་མ་ཁྱབ་ཐལ། ཁྱོད་ཡ་གང་ཟག་གི་ཆོས་ཉིད་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱོད་གང་ཟག་གི་ཆོས་ཉིད་མ་ཡིན་ན། ཡ་ཁྱོད་ཀྱི་སྟེང་དུ་ཆོས་ཉིད་རྟོགས་པ་དེ་གང་ཟག་གི་ཆོས་ཉིད་རྟོགས་གོ་མ་ཆོད་པས་མ་ཁྱབ་ཐལ། ལྟོས་དང་། མ་ཁྱབ་ན་ཁྱོད་ཆོས་ཀྱི་བདག་མེད་པ་མ་ཡིན་ན། ཡ་ཁྱོད་ཆོས་ཀྱི་བདག་མེད་པ། ཁྱོད་སྟེང་དུ་ཆོས་ཀྱི་བདག་མེད་རྟོགས་གོ་མ་ཆོད་ན་ཁྱོད་ཆོས་ཀྱི་བདག་མེད་མ་ཡིན་པས་མ་ཁྱབ་ཐལ། ཁྱོད་དེ་བདག་མེད་ཆོས་བདག་མེད་པ་མ་ཡིན་ན་ཟེར་དང་པོ་ཁོ་རང་ནས་མི་འདུག་མ་རེད་ད་རྒན། གཞི་གྲུབ་ན་ཆོས་བདག་མེད་པ་ཡིན་པས་ཁྱབ་ལབ་ཚར་བ་ནི། གཞི་གྲུབ་ན་བྱས་ཙང་། དེ་ཁྱོད་ག་རེ་ཟེར་ན་ཁྱོད་ཀྱི་སྟེང་དུ་ཆོས་ཀྱི་བདག་མེད་པ་རྟོགས་པ་ལ། ད་འདི་ད་དཔེ་ཆ་སློབ་ཀྱི་རག་ན་འདི་ག་དེ་རག་པ་ཡོད། དེ་མེད་ན་ད་ཞེ་དྲག་རྩོད་བསྡད་ན་ཆོས་རའི་ནང་ཡང་བསྐྱར་རྩོད་ག་འགྲོ་ཡ་རེད། ཡ་ཡ་རྒྱག་པ་དེ་ཡིན་ད། ལག་པ་ང་ཡི་བའི་སྟེང་གི་ཆོས་ཉིད་དེ་བདག་མེད་དེ་ཆོས་ཅན། ཆོས་ཉིད་ཨ་ཡིན། ཆོས་ཉིད་རེད། རེད་བ། རེད། ཆོས་ཉིད་ཡིན་ན་ཆོས་ཀྱི་བདག་མེད་རེད། གང་ཟག་གི་བདག་མེད་རེད། ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་ཡིན་པར་ཐལ། འདོད། དེ་གང་ཟག་གི་བདག་མེད་མ་ཡིན་པར་ཐལ། འདོད། གང་བདག་མེད་མ་ཡིན་པར་ཐལ། ཅིའི་ཕྱིར། ཚ་ད་ཅི་ཁོ་རང་ད་ཅི་གང་ཟག་བདག་མེད་ཡིན་ཟེར་དུས་ཁྱོད་རང་ངས་ཚ་ཡ་ཅི་ཚ་ཅི་ད་ག་ལ་ཚེ་ཚིག་གི་ཚིག་ཚིག་ཚིག་ལས་དེ་ངས་གཞི་གྲུབ་ན་བདག་མེད་ཡིན་པས་ཁྱབ། གང་ཟག་བདག་མེད་ཡིན་པས་ཁྱབ། ཆོས་བདག་མེད་ཡིན་པས་ཁྱབ་ལབ། མང་པོ་མ་ལབ། མང་པོ་མ་ལབ། ད་འདི་ངས་འདི་ལག་པ་ང་ཡི་བ་ཆོས་ཅན་ཟེར་བ། ལག་པ་ང་ཡི་བ་ཆོས་ཅན། ཁྱོད་ཀྱི་སྟེང་དུ་བདག་མེད་དེ་ཆོས་ཅན། ཆོས་ཉིད་ཨ་ཡིན། ཆོས་ཉིད་རེད། ཆོས་ཉིད་རེད་བ། རེད། བདག་མེད་ཡིན་པར་ཐལ། འདོད། བདག་མེད་ཡིན་ན་ཆོས་ཀྱི་བདག་མེད་རེད། གང་ཟག་གི་བདག་མེད་རེད། གཉིས་ཀ་རེད། ཨ། ཨ། ཅི་ཞེས་ད་ཅི་གཉིས་ཀ་ཡིན་པར་ཐལ་ཏེ། འདོད། གང་ཟག་བདག་མེད་རེད། ཆོས་ཀྱི་བདག་མེད། ཆོས་བདག་མེད་རེད། ཆོས་ཀྱི་བདག་མེད་རེད་ཟེར་བ། འདོད། ཆོས་ཀྱི་བདག་མེད་ཡིན་ཏེ། ཡ་ལེ། ཆོས་བདག་མེད་གཞི་གྲུབ་པའི་ཕྱིར། ཡ། ད་ཡ་ཚ། དཀོན་མཆོག་གསུམ། གོ་རྒྱུ་ག་རེ་ཡོད་རེད། ད་བསམ་བློ་ཡག་པོ་བཏང་དུ་བྱོས། བྱས་ཙང་བྱས་ཙང་དགེ་བཤེས་ཤ་ཁྲིན་ཆགས་ཚུལ་དུ་ད་དུང་མ་གོ་ན་ཚར་ད། ད་ཚིག་གཅིག་གཉིས་ཞུ་ཆོག་པ་ཅིག་རེད་བ། ང་འདི་སྐབས་དུ་ངས་མ་ཁྲིད་ནང་དུ་དེ་ནས་འདྲ་ཅིག་བློ་ལ་ཤར་བསྡད་འདུག་ད། བདག་མེད་དེ་ནི་འགྲོ་བ་རྣམ་གྲོལ་གྱི། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་ཡ་དེ། དཔལ་ལྡན་ཐལ་འགྱུར་བའི་གི་ལུགས་ལ་གང་ཟག་བདག་འཛིན་ཆོས་ཀྱི་བདག་འཛིན་གཉིས་ལ་ཕྲ་རགས་གང་ཡང་ཡོད་མ་རེད། ཨོ་འདི་ཡིན་དུས། ང་ཚོས་བདག་མེད་པ་རྟོགས་ན། ཡང་ན་གང་ཟག་གི་སྟེང་ནས་ཡང་ན་གང་ཟག་ལས་གཞན་པའི་དེ་གཉིས་དམིགས་པ་གཅིག་ལ་དམིགས་ནས་སྐྱེ་དགོས་རེད་མ་གཏོགས། དམིགས་པ་གཅིག་གང་ཡང་རུང་བ་གཅིག་ལ་དམིགས་ནས་ཨ་ནི་སྟོང་གཞི་ཆོས་ཅན། གང་ཟག་ཡིན་པའམ་གང་ཟག་ཡོད་པ་ཡིན་པ་ན་ཨ་ནི་འདི་ལ་གང་ཟག་གི་བདག་འཛིན་ཟེར་བ་དང་། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གི་ཆོས་མ་ཡིན་ཟེར། དཔེར་ན་ཨ་ནི། ང་གཡོ་བ་སོགས། མིག་ང་གཡོ་བ་སོགས་ང་ཡི་མཚན་གཞི་ཡིན་པའི་གནད་ཀྱིས་སོ་ཟེར་པཎ་ཆེན་རིན་པོ་ཆེས་ཐུན་མོང་མ་ཡིན་པའི་གསུང་གནང་འདུག་བ། མིག་ང་གཡོ་བ། ཨ་ནི་བདག་གིར་འཛིན་པའི་གི་འཛིན་པ་འདི་འཇིག་ལྟ་རེད། གང་ཟག་གི་བདག་འཛིན་རེད། སྟོང་གཞི་ཆོས་ཅན་གང་ཟག་ག་མ་རེད། སྟོང་གཞི་ཆོས་ཅན་གང་ཟག་ཡོད་རེད། བྱས་ཙང་སྟོང་གཞི་ཆོས་ཅན་ལ་གང་ཟག་ཡིན་པའམ་གང་ཟག་ཡོད་པ་གང་རུང་གཅིག་ལ་ཨ་ནི་དེ་ནི་གི་སྒོ་ནས་གང་ཟག་གི་བདག་འཛིན་དང་། ཨ་ནི་དེ་ལས་གཞན་པ་དེ་ལ་ཆོས་ཀྱི་བདག་སྟོང་གཞི་ཆོས་ཅན་གྱི་སྒོ་ནས་ཁྱབ་པ་བྱེད་དགོས་རེད། ཟེར་དུས་འོ་ན། ཨ་ནི་མིག་ང་གཡོ་བ་འཛིན་པའི་གི་འཛིན་པ་དེ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གི་ཆོས་མ་རེད། ཆོས་མ་ཡིན་པ་དང་ཅིའི་ཕྱིར། དེ་ནི་གི་པཎ་ཆེན་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་གི་འགྲོ་སྟངས་འདྲ་བོ་དེ་རེད་ཟེར་ཡ་ཅིག་ངའི་བློ་ལ་ནི་འདི་ཤར་བསྡད་ཤག་རེད་བ། གང་ཟག་གི་བདག་འཛིན་ཟེར་བ་དེ། མིག་རྣ་སོགས་ང་གཡོ་བའི་མཚན་གཞི་རེད་བ། ང་གཡོ་བའི་མཚན་གཞི་ལ་ང་མ་ཡིན་པས་ཁྱབ། ང་མ་ཡིན་ན་གང་ཟག་མ་ཡིན་པས་ཁྱབ། འོ་དེ་ལྟ་བུའི་གི་ཨ་ནི་འཛིན་པ་དེ་གང་ཟག་བདག་འཛིན་མ་རེད་པས་ཅིའི་ཕྱིར། མ་ཡིན་པར་ཐལ། སྟོང་གཞི་ཆོས་ཅན་གང་ཟག་མ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་ཡོད་མ། སྟོང་གཞི་ཆོས་ཅན་གང་ཟག་ཡོད་པའམ་གང་ཟག་ཡིན་ངེས། གང་རུང་གཅིག་ལ་དམིགས་ནས་འོ་འདི་ལ་ལབ་དགོས་ཡོད་རེད། མ་རེད་བ། ཨ་ནི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གི་གང་ཟག་ནི་མ་རེད་བ། ང་གཡོ་བ། ཨ་ནི་འདི་རེད་བ་ཟེར་ན་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གི་ཆོས་མ་རེད། ཆོས་མ་ཡིན་པ་དང་ཅིའི་ཕྱིར། ཁྱབ་པ་དེ་ནས་ཕྱེ་དགོས་ཀྱི་འདུག་འོ་འདི་བྱས་ན་དཔེ་འདྲ་ཅིག་རེད། དགེ་ལུགས་རྒྱུགས་སྤྲོད་ཕན་ཚུན་འདི་གསུང་རྒྱབ་ད་ག་རེད། གཉའ་ར་ཀོ་རེ་གེ་གེ་ཡོད་མ་རེད་དེ་ནི། རྒན་ཁོ་ཅིག་ཡང་བསྐྱར་ལན་ཅིག་རྒྱབ་རོགས་བྱེད། ད་འདི་ལྟོས་ཨ། ད། སྐྱེས་བུ་ལས་ཅན་ཆོས་ཉིད་ཆོས་ཅན་གང་ཟག་ཆོས་ཉིད་མ་ཡིན་པར་ཐལ། རྒན་ཁོ་ད་ཡང་བསྐྱར་ལན་ཅིག་མུ་སྟེགས་པས་ཇི་ལྟར་བརྟགས་པའི་བདག་ཆོས་ཅན། དེ་ཁོ་ན་ཉིད་དུ་མ་གྲུབ་སྟེ། སྐྱེ་བ་དང་བྲལ་ཏེ་མ་སྐྱེས་པས། དེ་འདྲ་བའི་བདག་མེད་སྒྲུབ་པའི་རིགས་པ་ཞིག་འདུག་བ། དེ་ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་ཡིན་པར་ཐལ། ཚང་མ་གསུང་གྲུབ་སོང་བསམ་གི། ངས་རྒན་ཕུན་ཚོགས་བསྟན་འཛིན་གྱིས་བྱས་ན་འདི་གཅིག་པར་ཞིག་རེད། འདི་ཚང་མ་ད་ག་རང་དགོངས་བསྡད་ཡོད་རེད་བ། ཨ་ནི་རྒན་ཕུན་ཚོགས་བསྟན་འཛིན་གྱིས་འདི་གསུངས་སོང་། ཡག་པོ་བྱུང་སོང་བསམ་གི། དེ་སྤྱིར་བཏང་སྟོང་པ་ཉིད་སྐོར་དེ་ནང་སྟོང་པ་ཉིད་ཕྱི་སྟོང་པ་ཉིད་སོགས་སྟོང་ཉིད་20་དང་18་དང་16་རྣམ་གཞག་མི་འདྲ་བ་གསུམ་བྱས། མདོར་བསྡུས་ན་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ནང་ལ་བསྡུས་འགྲོ་གི་ཡོད་རེད་བ། དེ་བྱས་ད་གང་ལྟར་འདི་རྟགས་གསལ་བཏང་ཡས་རེད་བ། འདི་ད་གིན་ད་སོང་ཚར་བ་རེད། ད་འདི་ཕལ་ཆེར་འགྲིག་གི་རེད་བསམ་གི། སོ་སོ་ད་འདི་གང་ཟག་གི་ཆོས་ཉིད་མ་ཡིན་པའི་སངས་རྒྱས་འཕགས་པའི་ཆོས་ཉིད་དེ་གང་ཟག་གི་ཆོས་ཉིད་མ་ཡིན་པའི་ཕྱིར་གཅིག་འདི་བྱས། དེ་ནས་དབུ་མ་དགོངས་པ་རབ་གསལ་ནང་ལ་ཕར་ཕྱིན་མཐའ་དཔྱོད་ནང་ལ་གསུངས་བཞག་པ་དེ་ཕར་ཕྱོགས་གཅིག་རེད་དོ། ཕྱོགས་གཞན་དག་དེ་དབུ་མ་དགོངས་པ་རབ་གསལ་ནང་ལ་རྒྱུད་གཞན་གྱི་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་ལྷན་སྐྱེས་གང་ཟག་གི་བདག་འཛིན་ལྷན་སྐྱེས་ཡིན་ཟེར་གཅིག་བྱས། སྐལ་བཟང་མིག་འབྱེད་ཀྱི་ནང་ལ་ཨ་ནི་ང་གཡོ་བར་འཛིན་པའི་ང་གཡོ་བར་འཛིན་པའི་ད་འཇིག་ལྟ་སྦྱོར་བ་འོ་ད་དེ་གང་ཟག་གི་བདག་འཛིན་ཡིན། ངར་འཛིན་གྱི་འཇིག་ལྟ་མ་ཡིན་ཞེས་གསུང་ཡ་བྱོས་པ། འོ་ད་དེ་གཉིས་དེ་ཕྱོགས་གཅིག་ལ་ཕར་བཞག་ནས་དེ་འགལ་འགྲོ་གི་འདུག་ཟེར་རེད། འགལ་འདུ་འདུག་ཟེར་རེད། ད་འགལ་འདུ་མི་འདུག་འགལ་འདུ་ཡོད་པ་ལྟ་བུ་སྣང་ཚུལ་ཡོང་གི་ཡོད་རེད་བ། འོ་དེ་ད་འགལ་འདུ་ཡོད་རེད་བ། འགལ་འདུ་མི་འདུག་ཡོད་ཟེར་ན་ད་དེ་འགལ་འདུ་ཡོད་མ་རེད་ཟེར་ད་གིན་ཞུས་པ་ནང་བཞིན་ཕལ་ཆེར་དེ་འགྲིག་གི་རེད་བསམ་གི། ག་རེ་ཟེར་ན། སོ་སྐྱེ་ལྷས་བྱིན་གྱི་ཆོས་ཉིད་གང་ཟག་གི་ཆོས་ཉིད་མ་ཡིན་པ་དེ་གསལ་པོ་ཆགས་ཀྱི་ཡོད་རེད་བ། གང་ཟག་གི་བདག་མེད་ཕྲ་མོ་ཡིན་པ་ཡིན་ན། གང་ཟག་གི་ཆོས་ཉིད་ཡིན་དགོས་ཡོད་མ་རེད། དོན་དག་རྡོག་རྡོག་བྱས་པ་ཡིན་ན་རེད་བ། ཨ་ནི་ད་ལྟ་དེ། ང་གཡོ་བར་འཛིན་པའི་འཇིག་ལྟ་དེ་གང་ཟག་གི་བདག་འཛིན་ཡིན་གསུངས་པ་རེད་བ། སྟོང་ཐུན་ནང་ལ་རེད་བ། དེ་ནང་བཞིན་རྒྱུད་གཞན་གྱི་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་ལྷན་སྐྱེས་ཀྱི་བདག་འཛིན་དེ་གང་ཟག་གི་བདག་འཛིན་ཡིན་ཞེས་གསུངས་པ་རེད་བ། བྱས་ཙང་འདི་གང་ཟག་གི་བདག་འཛིན་ཡིན། འདི་གང་ཟག་གི་བདག་འཛིན་ཡིན་པ་ཡིན་ན། གང་ཟག་དཔེར་ན་མཆོད་སྦྱིན་གྱིས་ལྷས་བྱིན་ལ་དམིགས་ནས་ལྷས་བྱིན་རང་གི་མཚན་ཉིད་གྲུབ་པར་འཛིན་འགྲོ་དུས། དེ་འདྲའི་ལྷས་བྱིན་རང་གི་མཚན་ཉིད་གྲུབ་པས་སྟོང་པ་དེ་གང་ཟག་གི་བདག་མེད་ཕྲ་མོ་ཆགས་འགྲོ་གི་ཡོད་རེད་བ། མཆོད་སྦྱིན། གང་ཟག་རང་གི་མཚན་ཉིད། མཆོད་སྦྱིན་རང་གི་མཚན་ཉིད་གྲུབ་པས་སྟོང་པ་དེ་གང་ཟག་གི་བདག་མེད་ཕྲ་མོ། དེ་ནང་བཞིན་ལྷས་བྱིན་རང་གི་མཚན་ཉིད་གྲུབ་པས་སྟོང་པ་དེ་གང་ཟག་གི་བདག་མེད་ཕྲ་མོ་རེད། ད་གང་ཟག་གི་ཆོས་ཉིད་རེད་པས་ཟེར་ན་མ་རེད་ཟེར་བ་རེད། ད་རེད་སོང་། གང་ཟག་གི་བདག་མེད་ཕྲ་མོ་ཡིན་ན་གང་ཟག་གི་ཆོས་ཉིད་ཡིན་དགོས་ཀྱི་མ་རེད། ད་གང་ཟག་གི་བདག་མེད་ཕྲ་མོ་ཟེར་ན་ག་འདྲ་ཞིག་ལ་ཟེར་ཡོད་ཟེར་ན། རང་གི་སྟོང་གཞི་གྱུར་པའི་གང་ཟག་རང་གི་སྟོང་གཞི་ཆོས་ཅན་དུ་གྱུར་པའི་གང་ཟག་ཅིག་ཡོད་པ་བྱས། འོ་ད་དེའི་སྟེང་གི་ཆོས་ཉིད་ཡིན་པ་ཡིན་སོང་ཙང་གང་ཟག་གི་བདག་མེད་ཕྲ་མོ་ཟེར་གྱི་ཡོད་རེད་བ། དེ་མ་གཏོགས་གང་ཡང་མེད་པ། བྱས། ད་དེ་ནང་བཞིན་ནང་སྟོང་པ་ཉིད་ཕྱི་སྟོང་པ་ཉིད་ཟེར་ཏེ་སྐད་ཆ་ཚང་མ་ལ་འདི་ག་ད་ཆ་ཚང་གཅིག་པ་གཅིག་རྐྱང་རེད། འདི་ག་གསུངས་འདུག་བ། ཕར་ཕྱིན་མཐའ་དཔྱོད་ནང་ལ་རེད་བ། དུ་མ་ཡོད་དེ། སྟོང་གཞི་སོགས་ལ་ཉི་ཤུ་དེ། ཡིན་ཁྱབ་མཉམ་པའི་འདུས་བྱས་སྟོང་པ་ཉིད་དང་འདུས་མ་བྱས་སྟོང་པ་ཉིད་འགལ་བ་རེད། ནང་སྟོང་པ་ཕྱི་སྟོང་པ་ཉིད་འགལ་བ། ནང་ཕན་ཚུན་འགལ་བ་ཡང་དེ་གཉིས་འགལ་བ་བྱས་རོགས། ནང་སྟོང་པ་ཉིད་ཕྱི་སྟོང་པ་ཉིད་འགལ་བ་ཡིན། འདུས་བྱས་སྟོང་པ་ཉིད་འདུས་མ་བྱས་སྟོང་པ་ཉིད་འགལ་བ་བྱས་འགྲིག་པ་བྱས། ད་སྟོང་ཉིད་ཉི་ཤུ་ནང་ཕན་ཚུན། ནང་ཕན་ཚུན་ འགལ་བ་ཡིན་པའི་ངེས་པ་ཡོད་མ་རེད། དཔེར་ན་ནང་སྟོང་པ་ཉིད་ལ་སོགས་པ་འགའ་ཞིག་འདུས་བྱས་སྟོང་པ་ཉིད་ཅེས་གསུངས་འདུག་བ། ནང་སྟོང་པ་ཉིད་འདུས་བྱས་སྟོང་པ་ཉིད། ནང་སྟོང་པ་ཉིད་ཟེར་དུས་རང་གི་སྟོང་གཞི་ཆོས་ཅན་གྱུར་པའི་ད་དཔེར་ན་མིག་གི་དབང་པོ་ནས་བྱས་ནས་ད་དབང་པོ་དྲུག་ཡོད་རེད་བ། སྟོང་གཞི་ཆོས་ཅན། དབང་པོ་དྲུག་པོ་གང་རུང་གི་རང་གི་སྟོང་གཞི་ཆོས་ཅན་གྱུར་པའི་དབང་པོ་དྲུག་པོ་གང་རུང་གི་ཨ་ནི་ཆོས་ཉིད་དེ་ལ། ཨ་ནི་ནང་སྟོང་པ་ཉིད་ཟེར་ཅན་ཟེར་གྱི་ཡོད་རེད་བ། དེ་འདུས་བྱས་སྟོང་པ་ཉིད་ཆགས་ཀྱི་རེད། གང་ཟེར་རང་གི་སྟོང་གཞི་ཆོས་ཅན་གྱུར་པའི་འདུས་བྱས་ཆོས་ཡོད་པ་གང་ཞིག་སྟོང་ཉིད་ཆགས་བསྡད་ཡོད་རེད་བ། དེ་འགྲིག་གི་ཡོད་རེད། སྟོང་པ་ཉིད་སྟོང་པ་ཉིད་ཆོས་ཐམས་ཅད་སྟོང་པ་ཉིད་སོགས། འདུས་མ་བྱས་སྟོང་པ་ཉིད་ཟེར། སྟོང་པ་ཉིད་སྟོང་པ་ཉིད་འདུས་མ་བྱས་སྟོང་པ་ཉིད། ཆོས་ཐམས་ཅད་སྟོང་པ་ཉིད་འདུས་མ་བྱས་སྟོང་པ་ཉིད་ཅེས་གསུངས་འདུག་བ། འོ་དེ་འགྲིག་གི་ཡོད་རེད་བསམ་གི། ད་གང་ཟག་གི་བདག་མེད་ལ་སྟོང་ཉིད་16་དེ་ཡོད་མ་རེད། གང་ཟག་གི་བདག་མེད་ཕྲ་མོ་ལབ་དགོས་རེད། ཁྱེད་རང་ཚོ་ལབ་སྟངས་ཤིག་འདུག་བ། ཁྱེད་རང་ཚོ་ལབ་སྟངས་དེ་ཚིག་སྐྱོན་ཡོང་གི་འདུག་བ། ད་གིན་དཔེ་མཁྲེགས་པོ་ཞེ་པོ་ཞིག་གནང་གི་འདུག་བ། དེ་བྱེད་དགོས་ཡ་གལ་ཡོད་མ་རེད་བསམ་གི། གང་ཟག་གི་བདག་མེད་ཕྲ་མོ་ལ་ལབ་དགོས་རེད། གང་ཟག་གི་བདག་མེད་ལ་སྟོང་ཉིད་16་ཟེར་ཡ་དེ་དཔེ་ཧ་ཅང་གི་འདི་རེད་བ། ཞིབ་ཆ་ཁྱོན་ནས་མེད་པའི་སྐད་ཆ་རེད། གང་ཟག་གི་བདག་མེད་ཕྲ་མོ་ལ་སྟོང་ཉིད་16་ཨ་ནི་བྱེད་དུ་ཡོད་དམ་མེད་ལབ་ཡིན་ས་རེད། མེད་ན་དབུ་མ་དགོངས་པ་རབ་གསལ་ལ་དེ་ལྟར་བདག་མེད་པ་གཉིས་པོ་དེ་བཅོམ་ལྡན་འདས་ཀྱིས་སླར་ཡང་གདུལ་བར་བྱ་བ་རྣམས་ལ་ཨ་ནི་ག་རེ་ཟེར་བ། འོ་ད་གང་བྱས་དོན་དག་དྲུག་རེད་བ། དྲུག་བྱས་འོ་དེ་རེད། བདག་གི་བསམ་པ་རྣམ་པ་སྣ་ཚོགས་པའི་ངོ་བོ་རྣམ་པ་སྤྲོས་དང་བཅས་ཏེ་ཆེད་དུ་གསུངས་ཟེར་ཞུས་པ་འོ་དེ་རེད་ཤག་དོན་དག་ད་བདག་མེད་རྣམ་པ་གཉིས་དེ་མར་ཕྱེ་ན་20། 18། 16་དེ་འདྲ་ཕྱེ་ཡོད་རེད་བ། འོ་དེ་ཕྱེ་ཡོད་རེད་བ། འོ་དེ་ཕྱེ་ཡོད་རེད། དེ་འགྲིག་གི་ཡོད་རེད། ཨ་ནི་གང་ཟག་གི་བདག་མེད་ལ་སྟོང་ཉིད་16་ཕྱེ་ཟེར་གྱི་ཡོད་མ་རེད། རེད་བ། གང་ཟག་གི་བདག་མེད་དང་། ཨ་ནི་ཆོས་ཀྱི་བདག་མེད་གཉིས་ལ། ཕྲ་མོ་གཉིས་ལ་ལབ་དང་། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ལ་སྟོང་ཉིད་16། སྟོང་ཉིད་18། ཨ་ནི་ག་རེ་ཟ། 16། 18་བཅས་20་ཐམ་པ་འོ་དེ་ག་དེ་ཕྱེ་ཡོད་ཟེར་གྱི་ཡོད་རེད་བ། རེད་མ་གཏོགས་གང་ཟག་གི་བདག་མེད་ཕྲ་མོ་རྐྱང་པ་ལ་16་དང་18་དང་། 20་ཐམ་པ་ཕྱེ་ཡོད་པའི་སྐད་ཆ་མ་རེད། དེ་ལྟར་བདག་མེད་པ་གཉིས་པོ་འདི་ནི་ཟེར་གསུངས་འདུག་བ་དེ། བདག་མེད་པ་གཉིས་པོ་དེ་ཆོས་ཀྱི་བདག་མེད་ཕྲ་མོ་གང་ཟག་གི་བདག་མེད་ཕྲ་མོ་གཉིས་པོ་འདི་ནི་བཅོམ་ལྡན་འདས་ཀྱིས་སླར་ཡང་གདུལ་བར་བྱ་བ་རྣམས་ལ་ཆེད་དུ་ཨ་ནི་གསུངས་པ་རེད། ཆེད་དུ་གསུངས་དུས་20་ཕྱེ། ཨ་ནི་ག་རེ་18་ཕྱེ། 16་ཕྱེ་ནས་གསུང་གི་ཡོད་རེད་བ། དེ་འགྲིག་གི་ཡོད་རེད། ད་བྱས་པ་ཡིན་ན་ག་རེ་བྱ་ཟེར་ན་གང་ཟག་གི་བདག་མེད་ཆོས་ཅན་ཟེར་ན་ནང་སྟོང་པ་ཕྱི་སྟོང་པ་ཉིད་མ་ལབ་ད། འདུས་བྱས་སྟོང་པ་ཉིད་ཡིན་ཟེར་འགྲིག་གི་རེད་བ། གང་ཟག་གི་བདག་མེད་ཁོ་རང་ཆོས་ཅན་ཟེར་ན་ག་རེ་འདུས་བྱས་སྟོང་པ་ཉིད་ཡིན་ཟེར་འགྲིག་གི་ཡོད་རེད། འོ་དེ་འགྲིག་འདུག་བ། རེད་སོང་གསལ་པོ་རེད། གང་ཟག་གི་བདག་མེད་ཕྲ་མོ་ཆོས་ཀྱི་བདག་མེད་ཕྲ་མོ་གཉིས་དེ། གཞི་ལ་བཞག་ནས་དེ་ལ་18། 16། 20་ཐམ་པ་ཕྱེ་ཡོད། དེ་འགྲིག་གི་ཡོད་རེད། ད་དེ་འགྲིག་པ་བྱས། ད་ག་རེ་ད་དེ་གཞན་དག་གི་དོགས་པ་རེ་ཞིག་བྱུང་སོང་བྱུང་མ་སོང་། ཕལ་ཆེར་འདི་འདྲ་རེ་ཞིག་ཡིན་ས་ཡོད། ད་དེ་ཡིན་ས་རེད་ཕལ་ཆེར་ཧོ། འདི་ཅི་ཞུ་ཆོག་ཕྱིར་བ། ད་ད་གིན་དང་པོ་དེ་ད་ག་རང་ཡིན་ས་རེད། ད་མཁན་རིན་པོ་ཆེས་གསལ་པོ་གསུངས་སོང་ད་ལྟ། ད་དེ་འདྲས་ཅིག་ནས་གསུངས་འདི་ག་ལ་ད་འདི་དཀའ་ངལ་ཅིག་དེ། ད་གིན་དེ་རེད་དོ། གློ་བུར་དྲི་བྲལ་གྱི་ཆོས་ཉིད་དེ། རྒྱུན་མཐའི་བག་ཆགས་མེ་ལོང་གི་ཆོས་ཉིད་དེ་གློ་བུར་དྲི་བྲལ་གྱི་ཆོས་ཉིད་ཡིན་ཟེར་ཡ་ཅིག་ཡོད་མ་རེད་དེ། གློ་བུར་དྲི་བྲལ་གྱི་ཆོས་ཉིད་ཡིན་ཟེར་ཡ་དེ་འདུག་ད་གང་ཟག་གི་ཆོས་ཉིད་ཟེར་ཡ་དེ་དེ་ད་གིན་རྒན་གཞོན་ལྷུན་པས་གསུངས་པ་དེ་ཡིན་ས་རེད་གསུངས་འདུག་ད། དེ་ང་ཚོ་ཁོ་བྱེད་སྒྲ་དེ་ཁོ་འབྲེལ་བ་ལ་གོ་ཡ་གཅིག་དང་། ཁྱད་གཞི་ཁྱད་ཆོས། བདག་པོ་དང་ཡུལ་གྱི་འབྲེལ་བ། གཞི་མཐུན་གྱི་འབྲེལ་བ། ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ། ཨ་ནི་ཡུལ་དང་ཡུལ་ཅན་གྱི་འབྲེལ་བ་མང་པོ་ལ་གོ་རྒྱུ་ཡོད་རེད་བ། ད་དེ་ཀ་བ་ག་བ་ཁེལ་དུས་ན་དེ་ནང་སྦྱར་ནས་འགྲོ་དགོས་ཡོད་རེད་བ། དོན་གྱི་སྐྱེས་བུ་ཚིག་གི་ཁ་བ་ལ་བརྟེན་ཞེས་ཟེར་ཡ་ད་དེ་དངོས་གནས་ཡིན་ས་རེད། མ་གཏོགས་ཚང་མ་གཅིག་པ་ཡིན་གྱི་མ་རེད་རེད་བ། ཁོ་གློ་བུར་དྲི་བྲལ་ཡིད་བདེན་ངེས་གཅིག་གི་ཆོས་ཉིད་དེ་ལ་གོ་རྒྱུ་རེད་ད། ཨ་ནི་དེ་རེད་ཤག་ད་ངས་ཞུ་ཡ་དེ་ཡིན། ད་དེ་གོང་མ་དེ་ཏག་ཏག་རེད། གསལ་པོ་ཆགས་སོང་། འདི་འོག་དེ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་དེ་ལ། ད་སྟོང་ཉིད་16་གི་དབྱེ་བ་ཕྱེ་ཡ་ཅིག་ཡོད་རེད་བ། དེ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་ནང་འདི་གསུངས་འདུག་ང་ཚོ་དེ་རྩ་བ་ནང་ལ་ཡོད་རེད་བ། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། དེ་ལྟར་བསྟན་པས་སླར་ཡང་འདི་གཉིས་ནི། གདུལ་བྱ་རྣམས་ལ་ཆོས་བསྟན་རྣམ་མང་གསུངས་ཟེར་དུས། ཨ་ནི་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་དེ་ལ་སྟོང་ཉིད་ག་སོགས་རེད། ལྷག་མ་16་དང་ད་20་ཕྱེ་ན་རེད་བ། དེ་ཟེར་དུས་དགོངས་པ་རབ་གསལ་ནང་འདི་གསུངས་པ། བདག་མེད་པ་སྙིང་པོ་འདི་ནི་ཟེར། བཅོམ་ལྡན་འདས་ཀྱིས་སླར་ཡང་བསྡུ་བར་བྱ་བ་རྣམས་ལ། དེ་དག་གི་བསམ་པ་སྣ་ཚོགས་པའི་ངང་རྣམ་པ་མང་པོ་སྤྲོས་པ་དང་བཅས་ཏེ་གསུངས་སོ། བདག་མེད་པ་སྙིང་པོ་དེ་རེད་ད། དེ་ཟེར་དུས་ད་ང་ཚོ་འདུག་སེ་མ། ནང་སྟོང་པ་ཉིད་ནས་གཞན་གྱི་ངོ་བོས་སྟོང་པ་ཉིད་ཀྱི་བར་དུ་སྟོང་ཉིད་20་ལ་མར་བསམ་བློ་བཏང་ཡོང་དུས་ཙང་ནི། ད་དེ་ནང་ལ་ཡོངས་སུ་རྫོགས་པ་དེ་དེ་ནི་ཆོས་ཀྱི་བདག་མེད་ཕྲ་མོ་འདྲ་བ་ཅིག་མ་གཏོགས་གང་ཟག་གི་བདག་མེད་ཕྲ་མོ་འདྲ་བ་ཅིག་ཡིན་པའི་བཟོ་ལྟ་ཅིག་ཡོད་མ་རེད་ད། ཡོངས་སུ་རྫོགས་པ་རེད་བ། སྟོང་གཞི་ཆོས་ཅན་ལ་བསམ་བློ་བཏང་པ་ཡིན་ན་ནང་སྟོང་པ་ཉིད་ནས་གཞན་གྱི་ངོ་བོས་སྟོང་པ་ཉིད་ཀྱི་བར་དུ་སྟོང་ཉིད་ཡོངས་སུ་རྫོགས་པ་དེ་ལ། ཨ་ནི་ཁོ་གང་ཟག་མ་ཡིན་པའི་ཆོས་འདྲ་བོ་རྐྱང་རྐྱང་ཁྱད་གཞི་ཟེར་ཡི་ད། དེ་ཟེར་ཡོང་དུས་སྐབས་ལ་ད། སྟོང་གཞི་ཆོས་ཅན་གྱི་སྒོ་ནས་དབྱེ་བ་ཕྱེ་དུས་སྐབས་ལ་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་ནང་ལ་ཕྱེ་སྟངས་དེ་གང་ཅི་ཕྱེ་གི་རེད་ཟེར་དུས། ཨ་ནི་དེ་ལ་དཔེ་ཆ་ཁ་ཤས་ནང་ལ་དེ་འདྲས་གསུངས་འདུག་དཔེར་ན་ང་ཚོ་འདི་བཞི་སྟོང་པ་ཉིད་ཟེར་ཡང་འདྲ་བོ་དེ་འདྲས་དང་། དངོས་པོར་སྟོང་པ་ཉིད་ཟེར་ཡང་འདྲ་བོ་དེ་འདྲས་ཡོད་རེད་བ། དངོས་པོ་སྟོང་པ་ཉིད་ཟེར་ཡང་འདྲ་པོ་དེ་འདྲས་དང་རང་གི་མཚན་ཉིད་སྟོང་པ་ཉིད་ཟེར་ཡང་འདྲ་པོ་དེ་ཚོ་གི་ནང་ལ། ཨ་ནི་དེ་ཚོ་གི་ནང་ལ་ད་ཁོ་སྟོང་གཞི་གང་ཟག་ཡིན་བསྡད་མཁན་ཅིག་དཔེར་ན་ཆ་བཞག་ན་འདི་བཞིན་སྟོང་པ་ཉིད་འདྲ་པོ་ཅིག་ལ་བསམ་བློ་བཏང་ན་ནང་ཚན་ལ་ཁོ་ཨ་ནི་གང་ཟག་ཡིན་ངེས་དང་ཆོས་ཡིན་ངེས་གཉིས་ཀ་ཕྱེ་རྒྱུ་ཡོད་དུས་སྐབས་ལ་དེ་འདྲས་ཀྱི་ཆ་ནས་ད་ཨ་ནི་བདག་མེད་ཕྲ་མོ་དེ་ལ་བདག་མེད་ཕྲ་མོ་རྣམ་པ་གཉིས་པོ་དེ་ལ་ངེས་ཤེས་ཆེ་གི་རེད་ཟེར་ཡ་གི་ཆེ་མཐོ་དེ་འདྲས་རེད་གསུང་མཁན་གཅིག་འདུག་བ། ད་ཆེ་མཐོ་གཅིག་དེ་ག་རེ་ཟེར་ན་ཆེ་གཅིག་ཡོད་རེད་ཟེར། ཆེ་མཐོ་གཅིག་དེ་ག་རེ་ཟེར་ན་ང་ཡིན་བ་ལ་སྦྱར་དགོས་རེད་ཟེར། དཔེར་ན་སྟོང་ཉིད་ཉན་ཤེས་ཡོངས་སུ་རྫོགས་པ་ལ་དེ་ནི་གང་ཟག་གི་བདག་མེད་ཕྲ་མོ་གཅིག་ཆེ་གཅིག་ཡོད་རེད་ཟེར། དཔེར་ན་ནང་སྟོང་པ་ཉིད་ལ་སྦྱར་དུས། ནང་གི་མིག་སོགས་དབང་པོ་ལྔ་ཁོ་རང་ཁྱད་གཞི་བཟུང་བ་ཡིན་ན་ཕྱི་གི་བདག་མེད་ཕྲ་མོ་ཆགས་འགྲོ་གི་རེད་ཟེར་བ། ཨ་ནི་མིག་སོགས་དབང་པོ་ལྔ་ང་ཡིན་བ་ཁྱད་གཞི་བཟུང་བ་ཡིན་ན། མིག་སོགས་དབང་པོ་ལྔ་དེ་ང་ཡིན་བ་བློ་གསར་གྱི་གཞི་བྱས་ནས། མིག་རྣ་ལ་སོགས་པ་ང་ཡིན་བ་ཁྱད་གཞི་བཟུང་ནས་ཕྱེ་བ་ཡིན་ན། ཨ་ནི་ནང་སྟོང་པ་ཉིད་ལ་ཡང་དེ་ནང་བཞིན་ཤེས་ཀྱི་ཡོད། ཕྱི་སྟོང་པ་ཉིད་ལ་ཡང་དེ་ནང་བཞིན་ཤེས་ཀྱི་ཡོད། དཔེར་ན་སྟོང་པ་ཉིད་སྟོང་པ་ཉིད་ལ་ཡང་དེ་ནང་བཞིན་ཤེས་ཀྱི་ཡོད། དོན་དམ་པ་སྟོང་པ་ཉིད་ལ་ཡང་དེ་ནང་བཞིན་ཤེས་ཀྱི་ཡོད། ཆེན་པོ་ལ་སོགས་པ་དེ་ཚོ་ལ་ཡང་བདག་གོ་བ་ལ་སྦྱར་ན་ཡོངས་སུ་རྫོགས་པ་ལ་ཕྱེ་གི་ཡོད་རེད་ཟེར་ནས་དེ་འདྲའི་གསུང་སྟངས་གཅིག་གཉིས་འདུག་བ། འཇུག་པ་རང་འགྲེལ་དང་རྩ་བ་དང་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ཚང་མ་ནང་ལ་གཅིག་ཤེས་ཀྱི་ཡོད་ངེས་གསུངས་འདྲ་བ་ཅིག་རེད་བ། དེ་ནང་བཞིན་ང་ཚོ་སྟོང་ཉིད་16་སྐོར་དེ་དབུས་མཐའ་ནང་ལ་ཡོང་གི་ཡོད་བ། དབུས་མཐའི་འགྲེལ་པ་གཅིག་གི་ནང་ལ། སྟོང་ཉིད་16་དེ་ལ་ག་རེ་ཟེར་དགོས་རེད། དེ་ནི་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ཀ་ཕྱེ་དགོས་རེད་ཟེར་ཡ་གཅིག་ཡོད་རེད། རྒྱ་གཞུང་གཅིག་གི་ནང་ལ། ད་ངས་མདོ་དེ་སློབ་དཔོན་དབྱིག་གཉེན་གྱི་དབུས་མཐའི་འགྲེལ་པ་དེ་ཡིན་ན་སློབ་དཔོན་བློ་གཏེར་གྱི་འགྲེལ་བཤད་དེ་ཡིན་ན་དེ་དྲན་མ་སོང་བ། གཞུང་གཅིག་ནང་ལ་ཏན་ཏན་ཡོད་རེད་དེ། དེ་ཡིན་དུས་སྐབས་ལ་དེ་འདི་ད་གིན་ཁོང་གི་དྲི་བ་ཐ་མ་དེ་ངས་དེ་ལན་ཞུས་པའི་སྐད་ཆ་རེད་ད། གང་ཟག་གི་བདག་མེད་ལ་སྟོང་ཉིད་ཉན་ཤེས་ཀྱི་དབྱེ་བ་ཕྱེ། ད་གང་ཟག་གི་བདག་མེད་ཕྲ་མོ། ཕྲ་མོ་ལ་སྟོང་ཉིད་ཉན་ཤེས་ཀྱི་དབྱེ་བ་ཕྱེ་ན་ཆེ་མཐོ་དེ་འདྲས་ཕྱེ་དགོས་འདུག་ཟེར། ང་ཡིན་བ་ལ་སྦྱར་ན་འགྲོ་ཡ་མ་གཏོགས་གཞན། ཕྱི་ནང་སྟོང་པ་ཉིད་འདྲ་པོ་བྱས་ན་ཁོ་ཤེས་ཀྱི་ཡོད་མ་རེད་བ། ཕྱི་སྟོང་པ་ཉིད་བྱས་ན་ཁོ་རང་ཁ་ཐུག་སྦྱར་ན་ཤེས་ཀྱི་ཡོད་མ་རེད། གཉིས་ཀ་སྟོང་པ་ཉིད་སྦྱར་ན་ཤེས་ཀྱི་ཡོད་མ་རེད། དོན་དམ་པར་སྦྱར་ན་ཤེས་ཀྱི་ཡོད་མ་རེད་བ། དེ་རེད། ད་དེ་མ་ཡིན་པ་བྱས་འདི་བཞིན་དུ་དངོས་པོ་ཟེར་ཡ་འདྲ་པོ་དེ་འདྲའི་ནང་ལོགས་ལ་གང་ཟག་ཡོད་ངེས་འདྲ་པོ་ཅིག་ལ་ཕྱེ་ན། དེ་ཁ་ཤས་ཁ་ཤས་ལ་ཤེས་ཀྱི་འདུག་བ། འོ་ད་དེ་འདྲའི་འདྲ་པོ་ཞིག་རེད་ཤག་ཐ་མ་དེའི་ལན་ཡིན་པའི་སྐད་ཆ་ཡིན། ད་ཡག་པོ་ཅིག་རེད་ཡོད་མེད་ཧ་གོ་མ་སོང་། ད་དྲང་པོ་འདྲ་བཤད་ན་འདི་ཚོ་དེ་ནི་རེད་དེ་འདུག་བ། གཏན་ཚིགས་ཐེ་ཚོམ་ལ་བརྗོད་བྱེད་རེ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 ། ད་ལྟ་སྟོང་གཞི་ཆོས་ཅན་མི་འདྲ་བ་གང་ཟག་རེ་རེ་དོགས་པ་སླེབས་ཡོང་བས་དོགས་པ་རེ་རེ་སེལ་དགོས་ཀྱི་རེད་བ། དབུ་མའི་ལྟ་བ་ཐོག་མར་འཚོལ་བའི་ཚེ་ན་དང་པོ་གང་ཟག་གི་བདག་མེད་འདི་ཤེས་པར་བྱས་ནས་དེའི་རིགས་པ་འདི་གཞན་ལ་བཞག་ཤོག་ཟེར་པཎ་ཆེན་རིན་པོ་ཆེ་གིས་ཕྱི་ཐག་ཆོད་དབུ་མ་ལ་གསུངས་ཡོད་རེད་བ། དབུ་མའི་གི་ལྟ་བ་འཚོལ་དགོས་རེད། འཚོལ་དགོས་ཀྱི་ཡོད་ན་སྟོང་གཞི་ཆོས་ཅན་གང་ཟག་གི་བདག་མེད་སྟེང་དུ་ཤེས་པར་བྱེད་དགོས་རེད། བྱས་ཙང་བདག་འཛིན་ཟེར་བ་དེ་ཆོས་དང་གང་ཟག་གཉིས་ཀྱི་ནང་ནས་གང་ཟག་གི་དུ་ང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 ་ཟེར་དེ་ཤུགས་ཆེ་བ་མང་བ་དེ་ཡོང་བ་ཡིན་དུས་ཕལ་ཆེ་བ་ལ་དགོངས་པ་རེད་ཟེར་དགོས་ཀྱི་ཡོད་རེད། དོན་དམ་གཉིས་འདི་གཉིས་མ་གཏོགས་འགྲོ་ས་མེད་བ། སྟོང་ཞེས་པ་དེ་ཆོས་ཐམས་ཅད་སྟོང་པ་རེད་ད་ཟེར་ཨའོ་ཡང་། ཨ་ནི་ནང་སྟོང་པ་རེད་པས་ཕྱི་སྟོང་པ་རེད་པས་ཟེར་ནས་ཡང་དོགས་པ་སེལ་ཐུབ་ཀྱི་ཡོད་མ་རེད་བ། དོགས་པ་རེ་རེ་མི་འདྲ་བ་སེལ་བའི་ཆེད་ཀྱི་སྟོང་གཞི་ཆོས་ཅན་སྒོ་ནས་ཕྱེ་དགོས་ཡ་དེ་འདི་རེད་བ། གཏན་ཚིགས་ཡང་དག་བཀོད་དགོས་ཡ་དེ་ཐེ་ཚོམ་པའི་ཕར་སེལ་བའི་ཆེད་དུ་ཡིན། གཏན་ཚིགས་ཐེ་ཚོམ་ལ་ཕྱིར་ཟེར་ཐེ་ཚོམ་སེལ་བའི་ཆེད་དུ་ཡིན་ལབ་བསྡད་འདུག་བ། སྟོང་གཞི་ཆོས་ཅན་ཟེར་བ་དེ་གང་ཟག་མི་འདྲ་བ་རེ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 ར་ལོག་རྟོག་དེ་སླེབས་ཡོང་གི་ཡོད་རེད། ལོག་རྟོག་དེ་སེལ་བའི་གི་ཐབས་དེ་ལ་ཨ་ནི་ད་དེ་ནི་མི་འདྲ་བ་ཨ་ནི་བཞིའམ་16འམ་20དེ་སྟོང་གཞི་ཆོས་ཅན་སྒོ་ནས་མི་འདྲ་བ་ལོག་རྟོག་སླེབས་པ་ཡིན་པ་ཡིན་ཙང་སེལ་ཐབས་དེ་ལ་རེད། འོ་དེ་ནི་གསུངས་བསྡད་ཀྱི་འདུག་བ། ལགས་སོ་རྒན། ད་ཁོང་ཚོ་གི་དྲི་བ་བཏང་ཐོག་བརྗོད་རོགས་རྒན། གཅིག་སྐར་མ་གཅིག་ང་ཚིག་གཅིག་མ་གཏོགས་ཤོད་མེད། དེ་ཡིན་དུས་ང་ཚོ་ཟླ་བ་གྲགས་པའི་དབུ་མ་འཇུག་པའི་རྩ་བ་ལ་བལྟ་བ་ཡིན་ན་དེ་རེད་དོ། སྟོང་ཉིད་བཤད་འོང་དུས་སྐབས་ལ་མདོ་སྡེ་རྒྱས་བཤད་དོན་བསྡུ་གསུམ་རེད་དོ། བདག་མེད་ནི་འགྲོ་བ་རྣམ་གྲོལ་ཆེད་དུ་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་ཡ་དེ་མདོ་སྡེ་བྱས། ད་རྒྱས་བཤད་དེ་སྟོང་ཉིད་16དེ་རེད་འདུག་བསམ་གྱི་འདུག་ད་དོན་བསྡུ་གི་བཟོ་འདྲ་པོ་དེ་སྟོང་ཉིད་ཐ་མ་བཞི་པོ་དེ། དངོས་པོ་སྟོང་པ་ཉིད་དང་དངོས་པོ་མེད་པ་སྟོང་པ་ཉིད་དང་རང་གི་ངོ་བོས་སྟོང་པ་ཉིད་དང་གཞན་གྱི་ངོ་བོས་སྟོང་པ་ཉིད་ཟེར་དུས། ཁོ་ཚན་པ་མི་འདྲ་བ་གསུམ་བྱས་ནས་བཤད་ནས་གསུངས་ཡོད་རེད་བ་ཨ་རེད། སངས་རྒྱས་ཀྱི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་ནང་གསུངས་ན་བཏང་ན་གཉིས་མ་གཏོགས་མི་འདུག་ཚན་པ་གཉིས། རྒྱུ་འབྲས་བདུད་རྩི་གི་ནང་ལ་16དང་པོ་བཤད་རེད་བ། 16བཤད་ཚར་བའི་རྗེས་ལ་དེའི་བར་མཚམས་ལ་སྐད་ཆ་གཞན་པ་འདྲ་མི་འདྲ་ཏོག་ཙམ་བཤད་ཀྱི་དེ་ནས་བཞི་དེ་གསུང་གི་འདུག་བ། མ་གཏོགས་སྟོང་ཉིད་ཉན་ཤེས་དེ་ཡོངས་སུ་རྫོགས་པ་11དེ་མ་གསུང་ས་ཡོད་མ་རེད། ད་རྒྱུ་འབྲས་དེ་གསུམ་ལ་གསུང་གི་ཡོད་མ་རེད་དེ། དེ་མེད་དུས་རང་འགྲེལ་དང་དེ་ནས་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཟླ་བ་གྲགས་པའི་རང་འགྲེལ་དང་རྗེ་རིན་པོ་ཆེ་གིས་མར་གསུང་དུས་སྐབས་ལ་ཡང་ཉན་ཤེས་11དེ་གསུང་གི་མ་རེད་བ། ས་བཅད་གཅིག་དེ་16དེ་ཕྱེ་བ་དང་བཞི་ཕྱེ་བ་ཟེར་ནས་ས་བཅད་གཉིས་བཟོ་དགོས་ཡ་དེ། དེ་ཟེར་དུས་མདོ་སྡེ་རྒྱས་བཤད་དོན་བསྡུ་ཟེར་བ་དེ་16དང་16དེ་དང་པོ་གཉིས་པོ་དེ་གི་རྒྱས་བཤད་ཆགས་བསྡད་འདུག་བ། དེ་ལྟར་བསྟན་པས་སླར་ཡང་འདི་ཉིད་ནི། གདུལ་བྱ་རྣམས་ལ་ཤེས་ལྡན་རྣམས་གསུངས་ཟེར་དུས། དེ་ཟེར་དུས་གང་ཟག་གི་བདག་མེད་ཅིག་ཡག་ཅིག་འཆད་རྒྱུ་ཡོད་དགོས་འདུག་མ་གཏོགས་མེད་ན་འགྲིག་གི་མ་རེད་ཡ་ད། ད་གསུངས་ད། ཕྱིན་ཅང་། རྒན་ད་ལྟ་དེ། ད་ལྟ་ཁོ་ཚོ་དྲི་བ་ཅིག་ཆེན་པོ་སྟོང་པ་ཉིད་ཅིག་ཡོད་རེད་བ། རྒན་ཆེན་པོ་སྟོང་པ་ཉིད་ཅིག་དྲི་བ་ཅིག་བཏང་འདུག་དེ་ཕྱོགས་ལ་སྦྱར་དགོས་རེད་བ། སྟོང་གཞི་ཆོས་ཅན། ད་ཕྱོགས་ལ་སྦྱར་དུས་ཙམ་པ་ཁོ་ང་ཡི་བ་ལ་ག་འདྲས་སྦྱར་ཐུབ་ཀྱི་ཡོད་ན། ཨ་ནི་མི་དམིགས་པ་སྟོང་པ་ཉིད་དེ་དུས་གསུམ་རེད་བ། འོ་དེ་ང་ཡི་བ་ལ་ག་འདྲས་སྦྱར་བ་རེད། དེ་སྦྱར་རྒྱུ་ཡོད་ཀྱི་རེད་ཡ་ད། དཔེར་ན་ཤར་ཕྱོགས་འདྲ་བོ་བྱས་ན་ཤར་ཕྱོགས་ལ་ཡོད་པའི་རྒྱལ་ཁབ་དེ་ཚོ་གིས་ད། ཤར་ཕྱོགས་ཀྱི་ས་ཆ་དེ་ང་ཚོ་ཡིན། ང་ཡི་བ་དེ་འདྲས་བྱས་ནས་རྒྱུད་ཀྱིས་མ་བསྡུས་པ་ལ་ཡ་ང་ཡི་བ་ལབ་ཡ་ཡོང་གི་རེད་བས། འདི་ཡོད་རེད་ད། འདི་མཁས་གྲུབ་རིན་པོ་ཆེ་གི་གཏོང་ཐུབ་ན་ཡོད་རེད་ད། འདི་ཡོད་རེད་ད། ཕྱི་རྒྱལ་ལ་སོགས་པ་ནི་ང་ཡི་བ་ཡིན་པ་རང་གི་མཚན་ཉིད་གྲུབ་པ་འཛིན་པ་དེ་ཡང་ད་ག་རང་གང་ཟག་གི་བདག་འཛིན་རེད། ཡོད་རེད་ཡོད་རེད། ང་ཡི་བ་ཟེར་དུས་མི་སེར་གཞན་པ་གིས་གོ་ཡ་ཡོད་མ་རེད། འདི་ང་ཡི་ཟེར་ཡ་དེ་རེད་ད། ང་དང་འབྲེལ་བའི་ཐོག་ནས་ང་ཡི་ཟེར་ཡ་དེ། ང་ཡི་བ་སྤྱི་ལྡོག་དེ་ཁྱད་གཞི་བཟུང་ནས་རང་གི་མཚན་ཉིད་གྲུབ་པ་འཛིན་འོང་དུས་སྐབས་ལ། ད་ག་རང་ང་ཡི་བ་འཛིན་མི་འཇིག་ད་ཆགས་དགོས་རེད། རེད་དེ། དེ་ཡིན་ན་རྒན་སངས་རྒྱས་ཀྱི་ངོ་བོར་གྱུར་པའི་ང་ཡི་བ་ཡོད་རེད་བ། སངས་རྒྱས་འཕགས་པའི་ངོ་བོར་གྱུར་པའི་ང་ཡི་བ་ཡོད་རེད་བ། མེད་ད། ད་ཕྱོགས་ཀྱི་ངོ་བོར་གྱུར་པའི་ང་ཡི་བ་ཅིག་བཞག་སོང་ན་སངས་རྒྱས་འཕགས་པའི་ངོ་བོར་གྱུར་པའི་ང་ཡི་བ་ཅིག་བཞག་དགོས་ཅིག་རེད་བ། དེ་འཛིན་མཁན་དེ་ཁོ་རང་འཛིན་དགོས་ར། ཁོ་རང་རྒྱུད་ལ་འཇིག་ལྟ་མེད་པ། མ་གཏོགས། ཁོ་རང་རྒྱུད་ལ་མེད་ན་ནི་ང་ཡི་བ། མ་འོངས་པ། ཨ་ནི་ཕྱོགས་ང་ཡི་བ་ཅིག་བཞག་ཚར་དུས་སུ་ཕྱོགས་ཨ་ནི་ཡིན་གཅིག་མིན་གཅིག་རྒྱུད་ཀྱིས་བསྡུས་པ་ཅིག་དགོས་ཀྱི་མི་འདུག་གསུངས་སོང་ཨ་ཟེར། ང་ཡི་བ་ལ་རྒྱུད་ཀྱིས་བསྡུས་པ་དགོས་མ་རེད་གསུངས་འདུག་གང་ཟག་རྒྱུད། འདི་སངས་རྒྱས་དེ་ང་ཚོ་གི་སངས་རྒྱས་ཡིན་ཟེར་ཡ་དེ་འདྲ་རེད། ང་ཚོ་གི་སངས་རྒྱས་ཡིན་ཟེར་ཡ་དེ་ལ་དམིགས་ནས་རང་མཚན་གྱིས་གྲུབ་པ་འཛིན་མཁན་དེ་སུ་ཡིན་པས། དེ་ཡོད་ཆོག་ས་རེད། དེ་འཇིག་ལྟ་ཡིན་ང་ཡི་ཐོབ་བྱ་གྱུར་པའི་སངས་རྒྱས་འཕགས་པ་ལ་དམིགས་ནས། ངས་ད་ལྟ་དེ་རེད་ཤག་དྲི་བ་སངས་རྒྱས་འཕགས་པ་ལ་དམིགས་ལབ་ཀྱི་མེད་རེད། ང་ཚོའི་སངས་རྒྱས་ཟེར། རྒན་ཚེ་བཀྲ། ང་ཚོའི་སངས་རྒྱས། ང་ཚོའི་སྐྱབས་ཟེར་ཡོད་ར། སངས་རྒྱས་ང་ཡི་ཡིན་པ་རེད་བ། ང་ཚོའི་མགོན་ཟེར། ང་ཚོའི་སངས་རྒྱས། སངས་རྒྱས་དེ་ང་ཚོ་གི་སངས་རྒྱས། སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་ཡང་ཁེགས་སོ། ཟླ་བ་ཚེ་རིང་། སངས་རྒྱས་ང་ཡི། སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་ཡང་ཁེགས་སོ་ཟེར་རོ་ཨ་རོ། སངས་རྒྱས་འཕགས་པ་ལ་དམིགས་ནས་འཇིག་ལྟ་དེ་སུ་གཅིག་བཞག་གི་མ་རེད་ཟེར། སངས་རྒྱས་ང་ཡི་བ་ཟེར་གོ་རེད་ཟེར། མ་རེད་མ་རེད། སངས་རྒྱས་འཕགས་པ་ལ་དམིགས་ཡས་ཡོད་མ་རེད་ཟེར། དྲི་བ་དེ་ཏག་ཏག་ཅིག་ལན་ཏག་ཏག་རེད་མི་འདུག་དེ་འདུག་ཟེར་བ། དེ་འདུག་ག་རེ་ཟེར་ན་ད་ལྟ་ང་ཚོ་རྩ་ཤེ་ཊཱིཀ་ཆེན་གྱི་ནང་ལ་ཨ་ནི་མྱང་འདས་ང་ཡི་བ་ལ་དམིགས་ནས་འཇིག་ལྟ་ཡོད་པ་དེ་དཔེ་གསལ་པོ་གསལ་རྐྱང་གསུངས་ཡོད་རེད་ཟེར། དེ་ཡོད་ཆོག་རེད། དེ་ཡོད་ཆོག་རེད། དེ་ཅི་ཅི་ངོ་དྲི་བ་གཏོང་འདུག་དེ་དཔེ་སྙིང་རྗེ་པོ་ཅིག་གཏོང་འདུག་མྱང་འདས་ལབ་ན་དེ་དྲན་གི་འདུག་ཁོ་རྒྱུད་ཀྱིས་བསྡུས་ཀྱི་འདུག་བ། རྒྱུད་ཀྱིས་མ་བསྡུས་པ་ལ་ཡང་ང་ཡི་བ་བཞག་དུས། ཁྱད་གཞི་ཅིག་ཅིག་ཅིག་ཁྱད་གཞི་ལ་དམིགས་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་བློ་དེ་གང་ཟག་གི་བདག་འཛིན་ཡིན་ན། ཨ་ནི་གང་ཟག་ལྷན་སྐྱེས་ཆོས་ཉིད་དེ་གང་ཟག་གི་ཆོས་ཉིད་མ་ཡིན་པའི་རྒྱུ་མཚན་དེ་འགྲིག་མི་འདུག་ཟེར་ཡ་ཡོད་ར། ཨ་ནི་རྒྱུད་ཀྱིས་མ་བསྡུས་པའི་ང་ཡི་བ་ཡོད་ཟེར་ན་ཨ་ནི་འཇིག་ལྟ་ཤོར་འགྲོ་རེད་ད་ཡང་། རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་རྣམ་པ་ངར་འཛིན་པའི་ཉོན་མོངས་ཅན་གྱི་ཤེས་རབ་དེ་འཇིག་ལྟ་གི་མཚན་ཉིད་རེད་བ། འཇིག་ལྟ་ལ་རྒྱུད་ཀྱིས་མ་བསྡུས་པ་ཅིག་ག་བ་ཡོད་རེད་དཀོན་མཆོག་ཤོག་མ་རེད། ཤོག་མ་རེད་རྒན། འཇིག་ལྟ་ལ་རྒྱུད་ཀྱིས་མ་བསྡུས་པའི་འཇིག་ལྟ་ཟེར་གྱི་ཡོད་རེད་བས། འཇིག་ལྟ་ལ་རྒྱུད་ཀྱིས་མ། རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་ཨ་ནི་འཇིག་ལྟ་སྐྱེ་དགོས་རེད་བ། མ་རེད། དེ་རེད་ཟེར། རང་རྒྱུད་ཀྱི་ང་དང་ང་ཡི་བ་རྒྱུད་ཀྱིས་མ་བསྡུས་པའི་ང་ཡི་བ་ཡོད་ན་ཡང་འཇིག་ལྟ་གི་དམིགས་པ་ལ་རྒྱུད་ཀྱིས་མ་བསྡུས་པའི་ང་ཡི་བ་ལ་དམིགས་པའི་ཁྱབ་པ་དགོས་མ་རེད་བ་རྒན། དེ་དགོས་མ་རེད་རྒན། རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་ཟེར་མཚན་ཉིད་ཤོར་འགྲོ་རེད་ལ། མཚན་ཉིད་ཤོར་གི་མ་རེད་ཟེར་རྒན། རང་རྒྱུད་དམིགས་ཡ་དེ་ཕྱོགས་གཅིག་ལ་དམིགས་ཀྱི་ཡོད་མ་རེད་ཟེར། ཕྱོགས་གཅིག་ང་ཡི་བ་ལ་དམིགས་ཀྱི་ཡོད། རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ཡིན། རྒྱུད་ཀྱིས་མ་བསྡུས་པ་མ་ཡིན། གང་ལ་རྟག་ཏུ་འགྲོ་རྣམས་ངར་འཛིན་བློ། རབ་ཏུ་བྱུང་ཞིང་དེ་ཡི་གང་ཡིན་དེ། ང་ཡིར་འཛིན་བློ་བྱུང་བའི་བདག་དེ་ནི། མ་དག་བྲལ་བ་དེ་དེ་རང་། དེ་ག་དུ་ང་ཡིར་འཛིན་དེ་ག་དུ་རྒྱུད་ཀྱིས་བསྡུས་པ་མ་བསྡུས་པ་གཉིས་ཀ་ཡོད་པ། དེ་གཟིགས་དང་གཟིགས་དང་། དགོངས་པ་རབ་གསལ། དབུ་མ་དགོངས་པ་རབ་གསལ་ན། ནང་དང་ཕྱི་རོལ་གཉིས་ཀ་ལ་ཡོད་པ། ལ། གཅིག་གཟིགས་གནང་དང་རེད་བ། ད་ལྟ་མི་གའི་མཛོད་ཀྱི་ནང་ལོགས་ལ། ཐོབ་པ་རྒྱུད་ཀྱིས་བསྡུས་ཀྱང་ཐོབ་བྱའི་ཆོས་རྒྱུད་ཀྱིས་མ་བསྡུས་པ་འདི་འགོག་པ་ཉིད་དུ་བཞག་མ་རེད། འདི་རག་སོང་། བརྟགས་འགོག་དང་བརྟགས་མིན་འགོག་པ་ཉིད་དེ། གཅིག་བྱས་ཨ་ནི་དེ་བྱེ་བྲག་སྨྲ་བའི་སྐད་ཆ་རེད་མི་འདུག་དེ་ད་གོ་མིན་རེད། གཅིག་འདི་པ་ཡི་ཟེར་རེད། ག་རེ་ཟེར་རྒན་དཔག་བསམ་ལ་ད་གང་ག་ཚིག་དེ་བྱེད་དེ་རེད་ད། བྱས་ཙང་བྱེ་བྲག་སྨྲ་བའི་རྒྱུད་ཀྱིས་མ་བསྡུས་པ་རེད་ཟེར་གི་རེད་ཟེར། བྱས་ཙང་ཐོབ་པ་རྒྱུད་ཀྱིས་བསྡུས་ཀྱང་ཐོབ་བྱའི་ཆོས་རྒྱུད་ཀྱིས་མ་བསྡུས་པ་ནི་ཨ་ནི་འགོག་པ་ཉིད་དུ་བཞག་ཡོད་པ། དེ་ཡིན་དུས་མྱང་འདས་རྒྱུད་ཀྱི་ག་རེ་ཟེར་ནང་གི་དེ་མྱང་འདས་དེ་རྒྱུད་ཀྱིས་བསྡུས་པ་ཡིན་ཟེར་ན་ག་འདྲ་བྱེད་ཀྱི་ཡོད་ན་ཡང་དེ་དཔྱད་གཞི་བྱེད་ཡ་རེད། མ་རེད། དགེ་ད་ལྟ་སངས་རྒྱས་ལ་ང་ཡི་བ་འཇིག་ལྟ་ཡོད་ན་སངས་རྒྱས་འཕགས་པ་གིས་དེ་ང་ཡི་བ་དེ་ང་ཚོའི་རྒྱུད་ཀྱིས་བསྡུས་ལབ་དགོས་རེད་པས། དགེ་མི་ང་ཡི་བ། མི་ང་ཡི་བ། མི་ང་ཡི་བ་རང་གི་མཚན་ཉིད་མ་གྲུབ་པ་འདྲ་བོ་བཞག་ན། ད་ནང་གི་མྱང་འདས་དེ་དག་རྒྱུད་ཀྱིས་བསྡུས་པ་བཞག་ཆོག་ས་རེད། ང་ཚོས་ཆོས་དཀོན་མཆོག་གི་མཚན་ཉིད་བཞག་ཡོང་དུས་ཕ་རྒྱུད་ཀྱི་རྣམ་གཞག་བདེན་པ་ཟེར་དགོས་རེད་པ། རྒྱུད་ཀྱིས་བསྡུས་པ་མ་ཡིན་ན་ཕ་རྒྱུད་ཀྱི་རྣམ་གཞག་བདེན་པ་ཆགས་ཀྱི་མ་རེད་པ། དེ་རེད་དོ། བྱས་ཙང་དོན་དག་ཁོ་ཁྱད་པར་ཕྱེ་དགོས་རེད་ཟེར་གི། མྱང་འདས་དེ་རྒྱུད་ཀྱིས་བསྡུས་པ་བཞག་ཆོག་གི་འདུག་ད་ཡིན་ནའི་ང་ཚོས་སྟོང་པ་ཉིད་སྟོང་པ་ཉིད་དང་རང་བཞིན་སྟོང་པ་ཉིད་ཟེར་སྟོང་ཉིད་དེ་ཚོ་ལ་རྒྱུད་ཀྱིས་བསྡུས་པ་དེ་འདྲ་ག་འདྲ་བཞག་གི་རེད། འདི་རེད་ད་ཚིག་དེ། རྒྱུད་སྟོང་ཉིད་ལ་ང་ཡི་བ་ག་འདྲ་བཞག་གི་རེད། དགེ་ཚུལ་ཁྲིམས་དར་ཞིང་། དགེ་ཚུལ་ཁྲིམས་དར་ཞིང་། གང་ལ་རྟག་ཏུ་འགྲོ་རྣམས་ངར་འཛིན་བློ། རབ་ཏུ་འཇུག་ཅིང་གང་ཡིན་དེ་ཡི་རྟེན། ང་ཡི་འཛིན་བློ་འགྱུར་བ་བདག་དེ་ནི། མ་དག་གྲུབ་པ། མ་དག་གྲུབ་པ་གཏུག་མའི་ལུགས་ཡིན་ནོ་ཟེར་ཡ་དེ་ཁ་ཐུག་དེ་ལ་འདི་ཡོད་རེད་བ། འགོག་པ་རྒྱུད་ཀྱིས་བསྡུས་པ། མིག་ལ་སོགས་པའི། འགོག་པ་དེ་རྒྱུད་ཀྱིས་བསྡུས་པ་བྱ་ཡས་དེ། མིག་ལ་སོགས་པའི་ནང་གི་བདག་ཉིད་ཅེས་དང་ཟེར། མྱུ་གུ་ལ་སོགས་པ། ཕྱི་རོལ་གང་ཡིན་པ་དེ། ཕ་རྒྱུད་ཀྱི། ཕྱི་རོལ་གང་ཡིན་པའི་བདག་གོ་བ་དེ་བདག་ཏུ་བདག་གོ་བ་དེར། ང་དང་ང་ཡི་བ་འཛིན་པའི་བློ་དེ་ནི། ཕ་རྒྱུད་ལ་ཡོད་མི་ཤེས་པ་ཡིན་ཟེར་བ་དེ་རེད། ཕ་རྒྱུད་ཀྱི་ཆོས་ཉིད་ཡིན་ན། ཕ་རྒྱུད་ལ་ཡོད་མ་རེད། ཨ་ལེ་ལུང་དེ་ཅིག་དྲངས་གནང་དང་རྒན། རྒན་ཟླ་བ་ཚེ་རིང་ལུང་ཞིག་དྲངས་དགོས་འདུག་དེ་ཞིག་ལུང་དེ་ཅིག་ཤུགས་རྒྱག་ནས་ཅིག་དྲངས་དེ་གསན་རོགས་བྱེད་གི་མི་འདུག་ལུང་དེ་འདི་རེད་འདུག་རྒན། ཤོག་གྲངས་འདི་རེད། དེ་513་རེད། ད་རྩ་འགྲེལ་རྒྱག་ཡོང་རྒྱུ་དེ་ཝཱ་ར་ཎ་སི་པར་མ་དེ། དེ། འདི་འདྲ་གསུངས་འདུག་མིག་ལ་སོགས་པའི་ནང་གི་བདག་ཉིད་ཅེས་དང་ཟེར། ཕྱི་རོལ་གང་ཡིན་པའི་བདག་དེའི་བདག་གོ་བ་གང་ཡིན་པ་དེར། ང་ཡི་འཛིན་པའི་བློ་འཇུག་པའི་བདག་དེ་ནི་མ་དག་དྲགས་པའི་ངོར་གཏི་མུག་མི་ཤེས་པ་ལས་གྲུབ་པ་ཡིན་གྱི། ཨ་ནི་རང་གི་ངོ་བོས་གྲུབ་པ་ནི་མ་ཡིན་ནོ། ད་དེ་གས་དེ་ག་རེ་ཟེར་དགོས་རེད་ཟེར་ན། འཇིག་ལྟ་ངོ་ལ་ག་རེ་ཟེར་དགོས་རེད། རང་མཚན་གྱིས་གྲུབ་པ་རེད་མ་གཏོགས་དངོས་ལ་རང་མཚན་གྱིས་གྲུབ་ཡོད་མ་རེད། མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་ནང་ལ་འདི་ཡོད་རེད་ད། ཅིག་ཆོས་གོས་ལ་སོགས་པ་དེ་སྦྱར་ཡོད་རེད་ཡ། རྒན་ད་ལྟ་མིག་ང་ཡི་བ་རང་གི་མཚན་ཉིད་མ་གྲུབ་པ། ད་ལྟ་གང་ཟག་བདག་མེད་ལ་ནང་སྟོང་པ་ཉིད་འཆད་ཡ་ཡིན་ན་མིག་ང་ཡི་བ་རང་གི་མཚན་ཉིད་མ་གྲུབ་པ་འདྲ་བོ་དེ་ཚོ་འཆད་དགོས་ར། མིག་ང་ཡི་བ་དེ་ཕྱི་ཡི་སྐྱེ་མཆེད་མ་གཏོགས་ནང་གི་སྐྱེ་མཆེད་ཆགས་ཡོད་ན། ད་ལྟ་ནང་སྟོང་པ་ཉིད་ཟེར་ཡ་དེ་གི་སྟོང་ཆོས་ཅན་ལ་ཨ་ནི་དབང་པོ་ནང་གི་སྐྱེ་མཆེད་ཡིན་དགོས་མ་རེད། ནང་སྟོང་པ་ཉིད་དེ་འདྲ་དུ་ཡོད་མ་རེད་ད། ཕྱི་དང་ནང་ཟེར་ཡ་ནང་མ་རེད་མ་རེད། ནང་སྟོང་པ་ཉིད། རེད་རེད། དེ་རྒན་གྱིས་དེ་རྒན་གོ་བོ་སྐད་ཆ་ཡག་པོ་དཔེ་དྲིས་སོང་། དེ་མ་རེད་ད། ད་ལྟ་དེ་སྟོང་ཉིད་ངེས་ཤེས་ཀྱིས་འཆད་ཀྱི་འདུག་ཟེར་མ་གཏོགས་ཅིག་གི། ཕྱི་དང་ནང་སྟོང་པ་ཉིད་འཆད་དགོས་ར་གི། མ་རེད་མ་རེད། ནང་སྟོང་པ་ཉིད་འཆད་དགོས་མ་རེད། གྲངས་ཀ་ངེས་ཤེས་འཆད་ཀྱི་ནི་འགྲིག་གི་རེད། ཁོ་མིག་དང་འབྲེལ་བའི་གི་གང་ཟག་གི་བདག་མེད་གཅིག་ཕྱི་དང་འབྲེལ་བའི་གང་ཟག་གི་བདག་མེད་གཅིག་གཉིས་ཀ་དང་འབྲེལ་བའི་གང་ཟག་གི་བདག་མེད་གཅིག་དེ་འདྲའི་འགྲོ་དགོས་རེད་མ་གཏོགས། དེ་འདྲའི་མ་འགྲོ་ན་ད་དེ་ནི་དོ་དེ་སྟོང་པར་སྟོང་པ་ཉིད་ཟེར་ཡ་འདྲ་བོ་དེ་འདྲས་དང་། རང་བཞིན་སྟོང་པ་ཉིད་ཟེར་ཡ་འདྲ་བོ་དེ་འདྲས་དོ་ཕྱོགས་གཅིག་ཏུ་དེ་ཚོ་ཁྱོན་ནས་ཡོད་མ་རེད། ད་ལྟ་འདི་རྩ་བ་ནང་མ་སྟོང་ཉིད་ངེས་ཤེས་འཆད་སྟངས་འདྲ་བྱས་ན་ནང་སྟོང་པ་ཉིད་ཕྱི་སྟོང་པ་ཉིད་དེ་འདྲའི་གང་ཟག་བདག་མེད་སྒང་ལ་བཞག་ཡོད་མ་རེད། མ་རེད་མ་རེད། དེ་མ་རེད། དེ་མ་རེད། དེ་རེད་འདུག་དེ་མ་རེད། དེ་ཡོད་མ་རེད། མ་གཏོགས་སྤྱིར་བཏང་རྒྱུད་ཀྱི་ལྡེ་མིག་དེ། གང་ཟག་གི་བདག་མེད་ལ་འདི་གང་ཟག་གི་བདག་མེད་ལ་སྟོང་ཉིད་16་ཡོད་རེད་པས་ཟེར་ན་ཡོད་རེད། ནང་མིག་དང་འབྲེལ་བའི་གང་ཟག་གི་བདག་མེད་གཅིག་ཡོད་རེད། ཕྱིར་ག་རེ་ཟེར་བ་རེད། ཕྱི་རོལ་དང་འབྲེལ་བའི་གང་ཟག་གི་བདག་མེད་གཅིག་ཡོད་རེད། གཉིས་ཀ་དང་འབྲེལ་བའི་གང་ཟག་གི་བདག་མེད་གཅིག་བཤད་ཀྱི་ཡོད་རེད། ཕྲ་མོ་གཅིག་བཤད་ཀྱི་ཡོད་རེད། ཨ་ནི་ཆེན་པོ་དང་འབྲེལ་བའི་གང་ཟག་གི་བདག་མེད་དུ་སུ་འགྲོ་དགོས་རེད་མ་གཏོགས། དེ་ནང་སྟོང་པ་ཉིད་ཟེར་ན་དུ་ཁྱོན་ནས་གང་ཟག་གི་བདག་མེད་ཕྲ་མོ་གཅིག་རེད་དོ་ཁོ་རང་ཡོད་མ་རེད། དེ་ཁྱོད་རང་ལ་ཡང་བདེན་པ། རྒན་དེ་འདྲ་ཡིན་ན་ད་ལྟ་གང་ཟག་གི་བདག་མེད་དེ་ལ་སྟོང་ཉིད་20་ཕར་ཕྱེ་སྟེ། ཁོ་རང་སྟོང་གཞི་ཆོས་ཅན་དང་འབྲེལ་བ་ཡོད་པ་འདྲ་བ་ཅིག་མ་གཏོགས་ཅིག་གིས་ད་ལྟ་དེ་ནང་བཞིན་ཅན་ཕྱེ་ཡ་མ་རག་མཁན་རེད་བ། ཆོས་དང་བདག་མེད་ནང་བཞིན་ཅན། དེ་ཕྱེ་ཡ་མེད་པ་ཡིན་ན་ད་ལྟ་རྒན་གསུང་ཡ་གི་དཔེར་ན། དོན་དམ་པ་སྟོང་པ་ཉིད་དང་དེ་ཚོ་གི་སྟོང་ཆོས་ཅན་དེ་ལ་མྱང་འདས་རེད་བ། འགོག་བདེན་རེད་བ། ཐར་པ། ད་དོན་དམ་པ་སྟོང་པ་ཉིད་སྟོང་ཆོས་ཅན་དེ་ཡིན་དུས་དེ་གང་ཟག་གི་བདག་མེད་ལ་ཕར་སྦྱར་ཡོང་དུས་སྟོང་གཞི་ཆོས་ཅན་དེ་མྱང་འདས་ང་ཡི་བ་ཟེར་དེ་ཆགས་འགྲོ་གི་འདུག་བ། འདི་རེད་འདི་རེད། ད་མྱང་འདས་ང་ཡི་བ་ཡིན་པ་ཡིན་ན། མྱང་འདས་ང་ཡི་བ་དེ་མྱང་འདས་མ་ཐོབ་པའི་གང་ཟག་གི་རྒྱུད་ཀྱིས་བསྡུས་པའི་ཆོས་ཤིག་ཆགས་བསྡད་ཡོད་རེད་བ། རེད་བ། མྱང་འདས་ཁྱོན་ནས་མ་ཐོབ་པའི་གང་ཟག་དེའི་རྒྱུད་ལ་ཡོད་པའི་ཆོས་ཤིག་འདི་རེད་ཟེར། རེད་བ། དེ་ཡིན་དུས་ད་དེ་འཛིན་དེ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་རེད། དེའི་དམིགས་ཡུལ་གྱུར་པའི་ང་ཡི་བ་དེ་གང་ཟག་དེའི་རྒྱུད་ཀྱིས་བསྡུས་པ་ཡིན་ན་དེ་ང་ཡི་བ་དེ་གི་མཚན་གཞི་ག་རེ་ཆགས་པ་རེད། ང་ཡི་བའི་མཚན་གཞི་ཟེར་ཡིན་པས། ང་ཡི་བའི་ད་དུང་དེ་མ་ཚད་དེ་ཕྱི་དང་ནང་གཉིས་ཀྱི་ནང་ནས་རྒན་ར། ཕྱི་དང་ནང་གི་གཉིས་ཀྱི་ནང་ལོགས་ནས། དེ་ངས་གོ་སོང་ད། ལ། དེ་གོ་ཚར་བ། ད་གོ་ཚར་དེ་ལན་ག་ལེ་ཅིག་ཕུལ་འགྲིག་ས་རེད། ང་ཡི་བ་དེ་རྒྱུད་ཀྱིས་བསྡུས་པ་རེད་ཟེར། ང་ཡི་བའི་མཚན་གཞི་ཞོག་ཟེར་ན་མྱང་འདས་བཞག་ཡིན། མྱང་འདས་དེ་ང་ཡི་བའི་མཚན་གཞི་རེད་མ་གཏོགས་མྱང་འདས་རྒྱུད་ཀྱིས་བསྡུས་ཀྱི་མ་རེད་ད། མྱང་འདས་ང་ཡི་བ་དེ་རྒྱུད་ཀྱིས་བསྡུས་པ་རེད། སུའི་རྒྱུད་ལ་ཡོད་རེད། ཁོ་རང་རྒྱུད་ལ་ཡོད་རེད། ཡིན་ན་ཡང་མྱང་འདས་ང་ཡི་བའི་མཚན་གཞི་ཞོག་ཟེར་ན། མྱང་འདས་དེ་བཞག་གི་རེད་མ་གཏོགས། ཡང་མྱང་འདས་ཆོས་ཅན་རྒྱུད་ཀྱིས་བསྡུས་པ་ཡིན་པར་ཐལ། ང་ཡིན་པ་རྒྱུད་ཀྱིས་བསྡུས་པ་ཡིན་པ་གང་ཞིག་དེ་ང་ཡིན་པ་ཡིན་པའི་ཕྱིར། ད་ཤེས་བྱ་གོ་རྫོགས་རེད་འོང་རེད་ད་དེ། མ་རེད་ད་རྒན་དེ། དཔེར་ན་ང་རང་ཚོའི་རྒྱུད་ལ་ཡིན་པ་ཡིན་ན། མྱང་འདས་ང་ཡི་བ་སྦྱོར་བ། མྱང་འདས་ང་ཡི་བ་དེ་རྒྱུད་ཀྱིས་བསྡུས་པ་རེད་བ་ཟེར་བ་རེད། ད་དེ་རྒྱུད་ཀྱིས་བསྡུས་པ་ཡིན་དུས་རྒྱུད་ཀྱིས་བསྡུས་མཁན་གྱི་གང་ཟག་དེ་སུའི་རྒྱུད་ལ་བཞག་དགོས་རེད་ཟེར། ཁོ་དེ་རེད། ཀུན་གཞི་ལ་བཞག་དགོས་རེད། མྱང་འདས་ང་ཡི་བ་དེ་ཀུན་གཞི་ལ་བཞག་དགོས་རེད། ཇི་ལྟར་འཇིག་རྟེན་གྱི་གང་ཟག་དེར་བཞག་དགོས་རེད། དེ་མྱང་འདས་རྒྱུད་ལྡན་གང་ཟག་རེད་བ། ལགས་རེད་ལགས་རེད། དེ་རྒྱུད་ལ་འཇིག་ལྟ་དེ་ཡོད་མ་རེད་བ་ཟེར་བ་ད། གོ་བ་ཞིག་ཡོད་རེད་བ། གོ་བ་དེ་ད་ལྟ་ངས་གོ་བ་དེ་ལེན་པ་ཡིན། གོ་བ་ཡིན་གཅིག་མིན་གཅིག་དེ་མ་གི་ད་ལྟ་སྟོང་ཉིད་16་ཕྱེ་ཡ་དང་སྟོང་ཉིད་ཆོས་ཅན་འདི་འདྲས་བྱས་ནས་ཕྱེ་ན་ཕྱེ་རྒྱུ་ཡོད་མེད་དྲི་བ་དྲིས་རེད་མ་གཏོགས། སྤྱིར་བཏང་དུ་སྟོང་ཉིད་20་མིན་ནས་1000་ཡང་ཕྱེ་ཡ་ཡོད་ར། སྟོང་ཉིད་ཆོས་ཅན་མི་འདྲ་མི་འདྲ་ཕྱེ་བསྡད་ན། ཕྱེ་རྒྱུ་ཡོད་རེད། ཕྱེ་རྒྱུ་ཡོད་རེད། བྱས་ནས་ཕྱེ་ན་ཟེར་བ་ར། སྤྱི་ཏིག་ཚིག་གི་མ་རེད་ད། ཆོས་ཐམས་ཅད་ཀྱི་དེ་ཕྱེ་ཡ་ཡོད་དེ་ད་དྲི་བ་དྲིས་ཡིན་མ་རེད་བསམ་གྱི་ཡོད་ར། དེ་ཡིན་དུས། སྟོང་ཉིད་ཆོས་ཅན་འདི་འདྲ་བྱས་ནས་ཕྱེ་ན་ཕྱེ་ཡ་ཡོད་རེད་ད་ཡོད་མ་རེད་ཟེར་དྲི་བ། སྟོང་གཞི་ཆོས་ཏོག་ཙམ་མི་འདྲ་བ་ཡོད་རེད་ད། ང་ཡང་མ་ལོང་ས་ལས་གཞི་དེ་ལ་མི་འདྲ་བ་ཉིས་ཤིག་ཡོད་རེད་མ་གཏོགས། སྟོང་གཞི་ཆོས་ཅན་དེ་ལ་ཨ་ནི་སྟོང་གཞི་ཆོས་ཅན་དེ་ལ་དེ་འདྲའི་དགོས་རེད་ཟེར་གཞུང་གི་གསལ་པོ་ཅིག་ཡོད་ན་ཨ་ནི་ང་ཚོ་ལྟ་ཆོག་རེད། དེ་ཡོད་མ་རེད་ཟེར། སྟོང་ཉིད་16་ཟེར་ཡ་དེ་ལ་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་ནས་སྟོང་ཉིད་16་འཆད་ཀྱིན་འདུག་ཟེར་ནས་དེ་མི་འདྲ་བ་ཅིག་འཆད་ཀྱིན་ཡོད་རེད། དེ་འགྲིག་གོ་བ་རེད་ད། བྱས་ན་ང་ཚོ་དེ་འདྲའི་འཆད་དགོས་རེད་ཟེར་ད། སྟོང་ཉིད་20་འཆད་མི་འདུག་འདི་གཅིག་རེད་སོང་། 20་ནི་གཅིག་པ་རེད། ད་16་བཤད་ཚར་20་ཆེན་མོ་ད་ཆེ་ཡོད་མ་རེད་ད། ད་ལྟ་དེ་ང་ཚོ་འཇིག་ལྟ་གི་མཚན་ཉིད་བཞག་གི་རེད་བ། འཇིག་ལྟ་གི་མཚན་ཉིད་བཞག་དེ་རང་རྒྱུད་ཀྱི་ང་དང་ང་ཡི་བ་ཟེར་ལ་དེ། རང་རྒྱུད་ཟེར་ཡ་དེ་ང་ལ་གོ་ཡ་མ་གཏོགས་ང་ཡི་བ་ལ་གོ་རྒྱུ་ཨེ་ཡོད་མི་ཡོད་དེ་ཡང་གཅིག་བལྟ་རྒྱུ་འདུག་ཟེར། ད་རང་རྒྱུད་ཀྱི་ང་དང་ང་ཡི་བ་ཟེར་དེ་རང་རྒྱུད་ཀྱི་ང་དགོངས་ཡང་མིན་ན་ང་ཡི་བ་ཟེར་དེ། ང་ཡི་བ་དེ་རང་རྒྱུད་ལ་ཚུར་རྒྱག་དགོས་ཀྱི་ཡོད་མེད་བལྟ་རྒྱུ་ཡོད་རེད། ཡིན་ན་རྒྱག་ན་ཡང་གལ་ཡོད་མ་རེད། ད་ལྟ་ངས་ལས་རྒྱག་ས་ཡིན་ད། མྱང་འདས་ང་ཡི་བ་དེ་སུའི་རྒྱུད་ལ་ཡོད་རེད་ཟེར་ན་འཇིག་ལྟ་འཇིག་ལྟའི་གང་ཟག་ཁོ་རང་གི་རྒྱུད་ལ་ཡོད་རེད། རྒྱུད་ཀྱིས་བསྡུས་པ་རེད་ཟེར། ད་འདི་ལ་ཡིན་དེ་ནི་ད་བྱས་ཙང་ད་རྒན་ངས་དེ་འདྲ་ས་མ་རེད་དྲན་གྱི་ཡོད་རེད་ད། རྒན་ཡང་བསྐྱར་དེའི་ཐོག་ལ་གསལ་བཤད་ཅིག་གནང་རོགས་བྱེད་རོགས། དཔེར་ན། མྱང་འདས་ང་ཡི་བ་ལབ་ཡོང་དུས་ངས་མིག་རྣ་སོགས་ང་ཡི་བ་ཟེར་མཚན་གཞི་དེ་མིག་རྣ་སོགས་བཞག་དགོས་རེད་ཟེར་དང་ཁྱོད་འདྲ་གི་མི་འདུག་དྲན་གྱི་ཡོད་རེད། ག་རེ་ཟེར་ན་མིག་རྣ་སོགས་ང་ཡི་བ་ཟེར་ཡོང་དུས་ང་ཡི་བ་རྒྱུད་ལ་ལྡན་པའི་གང་ཟག་དེའི་རྒྱུད་ལ་ཡོད་བསྡད་པའི་མིག་རྣ་སོགས་དེ་རེད་བ། དེ་གི་མཚན་གཞི་དེ་ལ་དེའི་རྒྱུད་ཀྱིས་མ་བསྡུས་པའི་མིག་རྣ་སོགས་དེ་ཚོ་དེ་གི་མཚན་གཞི་ཁྱོན་ནས་ཆགས་ཀྱི་མ་རེད་བ། ནམ་རྒྱུན་དེ་བཞག་གི་མི་འདུག་བ། དེ་གལ་ཡོད་མ་རེད་ཟེར། བསམ་བློ་བཏང་དེ་ཡིན་དུས་མྱང་འདས་དེ་ཁོ་རང་གི་ཐོབ་བྱ། བསམ་བློ་བཏང་ཟེར། ལགས་འོང་། དཔེར་ན་སོ་སྐྱེ་ལྷས་བྱིན་གྱི་ང་ཡི་བ་དེ་སོ་སྐྱེ་ཆོས་ཨ་ནི་ཆོས་ཅན་གྱི་རྒྱུད་ལ་ཡོད་རེད་བ་རྒན། བསམ་བློ་ཡག་པོ་ཞིག་བཏང་ན་རེད་བ། ཨ་འདི་རེད་དོ་བ། ལགས་སོ་ལགས་སོ། དཔེར་ན་ཁྱེད་ཀྱིས་ང་ཡི་བ་ཟེར་དེ་ང་ཡི་བ་ཟེར་དེ་ག་རེ་ཟེར་གི་ཡོད་རེད། དང་པོ་ཚིག་ཁོ་རང་འགྲེལ་པ་རྒྱག་དུས་ང་ཡི་ཡིན་པ་ཟེར་ཡ་དེ་མ་གཏོགས་ཕྱི་གཅིག་གོ་གི་མེད་རེད་དེ། ང་ཡི་བ་ཟེར་ཡ་དེ་ཚིག་ཡིག་འབྲུ་གསུམ་མ་གཏོགས་མི་འདུག་ང་ཡི་ཡིན་པ་ཟེར་ཡ་དེ་རེད་བ་ཟེར། ཁྱེད་ཀྱིས་ང་ཡི་བ་ཟེར་ཡ་དེ་ང་ཡི་བ་རེད་བ། དེ་ནི་ང་ཡི་ཡིན་པ་ཟེར་ཡ་དེ་རེད། མི་ང་ཡི་བ་ཟེར་དེ། ང་ཡི་བ་ཟེར་ཡ་དེ་གི་ནང་ལ་རྒྱུད་ཀྱིས་བསྡུས་ཟེར་ཡ་གི་ཐ་སྙད་གཉིས་ཤོས་གོང་ལ་ཡོད་མ་རེད་དེ་ཚིག་དེ་འདྲ། ང་ཡི་བ་ཟེར་དེ་ང་ཡི་ཡིན་པ་ཟེར་ཡ་དེ་རེད། ཁྱེད་ཀྱི་ང་ཡི་བ་རེད། ད་ག་རང་རང་གི་ཁྱེད་ཀྱི་དེ་ང་ཡི་བ་རེད། ཟེར་དེ་ཁྱེད་ཀྱི་ང་ཡི་བ་དེ་རང་རྒྱུད་ཀྱིས་བསྡུས་པ་ཡིན་ན་ཡང་མཚན་གཞི་ལ་ང་ཡི་བའི་མཚན་གཞི་ལ་ཁྱེད་ཀྱིས་བཞག་ཆོག་གི་རེད་ཟེར། ད་དེ་རྩོད་པ་ག་རེ་འདུག་ངས་རྩོད་པ་གང་མི་འདུག་དྲན་གྱི་འདུག་འོ་དེ་ལ་ན། ད་དེ་ནི་དེ་ཕྱི་སྟོང་པ་ཉིད་རེད་སོང་མཁན། ཕྱི་སྟོང་པ་ཉིད་རེད་སོང་། སྟོང་ཉིད་20་ནང་ལོགས་ནས། མ་རེད་མ་རེད། ཆོས་སྐུ་དེ་དང་ང་ཡི་བ་ཡིན་པ་བྱས་རེད་བ། ཁོ་རང་གི་རེད་བ། ཁོ་ཡི་དམིགས་བསལ་ཡི་དེ་འདྲའི་མྱང་འདས་དེ་ཆོས་ཅན་དེ་འདྲའི་འཇིག་ལྟའི་རྒྱུད་ལྡན་གང་ཟག་དེ་ང་ཡི་བ་ཡིན་པ་དང་། ང་ཡི་བ་མ་རེད་བ། ཁོ་ཡི་མ་རེད་བ། ད་ལྟ་ཁོ་རང་གི་མ་འོངས་པ་ན་ཁོ་རང་གི་ག་འདྲས་ཟེར་རེད། ཁོ་རང་གི་ཁྱོད་རང་གི་ཐོབ་བྱ་གྱུར་པའི་སངས་རྒྱས་ཆོས་ཅན་ཁྱོད་རང་གི་ཡིན་པར་ཐལ་ལབ་ན། ཁྱོད་རང་གི་ཡིན་སྟངས་ག་རེ་རེད། ངས་ཐོབ་གི་རེད་མ་སྲིད་ཅིག་ཐོབ་གི་མ་རེད། ཁྱོད་ཐོབ་གི་རེད། གཞན་པ་ཐོབ་གི་མ་རེད། དེ་ན་ཁྱོད་རང་གི་ཡིན་ཏེ། ཁྱོད་རང་གི་ཡིན་སྟངས་ཤེས་དང་། ཐོབ་བྱ་ང་ཡི་བ་ཡིན་པ་རེད། ང་ཡི་རྒྱུད་ཀྱིས་བསྡུས་པ་ད་ཁོ་རང་འགྲིག་གི་འདུག་རེད་བ། ད་ལྟ་དེ་ཐོབ་བྱ་ང་ཡི་བ་ཡིན་པའི་ཕྱིར། རྩ་ཤེས་རབ་བྱེད་16་གི་ནང་ལོགས་རྩ་ཤེས་ཊིཀ་ཆེན་ནང་ལོགས་ལ་ངས་ནམ་ཞིག་ན་མྱང་འདས་ཐོབ་ཟེར་ཏེ་མྱང་འདས་ལས་མེད་པའི་འཇིག་ལྟ་བྱ་དུས་ཇོ་མང་ཐོབ་ཡ་དེ་ལ་བཞག་གི་འདུག་བ་དེ། ད་ལྟ་མེད་ནས་སྐད་མི་འདུག་བ་དེ། རེད་རེད་རེད། དེ་ཤོག་གྲངས་ག་ཚོད་འདུག་ངས་བཙལ་ཏེ་དེ། ཤོག་གྲངས་ར་མ་སོང་། ངས་ད་ག་སེམས་ན་ཡོད་རྒྱུ་དེ་ལབ་བཞག་མྱང་འདས་ལྟ་བུ། རབ་བྱེད་16་རྒྱབ་སྲིད་ཅིག་ལ་ཡོད། སྒོ་མང་དཔེ་ཆ་དེ་བྱས་ན། 58་ལ། ད་ད་ལྟ་དེ་ཕྱི་སྟོང་པ་ཉིད་ཆགས་འགྲོ་འདུག་མཁན། ཕྱི་སྟོང་པ་ཉིད་ནང་སྟོང་པ་ཉིད་མི་འགལ་ད་ཟེར་གི། ཕྱི་སྟོང་པ་ཉིད་དང་ནང་སྟོང་པ་ཉིད་མི་འགལ་ད། ཨ་ནི་མིག་ང་ཡི་བའི་སྟོང་ཉིད་དུ་གེགས་བྱས་ན་ནང་སྟོང་པ་ཉིད་རེད་ཟེར་བ་ར། ད་ལྟ་མྱང་འདས་དེ་རེད་བ། མེད་དང་འདི་འདྲའི་མྱང་འདས་དེ་རེད་བ། ད་ལྟ་250། འདི་འདྲའི་མྱང་འདས་དེ་རེད་བ། སོ་སོ་སྐྱེ་བོ་འདི་འདྲའི་གང་ཟག་དེ་ཡི་ང་ཡི་བ་མ་ཡིན་པ་དང་། འདི་འདྲའི་མྱང་འདས་ཐོབ་པའི་གང་ཟག་ཁོ་ན་ཡི་ང་ཡི་བ་ཡིན་པའི་ཕྱིར་ལབ་ན། རེད་བ། དེ་མ་རེད་བ། ཁོ་ཡི་ང་ཡི་བ་མ་ཡིན་པ་དང་། དེ་འདྲ་མྱང་འདས་ཐོབ་པའི་གང་ཟག་ཁོ་ན་ཡི་ང་ཡི་བ་ཡིན་པའི་ཕྱིར། ཁོ་རྒྱུད་ཀྱིས་བསྡུས་པ་གང་ཞིག་ལ་རེད་བ། མྱང་འདས་ཐོབ་མཁན་གང་ཟག་ཁོ་ན་ཡི་རྒྱུད་ཀྱིས་བསྡུས་པ་ཡིན་པའི་ཕྱིར། ཁོ་ཡི་ང་ཡི་བ་ཡིན་པའི་ཕྱིར་ལབ་ན། ད་ལྟ་ནང་སྟོང་པ་ཉིད། འདི་འདྲས་གསུངས་འདུག་གི། ནང་སྟོང་པ་ཉིད་མ་ཡིན་ཟེར་ནས་པའི་ད་གིན་པའི་དུ་སྐད་ན་ན་པ་དེ་བཤད་ཚར་ཡང་ནང་སྟོང་པ་ཉིད་རེད་ལབ་གི་འདུག་བ་ཟེར་ནས་དེ་ནང་སྟོང་པ་ཉིད་ལབ་མེད་ད་སྐུ་མཁྱེན། མིག་སོགས་དབང་པོ་ནང་སྟོང་པ་ཉིད་ཡིན་ན་སྟོང་གཞི་ཆོས་ཅན་ལ་མིག་སོགས་དབང་པོ་དྲུག་པོ་དགོས་རེད་ཡིན་དགོས་རེད། ད་དྲུག་པོ་ལྔ་པོ་མ་རེད། དྲུག་པོ་རེད་ད། ལྔ་ལབ་བསྡད་ཀྱི་འདུག་ལྔ་མ་རེད། དྲུག་རེད། དེ་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་ནང་ལྟ་ད། ནང་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་ལ་མིག་གི་དབང་པོ་ནས་ཡིད་ཀྱི་དབང་པོའི་བར་དུ་དྲུག་བཞག་ཡོད་རེད། དེ་དྲུག་པོ་དགོས་རེད་ཡིན་དགོས་རེད་ཟེར། ངས་སྟོང་ཉིད་16་བཞག་བསྡད་ཡ་དེ། དང་པོ་དེ་ནང་གང་ཟག་གི་བདག་མེད་བཅུ་ནི་ཤེས་ནས་སྟོང་ཉིད་10་བཞག་བསྡད་དེ་དང་པོ་དེ་ནང་སྟོང་པ་ཉིད་རེད་ལབ་ཀྱི་མེད། ཡིན་ན་སྟོང་ཉིད་16་ནང་དང་འབྲེལ་བ་ཡོད་པའི་སྟོང་ཉིད་16་ཀྱི་གྲངས་ཀ་རྒྱག་གི་འདུག་ཟེར། ནང་དང་འབྲེལ་བ་ཡོད་པའི་སྟོང་པ་ཉིད། ཕྱི་དང་འབྲེལ་བ་ཡོད་པའི་སྟོང་པ་ཉིད། གཉིས་ཀ་དང་འབྲེལ་བ་ཡིན་པའི་སྟོང་པ་ཉིད་ང་ཡི་བ་ལ་སྦྱར་ནས་འགྲོ་གི་འདུག་ཟེར་ན་མ་གཏོགས་ཅིག་གིས་ནང་སྟོང་པ་ཉིད་དང་ཕྱི་སྟོང་པ་ཉིད་གང་ལ་རྩོད་པ་ཡོང་ས་ཁོ་རང་ཡོད་མ་རེད་དེ། ད་ལྟ་རྒན་གྱིས་ནང་སྟོང་པ་ཉིད་ཁོ་རང་ལ་ད་ཨ་ནི་ཆད་གི་མ་རེད་གསུངས་རེད་བ། ནང་སྟོང་པ་ཉིད་ཁོ་རང་ལ་ཆད་གི་མ་རེད། ཨ་ནི་སྟོང་གཞི་ཆོས་ཅན་དང་འབྲེལ་ནས་བཞག་འདུག་ཟེར་བ་གི། དེ་དོན་དེ་དོགས་པ་བྱེད་མི་དགོས་པ་འདྲ་ཅིག་རེད་བ། སུ་གང་ལ་དོགས་པ་མེད་འཇོག་གི་བཟོ་འདྲ་ཅིག་སུ་གང་ལ་དོགས་པ་མེད་འཇོག་ལབ་རྒྱུ་ཡོད་མ་རེད། སྟོང་ཉིད་ངེས་ཤེས་ཡོད་ལབ་ཚར་བ་ད། སྟོང་ཉིད་ངེས་ཤེས་ཡོད་ལབ་ཚར་བ། ད་ལྟ་དོགས་པ་བྱེད་ཡོང་འདྲ་ཡིན་ཆགས་སོང་ཟིག་ང་རང་གི་ངོ་ལ་ལྟ་གི་ཡ། ད་ཁྱོད་རང་གིས་དེ་མ་ཡིན་པའི་བཤད་རྒྱུ་ཡོད་ན་ཅིག་བཤད་དུས་དེ་ནང་ལ་གང་ཟག་གི་བདག་མེད་ལ་སྟོང་ཉིད་16་བཤད་རྒྱུ་ཡོད་གསུངས་དང་ཅིག་གསུངས་དང་། ལགས་སོ་རྒན། རེད་བ། ངས་ད་ལྟ་རྒན་ནང་སྟོང་པ་ཉིད་ཁོ་རང་ལ་ཆ་གཉིས་ཆ་ཡོད་ན་ཅིག་ལྟ་ཡ་འདུག་མ་གཏོགས་སྟོང་གཞི་ཆོས་ཅན་གྱི་སྟེང་དུ་བཤད་ཙ་ན་ད་དོགས་པ་དགོས་ཡ་ཁྱོན་ནས་མི་འདུག་བ་གི་དེ། དེ་རེད། ངེས་ཤེས་བཤད་རྒྱུ་ཡོད་ན་འགྲིག་གི་བ་རེད། ངས་བྱས་ན་འདི་ཡག་པོ་འདུག་གསུངས་ད། དེ་མ་ཡིན་ན་ད་གསུངས་ད། གསུངས་ཆོག་རེད། ད་འདི་མ་གསུངས་ད་བང་དྲ་ནས། དེ་སྤྱི་བཏང་རྒན་ད་ལྟ་ཨ་ནི་དཔེ་ཆ་དེ་འདྲའི་ནང་ལ་གསལ་པོ་ ད་ལྟ་རྒན་གྱིས་ད་ལྟ་ཨ་ནི་དེ་སྔ་ཕྱི་གཉིས་གསུངས་སོང་བ་རྒན་གྱིས། ཨ་ནི་འདུ་བྱེད་སྟོང་པ་ཉིད་ཟེར་ཡ་དེ་ཚོ་ལ་རེད་བ། ཕྱོགས་གཉིས་གཉིས་སླེབས་ཀྱི་འདུག་བ། འདུ་བྱེད་སྟོང་པ་ཉིད། ཨེ་རེད་གི། གང་ག་ལ་བཞག་མི་དགོས་པ་བྱས་ནས་སྟོང་ཉིད་20་ཁོ་རང་ནང་ནས་ཡང་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཁྱད་ཡོད་མཁན་དེ་འདྲ་འདུག་བ། མང་པོ་འདུག་བ། དེ་ནང་ལ་ཚུར་བསྟན་ཡ་འདུག་བ། དེ་ལ་གོ་བ་བླངས་ན་འགྲིག་གི་འདུག་བ། རེད་བ། ད་དེའི་ཐོག་ལ་གསལ་པོ་འདྲ་པོ་བྱུང་ན་ངས་ཅི་རང་ད་འདི་དགེ་ལུགས་མཁན་ཚོར་དཔེ་ཕན་ཐོགས་ས་རེད་མཁན། རྣམ་པ་ཚོ། འདི་འདྲ་ཟེར་འདུག་ཨ། དྲི་ཤོག་མང་པོ་ཞིག་སླེབས་བསྡད་འདུག་ཁོང་ཚོས་དེ། འདི་འདྲ་ཟེར་འདུག་ཨ། ཨ་ནི་མྱང་འདས་ནི་བདག་གོ་བར་འགྱུར་རོ་ཞེས་དེ་ལྟར་ཐར་པར་འདོད་པ་གང་དག་འཛིན་པར་འགྱུར་བ་དེ་ནི། འཇིག་ཚོགས་ལ་ལྟ་བ་ཆེན་པོའོ། མྱང་འདས་བདག་གོ་བ་ལ་དམིགས་ནས་འཇིག་ལྟ་ཡོད་རེད་ཟེར། མྱང་འདས་བདག་གོ་བ་ལ་དམིགས་ནས་འཇིག་ལྟ་ཡོད་དུས་སྐབས་ལ་དེ་ང་ཡི་བ་དེ། མཚན་གཞི་ག་རེ་བཞག་དགོས་རེད་ཟེར་ན་མྱང་འདས་མ་གཏོགས་བཞག་ས་ཡོད་མ་རེད། རྩ་ཤེ་ཊཱིཀ་ཆེན་གྱི་དེའི་ཤོག་བུ་251་ནས་གཟིགས་དང་། མྱང་འདས་བདག་གོ་བ་ལ་དམིགས་ནས་འཇིག་ལྟ་ཡོད་རེད། ཡིན་ན་ཡང་། མྱང་འདས་ཐོབ་ཚར་དུས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ཚར་ན་འཇིག་ལྟ་སྤང་དགོས་རེད། དེ་འདྲ་ཡིན་ཙང་ནི། མྱང་འདས་འཇིག་རྟེན་གྱི་གང་ཟག་གཅིག་གིས་བདག་གོ་བ་བྱས་ནས་འཇིག་ལྟ་སྐྱེ་ཡ་ཡོད་མ་རེད་བ། དེ་ཡོད་མ་རེད། ད་ག་སྐྱེ་དགོས་རེད་ཟེར་འོག་ལ་མར་སྐྱེ་དགོས་ཨ་རེད། ཨ་ནི། ཨ་ནི་ཟེར་ཡ་མི་འདུག་འོག་ལ་མར་རང་རྒྱུད་ཀྱིས་བསྡུས་པའི་ཟེར་རེད་བ་གི། འོ་དེ་ཡོད་རེད་ཟེར། དེ་དང་འདི་གི་མཚན་ཉིད་ལ་ཏག་ཏག་རེད་གི་མི་འདུག་ཟེར་གི་རེད། རང་རྒྱུད་ཀྱིས་བསྡུས་པའི་ང་དང་ང་ཡི་བ་གང་རུང་ལ་དམིགས་ཀྱིས་ལབ་ཚར་དུས་ལས། ཨ་ནི་འཇིག་ལྟ་རྒྱུད་ལ་ལྡན་པའི་གང་ཟག་དེའི་རྒྱུད་ཀྱི་ང་ཡི་བ་ཆོད་པའི་མྱང་འདས་ཀྱི་བཞག་དགོས་ཀྱི་འདུག་དེ་ཁྱོན་ནས་རེད་ཐུབ་ཀྱི་མི་འདུག་ལབ་འོ་ར། ད་ལྟ་རྒན་གྱིས་འདི་ལབ་སོང་། ང་ཚོ་ད་ལྟ་སྟོང་ཉིད་16་ནང་ལོགས་ལ་ད་ལྟ་འདི་གི་ག་རེ་ཟེར་གི་རེད། གང་ཟག་གི་བདག་མེད་བཞག་ཐུབ་མི་འདུག་གི་སྐད་ཆ་ཡོང་གི་འདུག་བ་རྒན། དེ་ནང་ལ་ངས་ལྟ་ན་ད་ལྟ་ཐོག་མ་དང་ཐ་མ་མེད་པའི་ཨ་ནི་ག་རེ་ཟེར་གི་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་དེ་ལ་འཁོར་བ་བཞག་རེད་བ། འཁོར་བ་དེ་ཕར་མཛུབ་ཀྱིས་བཙུགས་ས་དེ་ད་ཁོའི་གི་ཕ་གི་ལ་གང་ཟག་འདྲ་པོ་ཅིག་ལ་མཛུབ་ཀྱིས་བཙུགས་ས་མ་གཏོགས་བཞག་གི་མི་འདུག་བ། ད་རང་གི་འཁོར་བ་གང་ཟག་གི་ག་རེ་ལབ་དགོས་རེད་ད། ལྡན་མིན་འདུ་བྱེད་ཅེས་པའི་ཕུང་པོ་འདྲ་པོ་ཅིག་ལ། ཨ་ནི་དེའི་གི་ཐོག་མ་ཡོད་མ་རེད། ཐ་མ་མེད་ཡོད། གང་ཟག་གི་རྒྱུན་ལྟ་བུ་དེ་ཉིན་མཚན་ཡང་ནས་ཡང་དུ་ཉིང་མཚམས་སྦྱོར་བ་གི་རྒྱུན་དུ་བཞག་ན་དེ། ཨ་ནི་དེ་ལ་ག་རེ་ལབ་དགོས་རེད། མཚན་གཞི་འདྲ་པོ་ཅིག་ལ་གང་ཟག་བཞག་ཆོག་ས་རེད་འདྲ་པོ་ཅིག་དྲན་གི་འདུག་ར། དེ་ད་ཅིག་ད་ལྟ་དེ་སྟོང་པ་ཉིད་སྟོང་པ་ཉིད་དང་ཅིག་འདུས་མ་བྱས་སྟོང་པ་ཉིད་དང་། ཨ་ནི་འདི་ཚོ་གི་སྟོང་གཞི་ཆོས་ཅན་ལ་གང་ཟག་ཅིག་བཞག་གི་ན་ཁྱོན་ནས་བཞག་ས་རག་མི་འདུག་ཡ། གང་ག་ལ་བཞག་དགོས་ན། བཞག་དགོས་མ་རེད་ཟེར། ད་བཞག་དགོས་མ་རེད་ཟེར་ནས་ད་གིན་ལབ་དེ། སྟོང་གཞི་ཆོས་ཅན་ལ་མི་དགོས་ཟེར། རྒན་གྱིས་ད་གིན་ནས་སྟོང་གཞི་ཆོས་ཅན་ལ་དགོས་མ་རེད། དགོས་མ་རེད་དེ། དམིགས་ཚུལ་གྱི་སྒོ་ནས་འགྲོ་སྟངས་ཅིག་ང་ཡི་བ་ལ་ཆགས་ནས་ཨ་ནི་ཆགས་རེད། ད་ད་ང་ཚོ་དོགས་པ་ག་བ་ཡོང་དགོས་རེད་ཟེར་ན་ང་ཡི་བ་དེ་ལ། ཅིག་བཟོ་ད་ཟེར་བཟོ་ད། སྦག་སྦག་མ་བཞག་དེ་གཙང་གཙང་མ་ཅིག་ལབ་ད་ཟེར་དེ། དེ་གི་ཨ་ནི་ཅིག་འདི་འདྲ་ཅིག་གི་ག་གར་ཟེར་གི་ཨ་ནི་ནང་སྟོང་པ་ཉིད་ཀྱི་མ་རེད། སྟོང་པ་ཉིད་སྟོང་པ་ཉིད་ཀྱི་ཨ་ནི་སྟོང་ཉིད་ཡང་འགྲོ་མཁན། གང་ཟག་གི་སྟོང་ཉིད་ཡང་ཆགས་མཁན་དེ་འདྲ་ཅིག་བཞག་ད། འདི་འདྲ་ཟེར་གི་མི་འདུག་བ། རྒན་གྱིས་ད་མ་རེད། ད་རྒན་ག་རེ་གསུང་གི་འདུག་ཟེར་ན་རེད་བ། ད་ལྟ་སྟོང་ཉིད་16་ཅིག་སྟོང་ཉིད་20་ཅིག་ཡོད་རེད་བ། སྟོང་ཉིད་20་རེ་ལ་ང་ཡི་བ་རེ་རེ་བྱ། འདི་ལ་སྟོང་པ་ཉིད་རེ་རེ་བྱ། ད་འོ་དེ་རེད་གསུང་གི་རེད་ད། མ་རེད། ད་ལྟ་དེ་རྒན་གྱི་ནང་ང་ཡི་བ་རང་གི་མཚན་ཉིད་ཀྱིས་མ་གྲུབ་པ། ནང་སྟོང་དེ་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པ་དེ་རེད། གང་ཟག་གི་བདག་མེད། གང་ཟག་གི་བདག་མེད་ལ་སྟོང་ཉིད་16་གི་དབྱེ་བ་ཕྱེ་སྟངས་དེ་ད་ལྟ་གསུང་སྟངས་དེ་ཚོ་ཕྱེ་སྟངས་ཀྱི་ཡག་པོ་འདུག་བ། དེ་ན་ཕྱེ་སྟངས་ཁོ་རང་དོགས་པ་ཡོད་མཁན་དེ་ད་ཁོ་བདག་གི་བ་གང་ག་ལ་ཆོས་ཐམས་ཅད་ལ་བདག་གི་བ་རེ་རེ་བྱས་འདུག་གསུང་གི་རེད་ད། གལ་སྲིད་དེ་ཕྱེ་བ་ཡིན་ན་དཔེར་ན་ང་ཚོ་སྟོང་པ་ཉིད་དེ་ཚོ་ལ་ནི་བདག་གི་བ་ག་འདྲ་བྱེད་གི། ནམ་མཁའ་དེ་ཚོ་ལ་བདག་གི་བ་ག་འདྲ་ག་འདྲ་བྱེད་གི་ཡིན་མིན། དེ་ཅིག་བལྟ་ཡ་ཅིག་འདུག་བ། སྟོང་པ་ཉིད་དེ་ཚོ་ལ་བདག་གི་བ་ག་ནས་ཕྱེ་དགོས་བ་རེད། སྤྱིར་བཏང་རྒྱུད་ཀྱིས་མ་བསྡུས་པ་ལ་ཡེ་ཆོག་པ་ཅིག་ད་ཁོ་ཅིག་སྐྱེས་པ་ཅིག་འགྲོ་ན་འགྲོ་ཡ་ཞིག་འདུག་བ། དེ་ཞེ་དྲག་ཞེ་དྲག་རྩོད་པ་ཡི་ཆེ་ཡོད་ས་མ་རེད་བསམ་བསམ་ར་ཞིག་འདུག་བ་ད། ད་ལྟ་ད་དཔེ་ད་ཨ་ནི་ཕྱི་ནང་གི་ཆོས་ཐམས་ཅད་ལ་ཡང་ང་ཡི་བ་རེ་རེ་བཞག་ནས་དེ་འགྲོ་ཡོད་ན། ད་ང་ཡི་བ་ཟེར་དཔེར་ན་མིག་ང་ཡི་བ་དེ་ཨ་ནི་མིག་གི་ཁྱད་ཆོས་ལ་ཡང་ཨ་ནི་བཤད་མི་དགོས་པ་དེ་ཕལ་ཆེར་ཆགས་རེད། མ་ད་ད་ལྟ་རྒན་ཟླ་བ་སེང་གསུངས་པ་ནང་བཞིན་ད་ལྟ་འཇིག་ལྟ་གི་མཚན་ཉིད་དེ་ལ་དམིགས་པ་ང་དང་ང་ཡི་གང་རུང་ལ་དམིགས་ནས་རྣམ་པ་ང་ཟེར་མི་ཤེས་ར་ཉོན་མོངས་ཅན་ང་དང་ང་ཡི་སུ་རང་རྒྱུད་ཟེར་ཡ་དེ་སྦྱར་ནས་མ་སྦྱར་ནས། གང་ཟག་གཞན་གྱི་ང་ཡི་ཟེར་བ་ཅིག་ཡོང་། གང་ཟག་གཞན་གྱི་ང་ཟེར་ཡ་ཅིག་མེད་པ། རྒན་གསུངས་པ་ནང་བཞིན་སྒྲ་ཇི་བཞིན་ཁས་ལེན་ན་འགྲིག་གི་འདུག་རང་རྒྱུད་ཀྱི་དམིགས་པ་ང་དང་ང་ཡི་གང་རུང་ཞིག་ང་དང་ང་ཡི་དེ་སོ་སོའི་རྒྱུད་ལ་སུ་ཡོད་པ་སྐད་ཆ་བཤད་དགོས་མ་གཏོགས། ང་དང་ང་ཡི་གང་རུང་རང་རྒྱུད་ཕར་མེད་ནས་ང་དང་ང་ཡི་གང་རུང་ལ་དམིགས་ནས་དམིགས་པ་ང་རུ་ཟིན་པའི་ཤེས་རབ་ཉོན་མོངས་ཅན་དེ་འཇིག་ལྟ་མཚན་ཉིད་རེད་ཟེར། ང་རང་རྒྱུད་ཟེར་ཡ་དེ་ཚིག་བྱས་དུས་ཙམ་པ་ང་དང་ང་ཡི་དེ་སོ་སོ་ལ་ཚུར་ཡོད་པ་གོ་དགོས་ཡ་ག་ཡེ་མི་འདུག་རྒན་གསུངས་པ་དེ་སྒྲ་ཇི་བཞིན་ཁས་ལེན་ན་འདི་ལ་གནོད་ཡ་ག་ཡེ་ཡོད་ས་མ་རེད། ང་ཚོ་རྒན་འདི་དྲང་དོན་འདི་ཡིན། ད་ལྟ་འདི་ངས་ད་ལྟ་འདི་བསམ་ཡ་དེ་འདི་རྒན་འདི་ ང་དང་ང་ཡི་བ་ལ་དམིགས་ནས་ང་རུ་སེམས་ཡ་དེ་ལ་སོ་སོ་ལ་ཡོད་མ་གཏོགས་གང་ཟག་གཞན་ལ་དམིགས་ནས་ང་རུ་སེམས་ཡ་མེད་པ། རང་རྒྱུད་ཀྱིས་མ་བསྡུས་པ་ཅིག་ཡོད་མེད་ རང་རྒྱུད་གོ་མ་རེད། དོགས་པ་ཟ་ཡ་ཅིག་ཡོད་རེད་པ། དོགས་པ་ཟ་ཡ་ཁོ་རང་ཡོད་མ་ཡོད་མ་ཟེར་དེ། ངས་ཅིག་ཞུ། འདི་མི་དགེ་རྩ་ཤེ་རིགས་ཅན་མགོ་དེ་ལ་ཡ། ང་ཡི་བའི་གཞི་མིག་རྣ་ལ་སོགས་པ་ཟེར་ཏེ་གཞི་ཟེར་ཡ་དེ། ད་ལྟ་མཁས་པ་མང་པོ་གིས་གདགས་གཞི་ལ་བཞག་གི་འདུག་བ། འདི་འདྲས་བྱས་སོང་ན། ཨ་ནི་དེ་ཡོང་ས་ཁྱོན་ནས་མི་འདུག་བ། དེ་རྒྱུད་ཀྱིས་མ་བསྡུས་པ། མཚན་གཞི་རེད། མཚན་གཞི་ཟེར་ཡ་དེ་ད་གདགས་གཞི་ལབ་ཡ་ད་མཚན་གཞི་ལབ་ཡ་དེ་གདགས་གཞི་ལ་བྱ་དགོས་རེད་གསུང་ཡ་གཅིག་ད་ཡིན་ངེས་ལ་བྱ་དགོས་རེད་གསུང་ཡ་དེ་ལ་གོ་བ་ནམ་རྒྱུན་གཉིས་གསུངས་འདུག་རྒན་ཚོ་གིས། གདགས་གཞི་ལ་བྱ་བ་ཡིན་ན། ཨ་ནི་ང་རང་རྒྱུད་ཀྱིས་མ་བསྡུས་པ་ཡོང་ས་ཁྱོན་ནས་མི་འདུག་བ། མ་ད་ང་ཡི་བའི་མིག་ཟེར་དུས་ཙམ་པ་གང་ཟག་གཞན་གྱི་ང་ཡི་བའི་མིག་ཟེར་སྒྲོ་བཏགས་ཁོ་ར་ཡོད་མ་རེད། ཁོ་ངའི་ངའི་བཟོ་ཚིག་ཁོ་ངའི་བཟོ་ཡས་ཁོ་ར་ཡོང་བློ་ཁོ་ར་ཡོང་ཡས་ཁོ་ར་མེད་རེད་བ། གཞི་ཁོ་ར་མེད་རེད། ཁོ་ངའི་ངའི་མིག་ཁོ་ཟེར་མཁན་དེ་འདྲ་བློ་ཁོ་ར་སྐྱེ་ཡས་ཁོ་ར་ཡོད་མ་གཞི་རྩ་ཁོ་ར་ཡོད་མ་རེད། ད་རང་རྒྱུད་སྦྱར་ནས་འདྲ་མ་སྦྱར་ནས་བྱ་ང་དང་ང་ཡི་གང་རུང་དམིགས་ནས་རྣམ་པ་ང་རེ་སེམས་པ་ཡིན་ཙང་དེ་རང་རྒྱུད་སྦྱར་ནས་མ་སྦྱར་གཅིག་པ་གཅིག་རྐྱང་། ད་ལྟ་རྒན་ཟླ་བ་སེང་གསུངས་པ་ནང་བཞིན་ཕར་འགྲོ་བཞག་ན་འདི་ལ་གནོད་བྱེད་ག་ཡོད་ས་མ་རེད། འདི་ཡོད་དེ་འགོག་བདེན་ཏག་ཏག་ཆགས་ཡོང་འདུག་བ། འགོག་བདེན་དམིགས་པའི་འཇིག་ལྟ་ཡོད་པ་དེ་བཞག་ཐུབ་ཀྱི་འདུག་བ། གནོད་བྱེད་མེད་ན་དཔེར་ན་ལྷས་བྱིན་གྱི་མིག་ལ་དམིགས་ནས་མཆོད་སྦྱིན་རྒྱུད་ལ་ང་ཡི་བ་འཛིན་པའི་འཇིག་ལྟ་སྐྱེ་ཡོད། ཡོད་མ་རེད་བ། དེ་ག་མེད་ཚར་ཟེར་བ་རེད། ཡོད་ད། ལྷས་བྱིན་གྱི་མིག་ལ་ལྷས་བྱིན་གྱི་མིག་དེ་མཆོད་སྦྱིན་གྱི་ངའི་བསམ་པ་ཡོད་པའི་ཕྱིར། ག་ཡོད་འདི་འདྲའི་བློ་ཞིག་ག་ཡོད་རེད། ཡོད་ད། དཔེར་ན་ངའི་པ་ཕ་ངའི་ཨ་མ་ཟེར་ཡོད། ཁྱོད་རང་གིས་ཁྱོད་རང་གིས། ཡོད་རེད། ད་ངའི་པ་ཕ་ངའི་ཨ་མ་ཟེར་ཡ་དེ་ཡོད་རེད་ཆེ་ཆེ་དེ། དགོངས་པ་ཁྱོན་འདོན་མི་འདུག་ད་ཁྱོད་རང་གིས། ལ། རྒན་ཟླ་བ་ཚེ་རིང་དགོངས་པ་ཟུར་ཙམ་ཡང་འགྲོ་གི་མི་འདུག་ཁྱོད་རང་། ཟུར་ལ་འགྲོ་ནས་རྒན་ཁོ་རང་གི་ཞལ་གྱིས་བཞེས།